ལས་རིམ་འགོ་འཛུགས་ཞུ་བ་ཡིན། ད་ལྟ་ལས་རིམ་འདི་ཁྲིམས་འཛིན་ལས་དོན་གྱི་བརྒྱད་པ་དང་པོའི་ཐོག་ལ་ཕེབས་བསྡད་ཡོད། ད་ལྟ་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་གི་ཐོག་ལ། ཚེ་བ་ཆབ་སྲིད་གང་ལྟར་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་འཕྲོས་བཀའ་ལན་དེ་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་འདི་གསུང་གི་ཡོད་ས་རེད། ང་ཚོ་རྒྱལ་དར་གྱི་སེང་གེ་གི་ལག་པ་གཡས་གཡོན་གཉིས་ཀྱི་ད་ལྟ་གཡུ་རལ་གྱི་གྲངས་ཀ་འདི་གསུང་གི་ཡོད་ས་རེད། མདུན་ཤོག་གི་གཡུ་རལ་འདི་གསུམ་གསུམ་དང་ཕར་ཤོག་ལ་འདི་གཡུ་རལ་འདི་གཅིག་མ་གཏོགས་ཤར་གྱི་མི་འདུག་གསུང་ཡ་དེ་རེད་ཤག་འདི་བྱེད་དུས་དེ་གི་ཁྱད་པར་འདི། ད་ལྟ་འདི་ནས་ཕར་བལྟས་དུས་སྒང་ལ་ཕར་ཤོག་གི་ནོར་བུ་ཡར་བཀྱགས་བསྡད་དུས་སྒང་ལ་ལག་པ་གི་ནང་ལོགས་དེ་འཁེལ་བ་རེད། འདི་ནས་ཕར་འདུག་བལྟས་དུས་ལག་པ་གི་ཕྱི་ལོགས་དེ་འཁེལ་བ་རེད། དེ་འཁེལ་འོང་དུས་སྒང་ལ་ང་ཚོ་ནམ་རྒྱུན་ཁོ་དེ་གཉིས་ཀྱི་བར་དུ་གི་ཁྱད་པར་གྱི་རྐྱེན་གྱིས་ཨ་ནི་གཡུ་རལ་མང་ཉུང་དེ་འགྲོ་རེད་ཟེར་ནས་རྒྱལ་དར་ལ་དེ་འགྲོ་རེད་ཟེར་ནས་ཞུ་ཡ་ཡིན། ད་ཡང་དྲི་བ་གཅིག་པ་གཅིག་རྐྱང་གཅིག་ལ་ཡ་རྒྱལ་རྟགས་ཀྱི་ཨ་ནི་ད་ད་ལྟ་ཕར་ཤོག་གི་ནང་ལོགས་ཀྱི་གཡུ་རལ་དེ་གཅིག་པ་བྱས། ཕྱི་ལོགས་ཀྱི་གཡུ་རལ་དེ་ལ་གཉིས་མ་གཏོགས་མཐོང་གི་མི་འདུག་ཟེར་ཡ་དེ་རེད། དེའི་གི་རྒྱལ་དར་དང་རྒྱལ་རྟགས་གཉིས་ཀྱི་སྤྱིར་བཏང་སེང་གེ་གི་ལག་པ་བཞག་སྟངས་དེ་འདྲ་གི་མ་རེད། རྒྱལ་རྟགས་ཀྱི་སེང་གེ་གི་ལག་པ་ཁ་ཐུག་མ་འདུག་བཞག་བཞག་རེད། ཨ་ནི་རྒྱལ་དར་གྱི་སེང་གེ་དེ་འདུག་བཞག་ནོར་བུ་སྒང་ཁྱེར་དུ་སྐྱོར་གཉིས་འདྲ་བོ་བྱེད་དུས་ཁོ་དེ་འདྲའི་གི་ལག་པ་བསྐོར་སྟངས་ཀྱི་རྫ་གི་རི་མོ་དེ་ཚོ་ཡང་འགྱུར་བ་འགྲོ་བཞག་རྒྱུ་ཅིག་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ལྷ་བྲིས་པ་རང་གི་དེ་འགྲེལ་བཤད་དེ་དེ་ཡིན། མ་གཏོགས་ང་ཚོས་ད་དེ་མ་གཏོགས་གཞན། དེ་གཅིག་ཡིན། དེ་ནས་ཤར་ཕྱོགས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་དེ་ལ་ད་དེ་དྲི་བ་དེ་ང་ཕལ་ཆེར་ངས་ལན་འདྲ་ཞིག་ཕོག་མི་འདུག་ག་ལབ་ན་ད་ལྟ་འདི་རེད། ད་ལྟ་ང་ཚོ་རྒྱལ་དར་གྱི་ཚད་གཞི་གཅིག་ལ་གཞི་བཞག་ནས། ཨ་ནི་ཉི་མ་ལ་དབྱིན་ཇི་ག་ཚོད་ཡོད་རེད། ཨ་ནི་འདི་འོད་ཟེར་ལ་དབྱིན་ཇི་ག་རེ་ཡོད་ཟེར་ཡག་གི་འོད་ཟེར་དེ་ཉི་མའི་འོད་ཟེར་12་དེ་རེད་མ་གཏོགས། ད་ལྟ་རི་གི་ཁ་དོག་དམར་པོ་དང་ནི་ནམ་མཁའི་ཁ་དོག་སྔོ་ནག་དེ་གཉིས་ཀ་ལ་རྩ་ཉིད་ནས་མ་རེད། རི་གི་ཁ་དོག་ཨ་ནི་དམར་པོ་དང་ནམ་མཁའི་ཁ་དོག་སྔོ་ནག་དེ་གཉིས་ཀ་ལ་ག་རེ་ལབ་ཡོད་རེད། གཤོག་ཟུང་གི་ད་ལྟ་མཐའ་རེ་རེ་ལ་འགྲོ་གི་རེད། ཨ་ནི་ཉི་མ་ཁོ་རང་གི་མཐོང་ས་གི་མཐའ་སྐོར་དེ་ལ་12་དེ་འདུག་དགོས་རེད་ལབ་དུས། མཐའ་སྐོར་ཆེ་ཆུང་དེ་གཅིག་མཐའ་སྐོར་ཉི་མ་ཁོ་རང་གི་འཁྲིས་ལ་གཅིག་པ་གཅིག་རྐྱང་ཆེ་ཆུང་གཅིག་པ་གཅིག་རྐྱང་བྱུང་ནས། ཨ་ནི་འདུག་སེ་ཕར་མཐའ་ལ་འགྲོ་དུས་ཆེ་རུ་ཆེ་རུ་འགྲོ་བཞག་ཡ་དེ་ཁོ་རང་བཞིན་གྱི་དེའི་གྲུབ་ཆ་གི་ཐོག་ནས་ཁོ་འགྲོ་བཞག་ཡ་གཅིག་ཆགས་བསྡད་ཡོད་རེད། ད་དེ་གི་ལན་དུ་ཕོག་མེད་ན་དེ་ནི་ངས་དེའི་དྲི་བ་དེ་ཁྱོན་ནས་མགོ་ཚོས་མ་སོང་ཞེས་ཡིན། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ལ་ཁོང་དུ། ཡ། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་འདི་ཅིག་གསུངས་སོང་། ད་ལྟ་ང་ཚོ་རྒྱལ་དར་འདི་ད་མ་འོངས་པ་ག་རེ་ཆགས་ཀྱི་རེད་གསུང་ཡ་དེ་རེད། ད་ད་ལྟ་ང་ཚོ་འདི་ནས་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་ཉིན་མོ་དེ་ནས་བཟུང་སྟེ་ཨ་ནི་ང་ཚོ་རྒྱལ་དར་འདི་ཁོ་གཅིག་གྱུར་གྱི་རྒྱལ་དར་ཅིག་ཆགས་འགྲོ་གི་རེད། དེ་བྱས་ནས་ང་ཚོ་གི་ད་མ་འོངས་པ་ཡང་རྒྱལ་དར་ལ་ཡ་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་དེ་ལ་འགྱུར་བ་དང་བཏང་ཡ་ད་ནམ་རྒྱུན་ཁྲིམས་སྒྲིག་གི་གཏན་ལ་ཕབ་བཞག་པ་ཅིག་ཡིན་ཙང་ཨ་ནི་འདི་མ་འོངས་པ་འགྱུར་བ་རིམ་པ་ཡང་འགྲོ་མི་ཆོག་གི་ཡོད་མ་རེད་ཟེར་ནས་གང་ལྟར་འོ་དེ་འདྲ་ཅིག་ཞུ་ཡ་ཡིན། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་ཚོགས་ཆུང་གི་ཚོགས་གཙོ་དབུས་པའི་ནི་ཚོགས་མི་ཚང་མ་ལ་ལས་དོན་དཔེ་མི་སྲིད་ཡག་པོ་བསྒྲུབས་ཤག་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་བགྲོ་གླེང་འདི་ཞིབ་ཚགས་སུ་ཕྱིན་སོང་། དེ་ཐོག་ལ་དམིགས་བསལ་གྱི་ད་ཞུ་བ་ཞེ་དྲག་ལྷག་མ་སོང་། ད་ལྟ་སེང་གེ་གི་ཞབས་དང་དེ་ལ་སྤུ་མང་ཉུང་གི་དེ་ཐོག་ལ་ཚོགས་ཆུང་གི་ཚོགས་གཙོ་གི་འགྲེལ་བཤད་དེ་འདོད་པ་ཁེངས་པ་ཞིག་ད་བྱུང་མ་སོང་། ཡིན་ན་ཁོང་གི་གསུང་སྟངས་དེ་ཡང་མཁས་པོ་ཡིན་ཙང་དེ་འདྲ་ཞིག་ཐུབ་མེད་འགྲོ། ཡིན་ན་འདི་ལེའུ་གཉིས་པ་གི་བོད་ཀྱི་རྒྱལ་དར་སྤྱི་བཤད་དེ་ནང་དུས་རབས་བདུན་པ་ནས་ཡན་ཆོད་ལ་བོད་ཀྱི་རྒྱལ་དར་ག་རེ་ཟ། དམག་དར་བྱས་མི་འདུག་ཟེར་གི་ཁ་ཚོན་གཅོད་ཡག་གི་ཁུངས་དེ། དཔལ་ལྡན་ཚོགས་གཙོ་ཚོགས་ཆུང་གི་ཚོགས་གཙོ་གི་ཁུངས་གཏུགས་ས་ལོ་རྒྱུས་དེབ་ཐེར་གང་ནས་ཡོད་ནས། དེ་མ་གཏོགས་གཞན་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཤིག་གིས་དྲི་བ་བཏང་སོང་། བོད་ཀྱི་རྒྱལ་རབས་33་ཕེབས་པ་སོང་ཙང་དེ་སྔོན་ན་བོད་ལ་དམག་དར་དང་ཨ་ནི་དར་ཆ་མི་འདུག་ཟེར་ཡ་དེ། སུ་གང་གི་དགེ་འདུན་མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུངས་པ་ལྟར་ལོ་རྒྱུས་ཀྱི་གནས་ཚུལ་དེ། རྒད་པོ་ལོ་སྟོང་ཕྲག་ཁ་ཤས་ལོན་པ་ཞིག་གསོན་པོ་ཡོད་ཀྱི་དེ་སྐད་ཆ་དྲིས་ས་མ་རག་བར་དུ་ལོ་རྒྱུས་ཀྱི་གནས་ཚུལ་མང་པོ་ཅིག་ཁ་ཚོན་གཅོད་ཐུབ་ནས་ཨ་ནི་བཤད་ཐུབ་པ་ཁག་པོ་རེད་གསུངས་ཡོད་ལྟར་དུ། ད་ལྟ་ཚོགས་གཙོ་གིས་ད་གིན་ཕྱག་སྦྲེལ་སྤྱི་འཐུས་ཀྱི་དྲི་བ་དེ་ལ། དུས་རབས་བདུན་པ་སྔོན་ལ་དམག་དར་རྩ་བ་ནས་མི་འདུག་དེ་འདྲ་ཞིག་གསུངས་ན་དེ་ག་འདྲ་ཟེར་ན་དེ་ཁུངས་ཅིག་གསལ་པོ་ཞིག་གསུང་རོགས་ཞུ། སྤྱི་འཐུས་དོན་གྲུབ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ལེའུ་གསུམ་པ་དོན་ཚན་11་ནང་ལ་ཡང་གནད་ཡོད་རྒྱལ་ཁབ་སོ་སོའི་དུས་ཆེན་ཁག་ལ་ཡང་ཨ་ནི། ལེའུ་གཉིས་པའི་ཐོག་ལ་འགྲོ་དེ་རེད། དེ་རྗེས་ལ་གསུང་ཡ་ན་རྗེས་ལ་གོ་སྐབས་ཡོད་རེད། དགོངས་དག་བྱས་ན། དོན་ཚན་11་ནང་ལ་ཡང་གནད་ཡོད་རྒྱལ་ཁབ་སོ་སོའི་དུས་ཆེན་ཁག་ལ་ཡང་ཨ་ནི་རྒྱལ་ཁབ་གཉིས་ཀྱི་རྒྱལ་དར་སྒྲེང་འཛུགས་དགོས་པ་ཡིན་ཟེར་འཁོད་གནང་ཤག་ངས་བཀའ་འདྲི་ཞུ་ཡས་དེ་རྒྱལ་ཁབ་སོ་སོའི་གི་དར་ཆ་སྒྲེང་འཛུགས་བྱེད་སྟངས་ཁྲིམས་དང་སྒྲིག་གཞི་ཡོད་པའི་ཐོག་ནས། དེ་རྗེས་ལ་སླེབས་ཀྱི་རེད། རེད་རེད། ལགས་སོ། ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་ཚེ་རིང་ལྷ་མོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ང་མང་པོ་ཅིག་ཞུ་ཡ་མེད་དེ། ཡིན་ན་ད་རྣམ་པ་ཚོའི་དྲི་བ་མང་པོ་ཞིག་ལྷག་པར་དུ་རྒྱལ་དར་གྱི་ཚད་གཞི་སྒང་ལ་དྲི་བ་མང་པོ་ཞིག་སླེབས་ཡོང་གི་འདུག་སྤྱིར་བཏང་རྒྱལ་དར་གྱི་ཚད་གཞི་ད་དེ་དེ་རིང་གི་ང་ཚོ་དེ་དཔེ་སྟོན་བྱ་དེ་དེ་འགྲིག་མི་འགྲིག་དོ་ཚོ་གཅིག་རེད། རྣམ་པ་ཚོ་དེ་འགྲིག་གི་འདུག་ལབ་ན་མ་འོངས་པ་ང་ཚོ་ཆེ་ཆུང་གང་ཡིན་ན་ད་རུང་དེ་ནང་བཞིན་ཡོང་གི་ཡོད་རེད། མ་གཞི་དེ་ལ་ང་ཚོ་གཅིག་དེ་རེད། ནམ་རྒྱུན་ང་ཚོའི་སྔོན་མ་གི་འགྲོ་སྲོལ་ད་ག་རེ་ཟེར་དགོས། སྲོལ་རྒྱུན་ཡིན་ན་རེད། ད་དེའི་སྐབས་ལ་ན་ཐིག་རྩ་རྒྱག་དགོས་ཡོད་རྒྱུ་རེད། ཁོ་རྒྱལ་དར་ཞིག་བྲིས་ན་ལག་པ་གིས་བྲིས་ནས་དེ་ཚད་གཞི་ཏག་ཏག་ཞིག་མེད་ན་རྗེས་མ་རྒྱལ་དར་གཞན་པ་ཆེ་ཆུང་གང་བྲིས་ན་ཁོ་ནོར་འཁྲུལ་འགྲོ་གི་རེད་བ། ཡིན་ན་དེང་སང་གི་དུས་དེ་ལ་ཀམ་པུ་ཊར་བེད་སྤྱོད་བཏང་གི་བསྡད་དུས་དེའི་ནང་ལ་ང་ཚོས་དང་པོ་དེ་ཁོ་རང་རྒྱལ་དར་གྱི་ཆེ་ཆུང་ག་རེ་དགོས་མིན་ཁོ་བྲིས་བཞག་དེ་ཁོ་རེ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 ་ང་ཚོས་རི་མོ་རེ་རེ་བྱས་བྲིས་ནས་ཁོ་ཀམ་པུ་ཊར་ནང་བཅུག་ཡ་དེ་ཁོ་རང་ཆེད་ལས་མཁས་པ་གི་རེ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 ་བྱས་ནས་ང་ཚོས་བདེ་སྲུང་གི་ལས་བྱེད་ཁོ་རང་གིས་དཀའ་ལས་བརྒྱབ་ནས་དེ་འདྲའི་རེ་རེ་བྱས་ནས་ནང་ཀམ་པུ་ཊར་ནང་བཅུག་ཡོད་རེད། དེ་ཡིན་དུས་མ་འོངས་པ་ད་ལྟ་ང་ཚོའི་རྒྱལ་དར་ཆེ་ཆུང་ག་འདྲ་ཡོང་ན་ཁོ་སོ་སོས་ག་རེ་བཟོ་དགོས་ན་དེ་ལ་འགྱུར་བ་ཅི་ཡང་འགྲོ་གི་མ་རེད། ཟུར་ཡིན་ན་རེད། མཐའ་ཡིན་ན་རེད། ནང་གི་གངས་རི་ཡིན་ན་རེད། སེང་གེ་ཡིན་ན་རེད། ཉི་མ་དེ་ལ་ཆེ་ཆུང་ཅི་ཡང་འགྲོ་གི་ཡོད་མ་རེད། གཅིག་པ་གཅིག་རྐྱང་། ད་ལྟ་ང་ཚོའི་སྤྱིར་བཏང་གི་ང་ཚོའི་ཚད་གཞི་གི་དེ་ཚོན་ཁྲ་གི་དེ་མདོག་དེ་ཁ་སང་ང་ཚོས་དེ་བཟོས་ཡོད་རེད། མ་གཞི་ང་ཚོ་ཚོགས་གཙོ་གིས་གསུངས་སོང་། དེ་ང་ཚོས་བཟོ་ང་ཚོས་ད་ནི་པར་ཆེ་ཆེན་པོ་ཅིག་པར་ཡིན་ན་ཡིན་ན་ཁོ་དེའི་ནང་ནས་འགྱུར་བ་འགྲོ་གི་ཡོད་དེ། ད་དེ་ཚོན་མདོག་དེ་ཚོ་འགྱུར་བ་མ་འགྲོ་བ། མ་འོངས་པ་ཆེ་ཆུང་ག་རེ་པར་ན་ད་ག་རང་ང་ཚོས་དེ་ལ་དེ་རང་དེ་བཟོ་བཞག་ནང་བཞིན་ཞིག་འགྲོ་གི་ཡོད་དེ། དེ་བྱེད་དུས་ད་རྣམ་པ་ཚོས་ཡང་སེ་ཡང་སེ་དེའི་ཚད་གཞི་སྒང་ལ་ཅིག་མཐའ་དང་ཟུར་དང་མི་ཀ་ཨིན་ཇི་ཆེ་ཆུང་དེ་ལབ་བསྡད་ན་ང་ཚོ་དུས་ཚོད་འཕྲོ་བརླག་རེད་བསམ་གི་འདུག་གང་ཡིན་ཟེར་ན་དེང་སང་གི་དུས་ལ་ཀམ་པུ་ཊར་གི་འགྲོ་གི་ཡོད་དེ་ཁོ་ཆེ་ཆུང་ག་རེ་ཟེར་ན་དེ་ན་དཀའ་ངལ་ཡོད་མ་རེད། ཁོ་ད་ག་རང་དེ་འགྲོ་བསྡད་གི་རེད། དེ་ཡིན་དུས་ད་ལྟ་ཡང་ད་རང་ང་ཚོའི་ཚོགས་གཙོ་གིས་ཞུ་བ་དེ་སེང་གེ་གི་སྒང་ལ་དེ་རི་མོ་གསུམ་དང་གཉིས་ག་རེ་ཡོད་པ་དེ་ཡང་ཚོགས་གཙོ་གིས་ལྷ་བྲིས་ཀྱི་དེ་ལྷ་བྲིས་ཀྱི་ག་རེ་གསུངས་པ་དེ་འགྲེལ་བཤད་ཅིག་བརྒྱབ་སོང་། སྤྱིར་བཏང་གི་ཆ་ནས་སེང་གེ་ལ་རྐང་གཉིས་ཡོད་ན་གསུམ་ཡོད་ན་ཁོ་མ་འདྲ་བ་ཡོད་སྲིད་ཀྱི་རེད། ཚང་མ་གཅིག་པ་གཅིག་རྐྱང་ད་ཡོད་སྲིད་ཀྱི་མ་རེད། ཡིན་ན་ང་ཚོས་དེ་ལ་ད་རྒྱལ་དར་སྒང་ལ་ཁོ་ད་ག་རང་གསུམ་གྱི་ཁོ་རང་ད་ག་ཟེ་ཆགས་བསྡད་ཤག་ད་ག་རང་དེའི་སྒང་ལ་ཡོད་རེད། ཨ་ནི་ང་ཚོ་དེ་རྒྱལ་རྟགས་སྒང་ལ་ཡིན་ན་རེད། ངོ་མ་ང་རང་ཚོའི་གཞུང་གི་རྒྱལ་རྟགས་གང་ཡིན་ན་དེ་ལ་དཔེ་བཞག་ནས་ང་ཚོས་ད་ག་རང་འགྱུར་བ་བཏང་མ་དགོས་ཡ། གཙོ་དོན་སྒང་དེ་ཁོ་ཡར་རྒྱས་བཏང་ཡ། སྤུས་ལེགས་པོ་བཏང་ཡ། ང་ཚོ་དེའི་སྒང་ལ་ཨ་ནི་འབད་བརྩོན་བྱས་ནས་ཞུས་ཡ་རེད། མ་གཞི་འགྱུར་བ་ཞིག་བཏང་བཞག་ན་དེ་སྤྱི་ཚོགས་ནང་ལ་ལམ་ལྷོང་མང་པོ་ཡོང་གི་འདུག་ང་ཚོ་གཅིག་རྒྱལ་རྟགས་དང་རྒྱལ་རྟགས་གསར་བཟོ་བྱེད་ཡ་དེ་འདྲས་ཅིག་ལམ་ལྷོང་མང་པོ་ཞིག་ཡོང་གི་ཡོད་རེད། དེ་ཡང་ང་རང་ཚོ་ཚོགས་ཆུང་ཞིག་གི་ངོས་ནས་རྒྱལ་རྟགས་དང་རྒྱལ་རྟགས་གསར་བཟོ་བྱེད་ཐུབ་ཡ་དེ་ཡོང་ཡ་ཞིག་མ་རེད། དེ་ཡིན་དུས་ངོ་མ་ཡོད་པའི་སྒང་ལ་ང་ཚོ་དེ་སྤུས་དག་པོ་དང་དེ་ང་ཚོ་གཅིག་གྱུར་ཡོང་ཡ་ཆེད་དུ་ང་རང་ཚོའི་ངོས་ནས་དེ་སྒང་ལ་གང་ཐུབ་ཐུབ་སོ་སོ་ལ་ཅིག་ནུས་པ་མ་ཡོད་ན་རེད་མ་དེ་སྒང་ལ་འབད་བརྩོན་བྱས་ནས་ཨ་ནི་ད་ལྟ་རྣམ་པ་ཚོའི་ཨ་ནི་མདུན་ལ་བསྟན་བསྡད་པ་ད་ག་རང་ཡིན། ཨ་ནི་དེ་མ་ཡིན་པའི་ད་དམིགས་བསལ་གྱི་གང་ཞུ་ཡ་མེད། ད་ལྟ་སྤྱི་འཐུས་བཞི་ཡོད། ཨ་ནི་ད་འདི་ལེའུ་གཉིས་པའི་ཐོག་ལ་བརྗོད་པ་དང་པོ་དེ་ཟིན་པ་ཞིག་ཡིན། དེའི་རྗེས་ལ་ཨ་ནི་ད་བཀུར་འོས་སྤྱི་འཐུས་གཅིག་གིས་གཤམ་ནས་ཡར་སླེབས་ཡོང་གི་འདུག་དེ་ནས་རིམ་པ་མར་འགྲོ་ཡ་བྱེད་ཀྱི་ཡིན་ཟེར་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ད་ང་ཚོ་རྒྱལ་དར་གྱི་ཐོག་ནས་བགྲོ་གླེང་འགྲོ་ཡོང་དུས། འདིའི་ཐོག་ལ་རྩ་བའི་གི་ད་འདི་རྒྱལ་དར་གྱི་ཅིག་ཚོན་མདོག་རེད། གང་ལྟར་ཆེ་ཆུང་རེད། དེ་ཚོའི་གི་ཐོག་ལ་ད་གཏན་འབེབས་བྱས་ཡ་རེད་མ་གཏོགས་རྩ་བའི་གི་སྒྲོམ་གཞི་འདྲ་བོ་དེ་ད་གོང་མ་གཏན་འབེབས་བྱས་བཞག་པ་ནང་བཞིན་འགྲོ་གི་ཡོད་དུས། དེ་ཐོག་ལ་ཆེན་པོ་ཞིག་ཞུ་བཏང་ཡ་མེད། ཨ་ནི་ཞུས་ན་ཕན་ཐོགས་ཀྱི་ཚོར་གི་མི་འདུག་དེ་དུས་ངས་ཞུ་ཡ་གཙོ་བོ་དེ་ད་ལྟ་འདི་ང་ཚོ་གནད་འགག་ཆེ་ཤོས་ཅིག་ལ་ད་ལྟ་ཚོགས་ཆུང་གི་རྒྱལ་དར་གྱི་བེད་སྤྱོད་བྱེད་ཕྱོགས་ཀྱི་ཨ་ནི་སྒྲིག་གཞི་ཅིག་བྱས་ཏེ་འདིའི་ཐོག་ནས་ད་ལྟ་ལེའུ་གཉིས་པ་དང་ཤོས་དེ་ལ་ད་བོད་ཀྱི་རྒྱལ་དར་གྱི་བྱུང་རིམ་ཅིག་བྲིས་འདུག་བ། འདི་གནད་འགག་འདྲ་བོ་ཅིག་ཚོར་སོང་། དཔེར་ན་ད་ལྟ་འདིའི་ནང་ལ་ག་རེ་བྲིས་ཡོད་ཟེར་ན། བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་སྐུ་དུས་ནས་བྱུང་བའི་མི་ལོ་སྟོང་ཕྲག་བརྒལ་བའི་ལོ་རྒྱུས་ཡོད་པའི་འཛམ་གླིང་གི་རྒྱལ་དར་རྙིང་གྲས་ཤིག་ལ་ཆགས་ཡོད་ཟེར། ད་རེས་འདི་ནས་ཚོགས་ཆུང་གི་ཚོགས་གཙོ་ལན་འདེབས་བྱེད་ཡོང་དུས། ཨ་ནི་དེ་སྲོང་བཙན་སྒམ་པོའི་སྐབས་སུ་རྒྱལ་དར་བྱུང་མི་འདུག་ཟེར་ནས་དེ་ཚིག་ཐག་ཆོད་པོའི་ཐོག་ལ་གསུངས་སོང་། དེ་དུས་ད་ལྟ་དེ་ལ་ཨ་ནི་ཁོང་རྣམ་པའི་གི་རྒྱལ་དར་གྱི་བྱུང་རིམ་གྱི་ནང་ལོགས་ལ་ཨ་ནི་སྲོང་བཙན་སྒམ་པོའི་སྐབས་སུ་དར་བའི་གི་གང་ལྟར་རྒྱལ་དར་རྙིང་གྲས་ཅིག་ཆགས་ཡོད་ཟེར་གསུངས་སོང་། དེ་དུས་དེའི་གི་ཚིག་དེ་ནང་འགལ་འདྲ་བོ་ཆགས་སོང་བསམ་བསམ་བྱུང་སོང་། དེ་གནས་སྟངས་ངོ་མ་དེ་ག་འདྲ་ཆགས་ཡོད་རེད། ད་གལ་སྲིད་སྲོང་བཙན་སྒམ་པོའི་སྐབས་སུ་རྒྱལ་དར་དེ་བྱུང་མེད་པ་ཡིན་ན། ཨ་ནི་རྒྱལ་དར་དེ་ག་དུས་བྱུང་ཡོད་རེད། དུས་རབས་ག་དུས་ཅིག་བྱུང་བ་རེད། ཨ་ནི་ག་དེ་གསལ་བཤད་ཅིག་གནང་རོགས་གྱིས་དེ་ཞུ་ཡ་ཡིན། གཉིས་པ་དེ་ལ་ད་ལྟ་འདིའི་ནང་ལ་ད་རེས་གོང་དུ་ལན་འདེབས་ཁ་ཤས་ནང་ལ་ཚོགས་གཙོ་ལན་འདེབས་རྒྱག་དུས། ཨ་ནི་དེ་དམག་དར་སྐབས་དེ་དུས་དར་འདུག་ཟེར། ད་དམག་དར་དར་བ་ནས་མར་རྒྱལ་དར་འདྲ་བོ་དར་བ་དེ་ལ་གསུང་གི་ཡོད་གསུངས་རེད། ད་དམག་དར་དེ། དཔེར་ན་ད་སྲོང་བཙན་སྒམ་པོའི་སྐབས་སུ་དེའི་སྔོན་དུ་དམག་དར་མེད་པ་ཅིག་ལ་ཨ་ནི་ཅིག་སྔོན་ད་ལྟ་གོང་དུ་གསུངས་སོང་ལ། དེ་སྒྲུབ་བྱེད་ག་འདྲས་ཅིག་བཀོད་ཐུབ་ཀྱི་ཡོད། གང་ཟེར་ན་དེའི་སྔོན་དུ་གང་ལྟར་རྒྱལ་རབས་མང་པོ་ཅིག་འགྲོ་ཚར་བ་རེད། དམག་གི་ཐོག་ལ་མང་པོ་ཅིག་ཡར་མར་དེ་བྱས་ཡོད་རེད། དེ་དུས་ཀྱི་ཐ་སྙད་ག་རེ་བེད་སྤྱོད་གཏོང་བ་རེད། ང་ཚོ་ཡིག་ཆ་རྙིང་པ་དེ་ཚོའི་ནང་ལ་རུ་དར་ཟེར་གོ་རེད། དཔེར་ན་དམག་དར་རང་གི་ཁོ་ཚིག་མེད་པ་ཡིན་ན་རུ་དར་ཟེར་ནས་མང་པོ་བེད་སྤྱོད་གཏོང་གོ་རེད། རུ་དར་ཟེར་དུས་ཁོ་དམག་དེ་ཚོ་ཡར་མར་འགྲོ་དུས་ཚར་ཡ་དེ་ད་ག་རང་ལབ་གོ་རེད། ད་དོན་དག་རྡོག་རྡོག་ཐོག་ལ་དམག་དར་རང་ཆགས་གོ་རེད། བྱས་ཙང་དེ་སྔོན་དུ་ག་ཟེར་ན་རུ་དར་ཟེར་ཡ་དེ་དམག་དར་ལ་ངོས་འཛིན་བྱེད་ཐུབ་ཀྱི་ཡོད་དམ་མེད། ཚོགས་ཆུང་དེ་ལ་དེ་ངོས་འཛིན་བྱེད་ཀྱི་ཡོད་པས་ག་འདྲས་བྱེད་ཀྱི་ཡོད། གལ་སྲིད་དེ་རུ་དར་དེ་དམག་དར་ལ་ངོས་འཛིན་བྱེད་དགོས་ན། ཨ་ནི་རུ་དར་གང་ལྟར་དེ་དུས་ག་དུས་བྱུང་བ་དེ་ལ་ཨ་ནི་འདིའི་ནང་ལོགས་ལ་ག་ཚོད་ད་ལྟ། དམག་དར་དེ་བྱུང་བ་ལ་ཨ་ནི་ང་ཚོ་རྒྱལ་དར་བྱུང་བ་ངོས་འཛིན་བྱེད་དགོས་ཡོད་ན། ཨ་ནི་དེའི་སྔོན་དུ་རང་བཞིན་གྱི་ཨ་ནི་དམག་དར་ང་ཚོ་བོད་ཀྱི་རྒྱལ་དར་དེ་བྱུང་བ་གྲུབ་ཀྱི་གཏན་ཚིགས་རིག་པའི་ཐོག་ལ་ཨ་ནི་གྲུབ་འགྲོ་གི་རེད། དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ད་ལྟ་འདི་གི་ང་ཚོ་རྒྱལ་དར་གྱི་འདི་མཐའ་ཆ་མཐའ་གཅིག་ལ་སེར་པོ་མེད་པ་དེ་ལ་ད་རེས་དྲི་བ་མང་པོ་གནང་སོང་། ཨ་ནི་དེ་ལ་འགྲེལ་བཤད་ཁ་ཤས་བྱུང་སོང་། འདི་ང་ཚོ་ཅིག་མི་ཞིག་གི་ཕ་ཡ་ཅིག་མཁས་པ་ཅིག་གིས་ཅིག་གསུང་གི་འདུག་ཡ་ཡ་ཅིག་གསུང་གི་འདུག་ཟེར་བ་ཙམ་མ་ཡིན་པ། རྣམ་པ་ཚོ་ད་ལན་ང་ཚོ་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པ་སོང་ཙང་། འདི་ཅིག་ཡིག་ཆ་དཔེར་ན་དེབ་ཐེར་འདི་འདྲའི་ཐོག་ལ་ང་ཚོ་གཞི་འཛིན་པ་ཡིན་ཟེར་ནས་གསལ་པོ་གསུང་ཡ་ཡོད་པ་ན། འདི་རྗེས་སུ་ང་ཚོ་གཏན་འབེབས་བྱེད་ཡ་ལ་ཁྱད་པར་ཡོད་རེད་ལ། ཨ་ནི་དེ་གཏན་འབེབས་ཆགས་པ་ཡིན་ན་ཁོ་རྒྱུ་མཚན་ཅིག་ཆགས་དགོས་རེད། དེ་མ་གཏོགས་ད་ཡ་ཡ་ཅིག་གིས་ཅིག་གསུང་དང་མ་ཡ་ཅིག་གིས་ཅིག་གསུང་གི་ལབ་ཡ་དེ་ཅིག་དེ་འདྲའི་འདྲ་བོ་གསུངས་བསྡད་པ་ཡིན་ན་ཨ་ནི་ང་ཚོ་འདི་ཏག་ཏག་བསྡད་གི་མི་འདུག་ཟེར་བ་དེ་ཞུ་ཡ་ཡིན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་རྒྱལ་དར་གྱི་སེང་གེ་གི་ད་ལྟ་ཕྱག་གི་གཡུ་རལ་ལ་འགྲེལ་བཤད་དེ་འདོད་པ་གང་འདྲ་བྱུང་མ་སོང་སྟེ། ད་འགྲེལ་བཤད་རྒྱབ་མཁས་པོ་ཡིན་ཙང་རྒྱལ་དར་གྱི་སེང་གེ་གི་སྤུ་གི་གྲངས་ཀ་རེད་ཅེས་ལབ་སོང་། ད་སེང་གེ་དེ་ལ་སྤུ་གི་གྲངས་ཀ་ག་ཚོད་ཡོད་མེད་ད་དེ་ཚོ་ང་རྩ་ཉིད་ནས་ལྟ་ཡ་རག་མ་སོང་ལ། དེ་ཨ་ནི་ད་ལྟ་འགྲེལ་བཤད་རྒྱག་ཡ་དེ་ད་ག་རང་རེད། ལག་པ་གཡས་གཡོན་གྱི་ཁྱད་པར་གྱི་དབང་གིས་ཨ་ནི་གཡུ་རལ་ལ་མ་འདྲ་བ་ཡོང་ཡ་དེ་ལྷ་བཟོ་རང་གི་འགྲེལ་བཤད་ཡིན་མ་གཏོགས་ང་ཚོ་ག་དེ་དམིགས་བསལ་གྱི་ཚོགས་ཆུང་གི་དེ་ཤེས་བྱ་བ་འགྲོ་བ་དེ་འདྲ་གང་ཡང་མེད། ད་གཙོ་བོ་དེ་ཁོང་གིས་ག་རེ་གསུངས་སོང་ལབ་ན། ད་ལྟ་ཆོས་རྒྱལ་སྲོང་བཙན་སྒམ་པོའི་གོང་ལ་ཡང་དམག་དར་ཡོད་མ་རེད་ལབ་ནས་ཁ་ཚོན་བཅད་ནས་བཤད་སོང་། དེ་གཞི་ག་ལ་བཞག་གི་ཡོད་ཟེར་ནས་གསུངས་སོང་། དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་གོང་ལ་དམག་དར་ཡོད་མ་རེད་ལབ་ནས་ཁ་ཚོན་རྩ་བ་ཉིད་ནས་བཅད་ཐུབ་ཡ་ཡོད་མ་རེད་ལ་དེ་བཅད་མེད། ད་གིན་གོང་དུ་བཀའ་འདྲི་གནང་མཁན་དེ་གིས་ཆོས་རྒྱལ་སྲོང་བཙན་སྒམ་པོའི་གོང་ལ་རྒྱལ་དར་མེད་པ་ཁ་ཚོན་བཅད་ཐུབ་ཀྱི་ཡོད་པས་ཟེར་ནས་དེ་བཀའ་འདྲི་དེ་གནང་བ་རེད། དེ་བཀའ་འདྲི་དེ་གནང་དུས་སྒང་ལ་ངས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་སུ་རྒྱལ་དར་མེད་པ། གོང་ལ་ཡང་རྒྱལ་དར་མེད་པ་དེ་ཁ་ཚོན་བཅད་ཐུབ་པ་ཙམ་དུ་མ་ཟད། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་སུ་ཡང་རྒྱལ་དར་ཟེར་ཡ་དེ་མི་འདུག་ཡིན་ན་ཡང་ང་ཚོ་བོད་ཀྱི་རྒྱལ་དར་གྱི་ལོ་རྒྱུས་ཀྱི་བྱུང་རིམ་དེ་ཡང་མགོ་གཏུགས་འོང་དུས་ང་ཚོས་དེད་ཐུབ་ཡ་དེ། ད་ལྟ་སེང་གེ་གི་ཡོད་པའི་རྒྱལ་དར་འདི། ཆོས་རྒྱལ་སྲོང་བཙན་སྒམ་པོའི་རུ་བཞི་དམག་གི་དམག་དར་ཟེར་གི་འདུག་རུ་དར་ཟེར་གི་འདུག་བདེན་པ་རེད། དེའི་གི་རུ་དར་དེ་ལ་ཡང་ཨ་ནི་སེང་གེ་གི་རྟགས་ཡོད་རྒྱུ་གི་ད་དམག་དར་འམ་རུ་དར་ཅིག་བཟོས་བཞག་དེའི་གི་སེང་གེ་ཡོད་རྒྱུ་སེང་གེ་མ་ཡིན་པ་ད་ཁ་ཤས་ཀྱིས་ཟེར་ན་སྟག་ཚང་ཁྱུང་འབྲུག་བཞི་གི་རུ་བཞི་ལ་ཡང་མཚོན་དོན་བཟོས་རེད་ལབ་ཡ་འདྲ་བོ་དང་། ཡང་ད་ལྟ་དཔེ་མཚོན་ཁ་ཤས་ཀྱི་ནང་ལ་སེང་གེ་གནམ་མཆོང་དང་སེང་གེ་ཁ་སྤྲོད་ཟེར་ནས་དེ་འདྲའི་གི་རིགས་གཉིས་ཡོང་བསྡད་ཡ། བྱས་ཙང་མདོར་བསྡུས་ན། དམག་དར་གྱི་སྒང་ལ་སེང་གེ་ཡོང་ཡ་དེ་ང་ཚོ་རྒྱལ་དར་གྱི་མགོ་ཁུངས་ཟེར་ཡ་དེ་དེ་རེད། བྱས་ཙང་དམག་དར་སྒང་ལ་སེང་གེ་ཡོང་ཡ་དེ་དུས་རབས་བདུན་པ་སྲོང་བཙན་སྒམ་པོའི་སྐབས་ནས་འགོ་བཙུགས་ཡ་བར་དུ་ང་ཚོ་ཁུངས་སྐྱེལ་ཐུབ་ཀྱི་འདུག་དེའི་གོང་ལ་ཡ་སེང་གེ་ཡོད་པའི་དམག་དར་ཅིག་ཡོད་མེད་དེ་ང་ཚོ་ཁ་ཚོན་བཅད་ནས་བཤད་ཚར་ཉན་ཐུབ་ཀྱི་མི་འདུག་ང་ཚོ་ཁ་ཚོན་བཅད་ནས་བཤད་ཐུབ་ཡ་དེ་དུས་རབས་བདུན་པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་དམག་དར་སྒང་ལ་སེང་གེ་ཡོད་ཡ་དེ་དུས་དེ་ནས་འགོ་བཙུགས་ནས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་སུ་ངས་ད་གིན་ཟེར་ཡ་ནང་བཞིན་རྣམ་སྲས་ཀྱི་སེང་གེ་དང་འགྱུར་བ་བཏང་པ་ནས་བཟུང་སྟེ་དེ་ནས་ཕར་འགྱུར་བ་ཆ་ཚང་དེ་དམག་དར་རེད་ཤག་ དེ་ཙམ་དུ་མ་ཟད་རྒྱལ་མཆོག་སྐུ་ཕྲེང་13པས་ཡང་གཏན་ལ་ཕབ་པ་དང་དང་པོ་དམག་དར་རང་གཅིག་གྱུར་ཡོང་ཡག་གི་ཐོག་ལ་གཏན་ལ་ཕབ་བཞག་མ་གཏོགས་རྒྱལ་དར་དང་པོ་གཏན་ལ་ཕབ་དུས་རྒྱལ་དར་རང་གི་ངོ་ལ་ཕེབས་མི་འདུག་ད་ད་ལྟ་ང་ཚོ་འཛམ་བུ་གླིང་གི་རྒྱལ་དར་གང་ག་ལོ་དེ་བྱུང་རིམ་དེ་དེ་འདྲ་ཅིག་རེད་ཤག་རྒྱལ་ཁབ་སོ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 ་གི་དམག་དར་ནི་རང་བཞིན་གྱི་རྒྱལ་དར་ངོ་ལ་བྱུང་རིམ་དེ་གཅིག་པ་ཡིན་པ་བྱས། དེའི་བྱུང་རིམ་གྱི་ལོ་རྒྱུས་ཀྱི་ཐོག་ནས་བཤད་སོང་ན་ང་ཚོ་རྒྱལ་དར་དེ་ལོ་རྒྱུས་རིང་ཤོས་དང་རྙིང་ཤོས་ལ་ངོས་འཛིན་བྱེད་ཆོག་གི་འདུག་དེ་སྤོབས་པ་ལྡན་པ་ཅིག་རེད་ཤག་མ་གཏོགས་གཞན་འཛམ་གླིང་རྒྱལ་ཁབ་བརྒྱ་ཆ་ཕལ་ཆེར་70གི་རྒྱལ་དར་དེ་ཡང་1970སྟོང་ཕྲག་ཡས་མས་ནས་མ་གཏོགས་དེའི་སྔོན་ལ་རྒྱལ་དར་ཟེར་དེ་བེད་སྤྱོད་དུ་གཏོང་གི་མི་འདུག་ལབ་གི་མི་འདུག་བྱས་ཙང་ང་ཚོ་གི་རྒྱལ་དར་དེ་ཡང་ཨ་ནི་1947ད་ལྟ་ཨེ་ཤ་ཡའི་གི་ཚོགས་ཆེན་གི་ཐོག་ལ་ད་རྒྱལ་ཁབ་སོ་སོ་གི་རྒྱལ་གླུ་དང་རྒྱལ་དར་བེད་སྤྱོད་བཏང་ནས་ང་ཚོ་ད་ག་རང་དམག་དར་དེ་སྐབས་དེ་དུས་རྒྱལ་དར་ངོ་ལ་བེད་སྤྱོད་བཏང་ཤག་ད་དེ་ནས་བཟུང་སྟེ་རྒྱལ་དར་གི་ཐ་སྙད་དེ་བཏགས་ཡ་གི་ས་མཚམས་དུ་ཟིན་ཐུབ་གི་ཡོད་མེད་མི་ཤེས། གང་ལྟར་དེ་ནས་བཟུང་སྟེ་ང་ཚོའི་རྒྱལ་དར་དེ་ད་རང་བཞིན་གྱི་དམག་དར་དེ་ད་ལྟ་རྒྱལ་མཆོག་སྐུ་ཕྲེང་13གྱིས་གཏན་ལ་ཕབ་བཞག་རྒྱུ་འདི་རེད། འདི་དེ་ནས་བཟུང་སྟེ་ད་རྒྱལ་དར་ངོ་ལ་ང་ཚོ་འགྱུར་བསྡད་ཡ་དེ་དེ་ནས་བཟུང་སྟེ་མར་འགྱུར་ཡོང་ཡ་གི་ལོ་རྒྱུས་དེ་དེ་འདྲས་ཅིག་རེད་ཤག་དེ་མ་གཏོགས་གཞན་ང་ཚོ་འདུག་ཅིག་སྲོང་བཙན་སྒམ་པོའི་གོང་ལ་ཡ་དམག་དར་མེད་པའི་ཁ་ཚོད་བཅད་ནས་བཤད་ཐུབ་ཀྱི་མི་འདུག་ལ། ང་ཚོ་རྒྱལ་དར་གྱི་བྱུང་རིམ་དེ་སེང་གེ་ཡོད་རྒྱུ་དམག་དར་དེ་ང་ཚོས་དེད་ཐུབ་ཡ་དེ་སྲོང་བཙན་སྒམ་པོ་དེད་ཐུབ་ཀྱི་འདུག་ཟེར་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་དེའི་གོང་གི་དེའི་གཞིས་ཀྱི་བཀུར་འོས་སྤྱི་འཐུས་ཀྱི་གསུང་ཡ་དེ་ཕན་ཆད་ད་ད་ལྟ་ལན་དེ་གཅིག་པ་ཆགས་བསྡད་ཡོད། ཕོག་བསྡད་ཡོད་བསམ་བསམ་འདྲ་བོ་ཅིག་དང་། ད་མཐར་ཆགས་ཟེར་ཡ་དེ་མཐར་ཆགས་ཟེར་ཡ་དེ་ལ་ངས་ཟེར་ཡ་མཁས་པ་འདི་ཡིན་མེད་པ་ང་ཚོའི་རྒྱལ་དར་གྱི་འགྲེལ་བཤད་ལ་འགྲེལ་བཤད་འདྲ་མིན་སྣ་ཚོགས་རྒྱག་མཁན་མང་པོ་བྱུང་ཤག་དེ་ཚོའི་གྲངས་དེ་ཡིག་ཆ་མང་པོའི་ནང་ལ་འདུག་ཡ་འདུག་དེ་ཡང་མཁས་པ་པ་དེ་སོང་ན་འདི་རེད་ཟེར་ནས་མཛུབ་གུ་བཙུགས་ཐུབ་ཡ་ཁག་པོ་འདྲ་ཅིག་རེད་ཤག་དེ་འདྲ་ཡིན་དུས་དེའི་ནང་ལོགས་ལ་མཐར་ཆགས་མེད་པ་དེ་ལ་འགྲེལ་བཤད་ཡོད་པ་ཅིག་དང་མེད་པ་གཉིས་ཡོང་གི་འདུག་ང་ཚོས་ཡོད་པ་གཞི་བཞག་ནས་འདི་ལ་དེ་ནས་བྲིས་བཞག་ཡོད། དེ་ནས་མ་འོངས་པ་ད་ཁོ་བརྗོད་པ་གཉིས་པའི་སྐབས་སུ་དེའི་ཐོག་ལ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་དང་ཡིན་ང་ཚོ་ཚོགས་ཆུང་ངོས་ནས་མ་འདང་བ་དང་དེ་འདྲ་མང་པོ་ཡོད་རེད་ལ། ད་རེས་ཀྱི་གནས་སྟངས་འདིའི་ཐོག་ནས་ང་ཚོ་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་གཏན་འབེབས་བྱེད་ཁྲིམས་ཐོག་ནས་གཏན་འབེབས་བྱེད་དགོས་ཡ་དེ་དུས་དགོས་མཁོ་གང་གི་གནད་འགག་ཆེན་པོ་ཅིག་རེད་ཤག་མ་གཏོགས་དེའི་ཐོག་ལ་ཨ་ནི་བཟོ་བཅོས་ཁྲིམས་འཆར་དང་དེ་འདྲས་ག་རེ་གནང་བ་ཡིན་ན་རེད། མ་གཞི་ནས་ད་རེས་གཏན་འབེབས་བྱས་ཚར་བའི་རྗེས་ལ་ཨ་ནི་མ་འོངས་པ་ཡིན་ན་ཁོ་ཁྲིམས་སྒྲིག་ཟེར་ཡ་དེ་རྟག་པ་བརྟན་པོ་མེད་ཡ་ཡིན་ཙང་དུས་ལ་བསྟུན་ནས་བསྐྱར་བཅོས་བཟོ་བཅོས་ག་རེ་ཡིན་ན་འཁྱེར་ཡོང་ཆོག་ཡ་གནས་སྟངས་ཅིག་རེད་ཟེར་ནས་དེ་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་རྒྱལ་དར་དང་འབྲེལ་བའི་གི་ད་ལྟ་འདི་གཅིག་ཞུ་བ་བསམ་སོང་། ད་ལྟ་ནོར་བུ་དགའ་སྐྱིད་ཡོད་རེད་བ། གོང་དུ་ངས་ཞུ་ཡ་ཞུས་ཡོད་ར། ཡིན་ནའི་འདི་ཡང་གནད་དོན་གཞན་པ་ཅིག་ནོར་བུ་དགའ་སྐྱིད་ཀྱི་ནང་ལོགས་ལ་ད་ནམ་རྒྱུན་མཚོན་རྟགས་འགྲོ་བྱས་ན་གཉིས་གསུམ་བཞི་འགྲོ་སླེབས་ཀྱི་འདུག་མ་འདྲ་གསུམ་ཙམ་འགྲོ། ཡིན་ནའི་འདི་ནང་ལོགས་ལ་ད་ཚགས་ཞུ་ནས་རེད། དཔལ་ལྡན་ཚོགས་གཙོ་མཆོག་ཌོཊ་ཡོད་ར། ཌོཊ་དེ་མཚོན་རྟགས་དེ་ག་ནས་རེད། འདི་ལ་རྒྱུ་མཚན་ག་རེ་ཡོད་ན། ནང་ལོགས་ལ་ཌོཊ་གཉིས་བླུགས་འདུག་འདི་ག་རེ་ཡིན་ན། འདི་གི་རྒྱུ་མཚན་ཡིན་ནའི་རེད། འདི་ག་འདྲ་ཡིན་ན། ག་ཅི་ན་ནམ་རྒྱུན་གྱི་ནོར་བུ་དགའ་སྐྱིད་ནང་ལོགས་ལ་མང་པོ་ཅིག་ལ་ཐིག་འཐེན་ཅིག་མ་གཞི་ཌོཊ་དེ་འདྲ་མཐོང་ཡ་འདྲ་མི་འདུག་ར། ཡང་འདི་ཌོཊ་དེ་བླུགས་དགོས་ཡ་གི་རྒྱུ་མཚན་ག་རེ་ག་ཐུག་ཡོད་ན་འདི་ཅིག་ཞུ་ཡ་ཡིན་ར། འདི་དང་གཉིས་པ་ད་ད་ལྟ་འདི་རྣམ་པ་ཚོ་ཡིས་ད་ད་ལྟ་འདི་ཚད་རྒྱག་ཡ་ད་འདི་འདྲ་ཡང་ཞུ་ཡོད་དུས་སྐབས་ལ། ད་ལྟའི་རྒྱལ་རྟགས་ཅིག་ཡོད་ར། ང་ཚོ་རྒྱལ་རྟགས་ནང་ལོགས་ལ་ཉི་མའི་གི་འོད་དེ་འགྲོ་དུས་སྐབས་ལ་ཟུར་གྱི་ད་དམར་པོ་སྔོན་པོ་དམར་པོ་སྔོན་པོ་དེ་ཚོ་ཚང་མ་ཚད་མ་འདྲ་མ་འདྲ་འདུག་དེ་དོན་དེ་སྒོར་དུ་ཞུ་ཡས་ག་རེ་ཞུས་ཟེར་ན། ཟུར་དེ་བཞི་དེ་དང་སྒང་གི་བཞི་ཅིག་ཡོད་ར། དེ་གཅིག་ཏོག་ཙམ་སྒང་དེ་གཅིག་མང་ང་ཡོད་དུས་ག་ལ་འདིར་ཆེ་ཡིན་ནས་མ་དེ་ནས་དོན་དོན་ས་ཅིག་ཡོད་ར། དེ་གཅིག་པ་ཡོང་ན་ག་འདྲ་ཡོད་ན་བསམ་གི། ག་རེ་ན་དེ་དང་འདི་ལྟར་ན་ར་དང་པོ་དང་གཉིས་པ་དང་གཉིས་པ་དང་གསུམ་པ་གསུམ་པ་དང་བཞི་པ་དང་དེ་ག་ལ་འདི་ཉི་མའི་གི་འོད་ཟེར་མ་དོན་ས་ཅིག་ཡོད་ར། དེ་ཚང་མ་གཅིག་པ་རེད་མི་འདུག་དེ་གཅིག་གཟིགས་ན་ར། དེ་གཅིག་ཞུ་ཡས་དེ་བ་བྱུང་། ཐུགས་རྗེ་ཆེ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ངེད་ཀྱིས་ད་ཅི་དོགས་འདྲི་ཞིག་རེད། དེ་ལ་ལན་ཅིག་གནང་སོང་། དེ་རྗེས་སུ་ཡང་ཚོགས་ཆུང་གི་ཚོགས་མི་ཞིག་གིས་སྤྱི་བཏང་གི་དེ་དང་འབྲེལ་བ་ཡོད་རྒྱུ་ཅིག་བཀའ་མོལ་ཅིག་གནང་སོང་། ངས་དེ་ལ་བསྐྱར་དུ་བཀའ་འདྲི་ཞུ་ཡ་ལ་ཡ། ད་ལྟ་སྤྱི་བཏང་ང་ཚོ་འདིའི་གི་རྒྱལ་དར་དང་དེ་ཚོ་གི་ཚད་གཞི་དེ་ཀམ་པུ་ཊར་ནང་ལ་བཟོས་བཞག་ཙང་དེ་ལ་ཐིག་རྩ་དང་དེ་འདྲའི་དགོས་མ་རེད་གསུངས་སོང་། མ་འོངས་པ་ཡོད་རེད་དེ་འདྲས་ཟེར། ཡིན་ན་ད་དོན་དག་དངོས་པོ་ངས་དོགས་འདྲི་གཙོ་བོ་དེ་ག་རེ་བྱེད་ཀྱི་ཡོད་ལབ་ན། དེ་རིང་ཁ་སང་གི་གློག་ཀླད་ཀྱི་ནང་གི་འགྲོ་སྟངས་ཀྱི་སོབ་ཊི་ཝེར་དེ་ཚོ་ལོ་ཁ་ཤས་ཁ་ཤས་ནས་འགྱུར་བ་འགྲོ་གི་རེད། དེ་ང་ཚོས་རྗེས་ཟིན་ཐུབ་པའི་དཀའ་ལས་ཁག་པོ་རེད། རིམ་པས་རིམ་པས་འགྱུར་བ་མང་པོ་འགྲོ་གི་རེད། སྔོན་མ་བེད་སྤྱོད་བཏང་བཞག་རྒྱུ་དེ་ལོ་ལྔ་དྲུག་བཅུ་ཁ་གི་རྗེས་ལ་རྩ་བ་ཉིད་ནས་བྱེད་མ་ཐུབ་པའི་གནས་སྟངས་ཡང་ཡོང་ཡ་ཡོད་རེད། བྱས་ཙང་དེ་རིང་འདི་མ་འོངས་པ་ཕུགས་བརྟན་པོ་ཡོང་བ་ཞིག་ལ་ཁྱེད་རྣམ་པ་གི་ད་ལྟ་དེ་ལ་ད་ཚད་གཞི་ཚང་མ་ཏག་ཏག་ཡོད་རེད་དེ། ཡིན་ན་ཐིག་རྩ་དེ་འདྲ་མེད་ཡིན་པ་ཡིན་ན། དེ་ནས་རང་བཞིན་གྱི་དཀའ་ངལ་འཕྲད་ཡག་གི་གཞི་རྩ་ཡོད་མ་རེད་པས། གློག་ཀླད་ཀྱི་ནང་གི་བཟོས་བཞག་རྒྱུ་དེ་ལ་འགྱུར་བ་རྩ་བ་ཉིད་ནས་འགྲོ་ཡ་ཡོད་མ་རེད། གཅིག་གཉིས་པ་དེ་ལ་དེའི་གི་རྒྱུ་ཆ་ཨ་མ་དང་པོ་ཡོད་པ་དེ་བརླག་ཡ་རྩ་བ་ཉིད་ནས་ཡོད་མ་རེད། སུ་ཡིན་ན་མ་འོངས་པ་རག་གི་རེད་ལབ་ཁ་ཚོན་དེ་ག་འདྲ་བྱེད་ཀྱི་ཡོད་ན་ཟེར་དེ་དོགས་འདྲི་ཞུ་བ་ཡིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་རྒྱལ་དར་གྱི་ཐོག་ལ་ད་དེ་རིང་ང་ཚོ་ཚོགས་ཆུང་འདི་ལ་བཙུགས་པ་རེད། འདི་ཡིན་དུས་རྒྱལ་དར་གྱི་ཐོག་ལ་ད་ལྟ་བར་དུ་ལ་ཚོགས་ཆུང་ག་ཚད་བྱུང་བ་རེད། ག་ཚད་བྱུང་འདུག་རྣམ་པ་ཚོ་འདི་མཁྱེན་ཡོད་ཀྱི་རེད། ཚོགས་ཆུང་ག་ཚད་བྱུང་འདུག་གཉིས་པ་དེ་རྒྱལ་དར་གྱི་ཐོག་ལ་གླེང་སློང་མང་ཤོས་གནང་མཁན་གྱི་མཁས་པ་དེ་སུ་རེད་འདུག་ཟེར། བོད་པ་ནང་ལ་ད་དེ་མིང་ཅིག་བཏགས་པ་ཡིན་ན་དེ་སུ་གི་གླེང་སློང་རྒྱལ་དར་འདི་འདྲ་འདི་འདྲ་དགོས་རེད་ཟེར་མཁན་གྱི་གླེང་སློང་མང་ཤོས་གནང་མཁན་གྱི་མི་དེ་མཁས་པ་དེ་སུ་འདྲ་ཅིག་རེད་འདུག་ཟེར། ད་རྒྱལ་དར་ཐོག་གླེང་སློང་མང་ཤོས་གནང་མཁན་དེ་ད་ལྟ་འདི་གཅིག་བྱས། ད་ལྟ་དེ་ད་རྒྱལ་མཆོག་སྐུ་ཕྲེང་13པའི་སྐབས་ལ་ད་ལྟ་དེ་ཁ་དོག་སེར་པོ་དེ་ཆོས་བརྒྱུད་གཅིག་གི་མཚོན་དོན་འགྲེལ་བཤད་བརྒྱབ་པ་དང་། ཨ་ནི་ད་ལྟ་རྒྱལ་མཆོག་སྐུ་ཕྲེང་14པ་གི་ད་ལྟ་དེ་ང་ཚོ་སངས་རྒྱས་ཀྱི་བསྟན་པ་ད་གསེར་སྦྱངས་བཙོ་མ་ལྟ་བུ་ཟེར་འགྲེལ་བཤད་བརྒྱབ་ཟེར་གི་བཀའ་སློབ་དེ་ད་གལ་སྲིད་སྒྲ་ཡང་རེད་བརྙན་རེད་དེ་ནས་ཡིག་ཐོག་ལ་མཇལ་རྒྱུ་མེད་པ་ཡིན་ན་ད་གོང་གི་གནས་ཐོ་ཅིག་ལ་ཡིག་ཆ་ཅིག་ལ་ད་ཕལ་ཆེར་ཁུངས་བཅོལ་ཡོད་ཀྱི་རེད་བསམ་འདུག་འདི་གནས་ཐོ་ག་བ་ནང་ལ་བཀོད་འདུག་སུ་གི་ལུང་དྲངས་འདུག་འདི་འགྲེལ་བཤད་ཅིག་དགོས་འདུག་ཟེར་བ་འདི་ཅིག་ཞུ་ཡ་བྱས། དེ་ནས་ད་ལྟ་ད་ངེད་ཀྱི་མཐོང་སྣང་དུ་ནོར་འདི་ན་མ་གཏོགས་རྒྱལ་དར་དང་རྒྱལ་དར་ནས་ཀྱི་སེང་གེ་གི་ཚོན་མདོག་ཏོག་ཙམ་མ་འདྲ་ཅིག་ཚོར་བསྡད་ཀྱི་འདུག་རྒྱལ་དར་ནང་གི་སེང་གེ་དེ་ཏོག་ཙམ་དངོས་གནས་གཡུ་རལ་འདྲ་བོ་ཅིག་སྔོན་པོ་འདྲ་བོ་ཅིག་ཏོག་ཙམ་སྨུག་པོ་འདུག་ད་ལྟ་རྒྱལ་དར་ནང་གི་ཏོག་ཙམ་སྐྱ་ཕག་ཕག་ཅིག་འདུག་སེང་གེ་དེ། འདི་ཡིན་དུས་སེང་གེ་གི་མདོག་ལ་ཁྱད་པར་ཡོད་རེད་དེ་མ་སེང་གེ་གཉིས་དེ་གཅིག་པ་རེད་དང་སེང་གེ་གི་མདོག་ལ་ཁྱད་པར་ཡོད་རེད་དེ་མ་རེད་ཟེར་བ་འདི་ཞུ་ཡ་ཡིན། སེང་གེ་ཏོག་ཙམ་རྒྱག་ལེ་ཡོད་རེད་ཟེར། ཚན་པ་ཆབ་སྲིད་ཚོགས་ཆུང་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཀྲུ་ཚེ་བརྟན་ལགས། བཀའ་ལན་གནང་རོགས་གནང་། ཚོགས་པ་ཆབ་སྲིད་ཚོགས་ཆུང་། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ད་ད་ལྟ་འདི་གི་རྒྱལ་དར་གྱི་ད་འདི་ཚོ་ལ་ཆེ་ཆུང་འགྲོ་ཡ་དེ་གཞི་འདི་གཉིས་ལ་བཟུང་ནས་འགྲོ་བསྡད་ཀྱི་ཡོད་རེད་ཟེར་ད་ངས་འགྲེལ་བཤད་མང་པོ་ཅིག་ཞུས་པ་ཡིན། དེ་ད་ག་རང་གཞི་དེ་ལ་དེ་འདི་གཉིས་འདི་ལ་བར་དུ་རིང་པོ་འདུག་དེ་ལ་དབུ་བཞི་ཡོང་དགོས་རེད། འདི་ནས་འདི་ཐུང་ཐུང་འདུག་འདི་ནས་འདི་ཐུང་ཐུང་འདུག་དེ་ལ་དབུ་བཞི་ཡོང་དུས་རང་བཞིན་གྱི་དེ་བབས་ཡོང་གི་རེད། འཁྲུག་འགྲོ་ཡ་གལ་ཡོད་མ་རེད་ཟེར་ནས་དེ་ཞུས་ན་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་ད་ད་ལྟ་ཁོང་གིས་དེ་ནོར་བུ་གང་ཁྱེར་གྱི་དེ་ལ་སྒྲོ་ཅིག་འདུག་གསུངས་སོང་། དེ་སྒྲོ་ཁྲི་མ་རེད། སྤྱིར་བཏང་ནོར་བུ་གང་ག་གི་རྩེ་དེ་ལ་མེ་ཅིག་འབར་གི་ཡོད་ཟེར་གི་རེད། ད་ནམ་རྒྱུན་ནོར་བུ་འདུག་ཙོག་ཙོག་ཡོད་ན་མགོ་ལ་འདུག་སེ་མེ་གི་རི་མོ་ཅིག་འདུག་འདི་འདྲའི་འདྲ་ཅིག་བྲིས་གི་འདུག་ད་ནོར་བུ་སུ་གང་ཁྱེར་བྱེད་འོང་དུས་སྒང་ལ་དེའི་གི་རྩེ་ལ་ད་ནག་ཐིག་འདྲ་བོ་ད་སྒྲོ་ཁྲི་འདྲ་བོ་ཅིག་ཆགས་དེ་རེད་མ་གཏོགས་དེ་ནོར་བུའི་གི་རྩེ་ལ་མེ། ད་འདུག་སེ་བཙུགས་བཞག་ན་ནོར་བུ་མེ་འབར་གི་བཟོ་འདྲ་བོ་ཆགས་འགྲོ། ད་འདི་ཚུར་ཡོང་དུས་ཕལ་ཆེར་དེའི་མཚོན་དོན་འདྲ་བོ་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་འདུག་བྱས་ནས་དེ་གཅིག་ཞུ་བ་ཡིན། དེ་ནས་ཤར་སྤྲུལ་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་གསུང་ཡ་དེ་ད་དེ་ལ་ཐིག་རྩ་དགོས་ཡ་དེ་གནད་འགག་ཆེན་པོ་རེད་གསུང་ཡ་དེ་རེད། ད་ད་ལྟ་ང་ཚོ་ཚོགས་ཆུང་ངོས་ནས་རྩ་བ་ཉིད་ནས་དེ་ལ་ཐིག་རྩ་བཟོས་ཡོད་མ་རེད། ང་ཚོ་ད་ལྟ་ད་གིན་ལགས་ནང་བཞིན་ཨ་ནི་ཀམ་པུ་ཊར་གྱི་ནང་ལོགས་ལ་མ་རྩ་སྤུས་དག་ཅིག་བཅུག་ཐུབ་ཡོད་རེད། ད་ཡིན་ན་ཡང་མ་འོངས་པ་དེ་ལ་ཐིག་རྩ་དགོས་ཡ་གི་དགོངས་ཚུལ་གསུང་ཡ་དེ་གནད་འགག་ཡིན་དུས་དེ་ཁོ་མ་འོངས་པ་ལ་ཡང་དེ་ལ་ཐིག་རྩ་ད་ལྟ་ང་ཚོ་གཏན་ལ་ཕབ་བཞག་རྒྱུ་དེ་ལ་ཐིག་རྩ་བཟོས་བྱས་ནས་དེ་འདྲས་ཡོང་པ་ཡིན་ན་དེའི་རྗེས་སུ་ཡ་རང་ཞུ་ཡ་མ་གཏོགས་ད་ལྟའི་ཆ་ལ་ང་ཚོ་ཐིག་རྩ་ཡོད་མ་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས། ད་ལྟ་འདི་གི་རྒྱལ་རྟགས་དང་རྒྱལ་དར་གཉིས་ཀྱི་སེང་གེ་གི་ཚོན་ཁྲ་དེ་ལ་ངས་ད་གིན་ལ་ང་ཚོ་ཟུར་བཅད་གསུམ་པ་སྦྱར་མ་ཐུབ་པའི་གནད་འགག་དེ་ལ་འཁེལ་བསྡད་ཡོད་རེད། ག་རེ་བྱས་ལབ་ན་ང་ཚོ་གི་འདིའི་ཚོན་ཁྲ་སྒྲིག་ཚོན་ཁྲ་ཨང་གྲངས་ཕབ་ཟུར་བཅད་གསུམ་པ་བཟོས་ཡོད་རེད། བཟོས་ནས་ང་ཚོ་གི་ད་ལྟ་བདེ་སྲུང་གི་ཕ་གི་ཀམ་པུ་ཊར་གི་ནང་ནས་མར་སྟོན་ས་དེ་གི་སྟོན་དུས་འདི་སྣག་ཚ་ཡོད་རྒྱུ་གི་འདི་རེད། ད་རྗེས་ནས་ང་ཚོ་མར་པར་ལོག་རྒྱག་གི་འགྲོ་དུས་སྒང་ལ་དེ་ཀམ་པུ་ཊར་གི་སྣག་གི་ཁྱད་པར་ཁྱེད་ཀྱིས་དེ་ཚོན་ཁྲ་དེ་གཅིག་པ་མ་སླེབས་རེད། དེ་མ་སླེབས་པ་ཡིན་ཙང་ཨ་ནི་ང་ཚོ་ད་ཀམ་པུ་ཊར་རང་གི་ནང་ནས་མར་བཏོན་ཡོང་དུས་སྒང་ལ་འགྱུར་བ་ག་འདྲས་ཅིག་འགྲོ་གི་ཡོད་ན་དེ་གི་ད་ཚོན་ཁྲ་གི་ཨང་གྲངས་དེ་བཟོས་བྱས་ནས་ཟུར་བཅད་གསུམ་པ་ལ་རྗེས་ནས་ཕུལ་ཡོང་གི་ཡིན་ཟེར། འདི་ད་ལྟ་ནག་ཐང་པར་ཁང་ནས་པར་རེད། སྤྱིར་བཏང་གཞི་རྩའི་སེང་གེ་དང་ད་ལྟ་ཁ་དོག་སེར་པོ་དང་ཚང་མ་ངས་ད་གིན་ཅིག་ཞུས་ཚར་ཡིན། ཚོན་ཁྲ་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་བྱས་ནས་དེ་གཅིག་ཡིན། དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་ད་རྒྱལ་དར་གྱི་ཐོག་ལ་ཡང་མཁས་པ་མང་པོ་གི་བགྲོ་གླེང་འདྲ་བོ་བྱུང་འདུག་མི་འདུག་ཟེར་ནས་གསུངས་ཤག་ད་ང་ཚོ་དེ་འདྲས་ཀྱི་ད་དོ་བདག་རང་ཉིད་འདྲ་བོ་ཡིན་ན་དེ་འདྲས་ཀྱི་མཁས་པའི་གི་ད་ཅིག་ལོ་རྒྱུས་དང་དེ་ཚོ་ལ་ཉམས་ཞིབ་བྱེད་ཡ་ད་དེ་འདྲས་ཀྱི་རྣམ་དཔྱོད་འདང་གི་མེད་ཡ་ད་ང་རང་ཤེས་ཀྱི་ཡོད། ཡིན་པ་ཡིན་ན་ང་ཚོ་གི་འདུག་ཞིབ་འཇུག་བྱས་པ་བརྒྱུད་ནས་རྒྱལ་དར་དེ་ད་དམག་དར་ནས་རྒྱལ་དར་ལ་གཏན་ལ་ཕབ་ཚེ་རྒྱལ་མཆོག་སྐུ་ཕྲེང་13པའི་དུས་སུ་ད་དམག་དར་གཅིག་གྱུར་གྱི་ད་ལྟ་གཏན་འབེབས་འདི་བྱས་ཚར་བའི་རྗེས་ལ་ཡ་མཁས་དབང་དགེ་འདུན་ཆོས་འཕེལ་གྱིས་དེ་ལ་དགོངས་ཚུལ་ཅིག་གསུངས་ཤག་ཁ་ཤས་ཀྱིས་མཁས་དབང་དགེ་འདུན་ཆོས་འཕེལ་ཁོང་རང་གི་རྒྱལ་དར་གྱི་པར་རིས་གསར་པ་བཟོས་ཡོད་རེད་ཟེར་གྱི་འདུག་དེ་ད་ཕལ་ཆེར་བཟོས་ཨ་ཡོད་བསམ་བསམ་གྱི་འདུག་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ག་རེ་གསུངས་ཤག་ལབ་ན། འདི་གི་སེང་གེ་དེ་ཨ་ནི་ཡག་པོ་མི་འདུག་ཟེར། དེ་ད་རྒྱ་ཁྱི་འདྲ་བོ་ཅིག་རེད་ཤག་ཟེར། དེ་ལ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གཡག་དེ་བཞག་དགོས་རེད་ཟེར་ནས་དགོངས་ཚུལ་དེ་གསུངས་ཤག་དེ་གསུངས་འོང་དུས་སྒང་ལ་ང་ཚོས་ད་གིན་ངེད་ཀྱི་ད་རིག་པ་འགྲོ་མ་སོང་བསྒྲིམས་ནས་འདི་སེང་གེ་དེ་ གང་ཟག་ཡིན་པ་དང་དེ་ཡང་ད་ལྟ་ག་རེ་ཟེར་རྣམ་ཤེས་ཀྱི་མཆེད་པ་གང་ཟག་དེ་ཡིན་པ་རིགས་པ་བསྒྲུབས་ནས་ཞུ་བསྡད་དགོས་ཡ་དེ་རྒྱ་ཆེ་མིན་པ། འདི་ང་ཚོ་བོད་གངས་ཅན་ལ་ཡོད་པའི་སེང་གེ་ཅིག་ཡིན་པ་རིགས་པ་བསྒྲུབས་ནས་ཞུ་དགོས་ཡ་དེ་གཙོ་ཕུང་ཡིན་པའི་ཁུལ་ཡིན། དེ་ནས་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ད་ལྟ་ཕྱོགས་བཟུང་ནས་དེའི་ཐོག་ལ་དེ་ནས་ད་ལྟ་རག་རག་གི་ད་ག་རང་དགོངས་ཚུལ་གཅིག་པ་འགྲོ་དེ་ཁོང་གི་མཇུག་སྐྱོང་དེ་གནང་ཤག་དེ་མ་ཡིན་པ་གདོང་ཐོག་གི་རྒྱལ་དར་དེ་ད་ཡང་བཤད་སྲོལ་གཅིག་ལ་ཡ། རྒྱལ་དར་ག་འདྲས་ཅིག་ཡིན་ན་བྱིས་པ་ལོ་8་ཅན་གྱིས་བྲི་ཐུབ་མཁན་ཅིག་དགོས་རེད། ཨ་ནི་ང་ཚོའི་གི་རྒྱལ་དར་དེ་རྦད་དེ་རི་མོ་མིང་ཐག་མང་ཐག་འགྲོ་ཆོད་ནས། ཨ་ནི་རྦད་དེ་དེའི་ལག་བྲིས་བཟང་པོ་ཅིག་མེད་ན་བྲི་ཐུབ་ས་མ་རེད། དེ་ཡིན་ཙང་དེ་ལ་རྒྱལ་དར་གྱི་མཚན་ཉིད་ཚང་གི་མི་འདུག་དེ་ཡིན་ཙང་རྒྱལ་དར་དེ་ཁོང་གི་དཔེ་རིས་ཅིག་ད་གསུངས་ཤག་འདི་དེ་ག་འདྲས་ཅིག་འདུག་ལབ་ན། གཞི་དཀར་པོ། གངས་རི་བསྐོར་བའི་ཞིང་ཁམས་ལ་མཚོན་བྱེད་བྱས། དེའི་དཀྱིལ་ལ་མེ་ཏོག་པད་མ་ཅིག་ཡོད་པ་བྱས། དེ་སྤྱན་རས་གཟིགས་ཀྱི་གདུལ་བྱ་སྤྱན་རས་གཟིགས་ཀྱི་ཕྱག་མཚན་དུ་མཚོན་པ་བྱས། དེའི་ཟུར་དེ་ལ་སྐར་མ་གསུམ་ཡོད་པ་བྱས། དེ་ཨ་ནི་ཆོལ་ཁ་གསུམ་མཚོན་བྱེད་ཀྱི་དེ་འདྲའི་གི་དགོངས་ཚུལ་ཅིག་གསུངས་ཤག་དེའི་རྗེས་ནས་ད་ལྟ་ང་ཚོ་བཙན་བྱོལ་ནང་ནས་འདྲ་བས་ན་རྣམ་རྒྱལ་ལགས་དེའི་སྒང་ལ་ད་རྒྱལ་དར་སྐོར་ལ་ཡང་དགོངས་པ་ཆེན་པོ་བཞེས་མཁན་དང་ང་རང་ཚོ་རྒྱལ་དར་དང་རྒྱལ་གླུ་དེ་ཚོ་ཡིན་ན་ཅིག་གཞི་འདྲ་ཏོག་ཙམ་ཟིན་ས་ཡོད་པ་དེ་ཁོང་གི་བཀའ་དྲིན་རེད་ཤག་བྱས་ཙང་རྣམ་རྒྱལ་ལགས་ལ་ཡང་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེས་བཀའ་ཅིག་གནང་ནས། ད་འདི་རྒྱལ་དར་འདི་ཨ་ནི་དཔེ་དུ་རི་མོ་མང་དྲགས་ཤག་རྒྱལ་དར་ཁམས་དྭངས་མ་འདྲ་ཞིག་བཟོ་ཡ་མི་འདུག་དཔེར་ན་འཇར་པན་གྱི་རྒྱལ་དར་གྱི་བཟོ་འདྲ་ཅིག་བཟོ་ནས་བཀའ་ཅིག་གནང་ཤག་བཀའ་གནང་པ་གཞིར་བཟུང་གི་རྣམ་རྒྱལ་ལགས་ཀྱིས་འཇར་པན་གྱི་རྒྱལ་དར་ལ་དཔེ་ལེན་ནས་གཞི་ཆ་ཚང་དཀར་པོ་ཡིན་པ་བྱས། གངས་རི་ར་བས་བསྐོར་བའི་ཞིང་ཁམས་མཚོན་བྱེད་བྱས། དེའི་དཀྱིལ་དེ་ལ་ཉི་མ་སེར་པོ། ད་ལྟ་འཇར་པན་གྱི་དཀྱིལ་ལ་ཉི་མ་དམར་པོ་བྱས་པ་དེ་ནང་བཞིན་ཉི་མ་སེར་པོ་དེ་སངས་རྒྱས་ཀྱི་བསྟན་པ་མཚོན་བྱེད་བྱས། དེ་མཐར་ཆགས་ཆ་ཚང་དེ་སྔོན་པོ་ཡིན་པ། མདོ་སྨད་ཆོས་བོན་པོའི་ཆོས་མཚོན་བྱེད་བྱས་དེ་འདྲས་ཅིག་བཟོས་ཤག་དེ་ཁོང་རང་གི་ད་དཔེ་མཚོན་འདྲ་བོ་དེ་འདྲས་བཟོས་ཡ་མ་གཏོགས་དེ་རྗེས་ནས་གཏན་འབེབས་འདྲ་བོ་དེ་འདྲས་སྒང་ལ་འགྲོ་བྱེད་མི་འདུག་ང་ཚོ་ཞིབ་འཇུག་ཚོགས་ཆུང་གི་ངོས་ནས་ཨ་ནི་རྒྱལ་དར་ཟེར་ཡ་དེ་བྱིས་པ་ལོ་8་ཀྱིས་བྲི་ཐུབ་ཡ་ཅིག་དགོས་ཀྱི་རེད་ཟེར་ཡ་དེ་ལ་ང་ཚོ་ཞིབ་འཇུག་བྱེད་འོང་དུས་དེ་ལ་ཡ་གཞི་ཟིན་ས་གལ་ཆེ་མི་འདུག་ད་དེ་ཁོ་ངག་རྒྱུན་དང་མཁས་པ་ཁ་ཤས་ཅིག་གི་རྒྱག་སྟངས་ཟེར་ན་རེད། བཤད་སྟངས་འདྲ་ཅིག་རེད་འདུག་མ་གཏོགས་འཛམ་བུ་གླིང་གི་རྒྱལ་ཁབ་ལ་ཞིབ་འཇུག་བྱེད་གར་འགྲོ་ཡོང་དུས་ང་ཚོ་རྒྱལ་དར་ནང་བཞིན་རི་མོ་མང་པོ་སེམས་ཅན་གཞན་དག་གི་གཟུགས་བརྙན་དེ་འདྲ་ཡོད་རྒྱུ་གང་ལྟར། མདོར་ན་ངས་ད་གིན་ཟེར་ཡ་ནང་བཞིན་རྒྱལ་དར་གྱི་རི་མོ་ལ་དེ་འདྲའི་དགའ་བོར་ཟེར་ཡ་དང་དེ་ཚོ་དྲངས་ཏེ་ཁྲིམས་དང་སྒྲིག་གཞི་ལ་ནི་གཏན་འབེབས་བྱས་བཞག་པ་དེ་འདྲའི་གལ་དམིགས་བསལ་རེད་མི་འདུག་དེ་རྒྱལ་ཁབ་སོ་སོ་གི་བྱུང་རིམ་ལ་གཏུག་ཡ་དེ་གལ་ཆེན་པོ་བཟུང་བཞག་དེ་ཡིན་དུས་ང་ཚོའི་རྒྱལ་དར་འདི་རྒྱལ་ཁབ་ཀྱི་བྱུང་རིམ་ལ་ངས་ད་གིན་ད་ང་ཚོ་གཏུག་ཐུབ་ཡ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དུས་རབས་བདུན་པ་བར་དུ་གཏུག་ཐུབ་ཡ་གི་གནས་སྟངས་ལ་ལྟ་ན་ཏག་ཏག་འདྲ་ཅིག་བསྡད་བཞག་ཟེར་བྱས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ལེ། ད་ལྟ་གཅིག་འདི་ད་ལྟ་མཐར་ཆགས་སེར་པོ་ལ་འགྱུར་བ་འགྲོ་ཡ་ཟེར་ཡ་འདི། ད་ང་ལ་ད་ལྟ་ལོ་རྒྱུས་དེ་ཁྱེར་ཤོག་ཟེར་ནས་འདི་ན་ཁྱེར་ཤོག་ཟེར་ནས་ལབ་ན་ངས་ད་ལྟ་ཟིན་ཐུབ་ཀྱི་མི་འདུག་མ་གཏོགས་དེ་ཡོད་བདེན་པ་འདུག་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེས་བཀའ་དེ་འདྲ་གནང་བ་ལ་བརྟེན་ནས་འགྱུར་བ་འགྲོ་རེད་ཟེར་ཡ་འདི་ཨ་ནི་ཡིག་ཐོག་ལ་འདུག་ལ། ཨ་ནི་དེ་ལ་བརྟེན་ནས་འདི་མཐར་ཆགས་སེར་ནག་ཆགས་རྒྱུ་གི་རྒྱལ་དར་དེ་དེའི་རྗེས་ནས་ཤུགས་ཆེན་པོ་ལྷག་པར་དུ་དཔེ་མཛོད་ཀྱིས་བཀྲམ་བཞག་དཔེ་མཛོད་ཀྱིས་བཀྲམ་ཡ་དེ་གིས་ག་རེ་ཕན་ཐོགས་བྱུང་བཞག་ལབ་ན། འདི་སྔོན་ལ་ད་ལྟ་རིགས་ཀྱི་ཁ་དོག་དམར་པོ་དང་ནམ་མཁའི་ཁ་དོག་སྔོ་ནག་གཉིས་དེ་ལ་དམར་སྐྱ་དང་སྔོ་ནག་དེ་ལ་ལྗང་ཁུ་དང་དེ་འདྲའི་གི་ཚོན་ཁྲ་མང་པོ་བཟོས་བཞག་སྟེ། དཔེ་མཛོད་ཀྱིས་དེ་བཀྲམ་པའི་ཉེར་ལེན་ལ་བརྟེན་ནས་འདི་དམར་ནག་གཉིས་དེ་དང་འདི་སེར་ནག་དེ་གཅིག་གྱུར་འགྲོ་ཡ་ལ་ཤུགས་ཆེན་པོ་ཕན་ཐོགས་བྱུང་བཞག་དེའི་ཐོག་ལ་འགྲེལ་བཤད་དང་ཆ་ཚང་བྲིས་ནས་དེབ་ཆུང་ཅིག་བཟོས་བཞག་རེད། དེ་ཡིན་ན་ཡང་དཔེ་མཛོད་ཀྱིས་ད་ལྟ་འདི་ནོར་བུ་དགའ་འཁྱིལ་གྱི་དཀྱིལ་གྱི་ནོར་བུ་དགའ་འཁྱིལ་དེ་ལ་ནོར་བུ་གསུམ་བཟོས་བཞག་འདུག་དེ་ཡང་ང་ཚོ་གི་ནོར་བུ་དགའ་འཁྱིལ་དེ་ཆོས་སྲིད་ཟུང་འབྲེལ་ལ་འདི་གང་ལ་གཉིས་མཚོན་བྱེད་ཡིན་ཙང་། ཨ་ནི་འདི་གསུམ་བཟོས་ཡ་དེ་ཡང་ཁོ་ཕ་གི་རྒྱ་སྟག་གི་གསུམ་དང་གཉིས་ཀ་གཅིག་འདྲ་འདྲ་བོ་ཅིག་ཆགས་ཡ་གི་དེ་ལ་ནོར་བཞག་བསམ་བསམ་འདྲ་བོ་ཅིག་བྱས་ཙང་མདོར་ན་ང་ཚོས་ད་ལྟ་བེད་སྤྱོད་བྱེད་བཞིན་པའི་རྒྱལ་རྟགས་རྒྱལ་གླུ་མང་པོ་ཅིག་ལ་ཡ་ཞིབ་འཇུག་བྱས་ནས་མཐའ་མའི་ད་གཅིག་གྱུར་འདྲ་བོ་ཅིག་འདི་སྒང་ལ་འགྲོ་ཐུབ་ན་ཡག་པོ་འདུག་བསམ་བྱས་འདུག་ཕུལ་ཡ་ཡིན་ཞུ། དོན་གཅོད་ཀྱི་ལེའུ་གཉིས་པའི་ཐོག་ལ་བརྗོད་པ་དང་པོ་ཟིན་པ་ཡིན། ལེའུ་གསུམ་པ་གི་ཐོག་ལ་བརྗོད་པ་དང་པོ། སྤྱི་འཐུས་སློབ་དཔོན་གང་དང་སྤྱི་འཐུས་ཐུབ་བསྟན་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ལེའུ་གསུམ་པ་དེའི་དོན་ཚན་10་པ་དེ་ལ། རྒྱལ་དར་སྐུ་ཕུང་ལ་འགེལ་བ་ལ་དེ་འདི་ནས་དོན་འགྲུབ་ཞུ་ཡ་ལ། ད་ད་ལྟ་འདིའི་ནང་ལོགས་ལ་རྩ་བའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་སུ་བཀྲོངས་པ་ཡིན་ན་དེའི་སྒང་ལ་བོད་ཀྱི་རྒྱལ་དར་བཀབ་ཆོག་གི་ཡོད་དེ་འཁོད་ཡོད་རེད། ད་ག་ནང་བཞིན་གཉིས་པ་དེའི་ནང་ལོགས་ལ་མཛད་གཙོ་ལས་ཟུར་དང་ནི་གཞན་བོད་རྒྱལ་ཁབ་དང་མི་རིགས་ལ་རྩ་དོན་འཐབ་རྩོད་ལ་མཛད་རྗེས་བྱེད་མཁན་ད་དེ་བཞིན་བསམ་པ་ལ་གཞན་ལ་དེ་བསམ་པ་ལ་དེ་ང་རང་ཚོ་བོད་པ་གི་མི་རིགས་ལ་གོ་དགོས་རེད། ཡང་ན་རྒྱལ་ཁབ་གཞན་པ་གི་བོད་དོན་འཐབ་རྩོད་བྱེད་མཁན་གྱི་དེ་འདྲ་ལ་གོ་དགོས་རེད། ད་ག་ནང་བཞིན་གྱི་ད་འདི་ནང་ན་བླ་མེད་ལབ་ཡ་ཞིག་འདུག་ད་ང་རང་ཚོ་སྤྱིར་བཏང་བོད་པ་ལ་ཚིག་ཕྱུག་པོ་འདི་བསམ་པ་ལ་བླ་མེད་ལབ་ཡ་དེ་ད་ཚད་གཞི་ས་འདྲ་བོ་ག་འདྲ་འཇོག་དགོས་རེད། ད་རྗེས་མ་ཟེར་ན་གལ་སྲིད་ཁོ་གི་རྩ་དོན་འཐབ་རྩོད་བྱེད་ཡོད་ད་ཡིན་པ་ན་དེ་ཨ་ནི་ཁོ་བླ་མེད་རེད་དང་མ་རེད་དེ་རྩོད་པ་འདྲ་བོ་ཡོང་གི་མ་རེད་པས། དེ་སྒང་ལ་དགོངས་པ་ཞུ་ཡ་རེད་ཡོད་མ་རེད་ཟེར་འོང་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ལེའུ་གསུམ་པའི་ད་དེ་བའི་ཐོག་ནས་ དོན་ཚན་བརྒྱད་པའི་གི་ནང་ཚན་13་འདི་ནང་ལ་ཡ། དེ་འདྲ་ཞིག་གསུངས་བཞག་མི་མང་གི་མདུན་ལ་ཡ། ཨ་ནི་ཅིག་བོད་ཀྱི་རྒྱལ་དར་རེད། ད་ག་ནང་བཞིན་ཡང་ན་འདི་གི་ཆ་ཤས་ཅིག་མེ་ལ་བསྲེགས་པ། ཡང་ན་ཅིག་བཙོག་པ་བཟོས་པ། རྡོག་རྫིས་བཏང་བ། དེ་འདྲས་ཨ་ནི་ཆོག་གི་མ་རེད་ཟེར་བྱས། གལ་སྲིད་དེ་འདྲས་བྱུང་བ་ཡིན་ན། འདི་ལ་ཡ། ལོ་5འི་རིང་ལ་ཡ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་གི་ཡིན་ཟེར་བྱས་འདི་གསུངས་བཞག་བྱས་ཙང་འདི་གནང་སྟངས་གནང་ལུགས་འདི་ག་འདྲ་ཟེར་འདི་གནང་གི་རེད་ཟེར་ཞུ་ཡ་ཡིན། རྩོད་པ་གོང་དུ་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས། ད་ལྟ་དོན་ཚན་10པ་བྱས་ཨ་ནི། རྒྱལ་དར་སྐུ་ཕུང་ལ་འགེལ་བ་གི་ནང་གསེས་དང་པོ་དེ། བྱས། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་སུ་སྐུ་གྲོངས་ཚེ་སྐུ་ཕུང་ལ་བོད་ཀྱི་རྒྱལ་དར་འགེལ་ཆོག་ལབ་ཡ་དེ་བྱས། འདི་གི་ནང་གསེས་གཉིས་པ་དེ་ཁོང་གིས་ད་ལྟ་འདི་ནང་ལོགས་ལ་བླ་མེད་ཟེར་ཡ་གི་ཚད་དེ་ག་འདྲས་འདྲ་ཞིག་ཟིན་དགོས་རེད་ཟེར་ཡ་དེ་རེད། ད་བླ་མེད་ལབ་ཡ་དེ་སྤྱིར་བཏང་ང་ཚོས་ནམ་རྒྱུན་བླ་ན་མེད་པ་གོང་ན་མེད་པ་ཟེར་ཡ་དེ་ཁོ་རེད་དེ། ཡིན་ན་ཡང་ང་ཚོ་བོད་ཀྱི་ཐ་སྙད་ཀྱི་ནང་ལ་བླ་མེད་ཟེར་ཡ་དེ་ད་བྱེད་རྒྱུ་ཆེ་ཤོས་འདྲ་ཅིག་ལ་གོ་དགོས་ཀྱི་འདུག་ད་བླ་མེད་ཟེར་ཡ་དེ་ཡང་བླ་མེད་ཟེར་ཡ་དེ་ལ་ཚད་དང་རིམ་པ་ཟེར་མཁན་མི་འདུག་དེ་ཡིན་ཙང་ང་ཚོ་ད་བྱེད་རྒྱུ་བླ་ན་མེད་པ་ཅིག་བཞག་ཡོད་པ་དེ་ལ་འགེབས་ཆོག་གི་རེད་ཟེར་ལབ་ཡ་ད་དེའི་མཉམ་དུ། དེ་ལ་འགེབས་ཡ་ལ་ཡིན་གཅིག་མིན་གཅིག་འཛིན་སྐྱོང་བཀའ་ཤག་ལ་བཀའ་འཁྲོལ་ཞུས་ནས་བཀའ་འཁྲོལ་ཐོབ་ན་མ་གཏོགས་གང་བྱུང་མང་བྱུང་འགེབས་མི་ཆོག་པ་ཅིག་བཟོས་ཡོད་འདི་སྒང་ལ། ད་འདི་བཀའ་ཤག་གིས་ཨ་ནི་བཀའ་འཁྲོལ་ཞུས་པའི་སྐབས་སུ་ཨ་ནི་ད་དགོངས་པ་བཞེས་ཡ་འདྲ་བོ་ཅིག་མ་གཏོགས་གཞན་ང་ཚོ་དེ་ལ་བསམ་བློ་མང་པོ་བཏང་ཡིན་ཏེ། ང་ཚོ་དེ་ལ་ཚད་འདྲ་ཞིག་ཟིན་སྟངས་ཤེས་ཀྱི་མི་འདུག་དེ་མེད་ཡིན་ཙང་ད་འཛིན་སྐྱོང་བཀའ་ཤག་གི་སྐབས་དང་དུས་ལ་ལྟོས་ནས་ཨ་ནི་བཞག་ཡ་འདྲ་བོ་ཅིག་མ་གཏོགས་དེ་ལས་ད་དེ་ལས་བཟང་འདྲ་ཅིག་ང་ཚོ་དམིགས་བསལ་གྱི་དེ་སྒང་ལ་བྲི་ཐུབ་མ་སོང་། དེ་བྱས་ཙང་ཡང་དགོངས་པ་དེ་ལས་ཡག་ག་བཞེས་ཐུབ་ཀྱི་ཡོད་ན་ཨ་ནི་ད་ལྟ་བརྗོད་པ་གཉིས་པའི་སྐབས་སུ་ཆ་ཤས་ལེན་རོགས་བྱེད་བྱས་ནས་དེ་གཅིག་ཡིན། དེ་ཞུ་ནར་ན་སྤྱི་འཐུས་བློ་བཟང་ཐུབ་བསྟན་ལ་ལས་རིམ་ནང་རྒྱ་སོང་ན། དཔལ་ལྡན་ཚོགས་གཙོ་མཆོག་ང་ལན་འདི་ཏག་ཏག་བྱུང་མ་སོང་། ངས་ད་གིན་སྒང་ལ་བཀའ་འདྲི་ཞུ་ཡ་གཅིག་དེ་ཡིན། ད་ལྟ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ལ་རྩ་དོན་འཐབ་རྩོད་ལ་མཛད་རྗེས་བླ་མེད་བཞག་པའི་སྐུ་ཞབས་མི་སྣ་ལ་བསམ་པ་ལ་དེ་སྒང་ལ་མཛད་གཙོ་ལས་ཟུར་ལས་གཞན་བོད་རྒྱལ་ཁབ་དང་མི་རིགས་ལ་དོ་གཞན་ལབ་ཡ་དེ་ངས་ད་གིན་ཞུ་ཡ་དེ་བོད་པ་རང་ལ་གོ་དགོས་རེད། ཨ་ནི་མི་རིགས་གཞན་པ་གི་ང་ཚོ་ལ་རྩ་དོན་འཐབ་རྩོད་ལ་མཛད་རྗེས་ཡོད་མཁན་ལ་གོ་དགོས་རེད་ཟེར་འོང་དེ་ཞུ་ཡིན། ལན། མཉམ་དུ་སོང་ན་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ང་ཚོ་གི་དེ་གི་དོན་ཚན་དང་པོ་དེ་ནང་ལོགས་ལ་མཛད་གཙོ་ལས་ཟུར་རྣམ་པ་དེ་བྱས། གཉིས་པ་དེ་ནང་ལ་གཞན་ལབ་དེ་སྒང་ལ་བོད་རྒྱལ་ཁབ་དང་མི་རིགས་ལ་བྱས་རྗེས་བླ་མེད་བཞག་པ་ཟེར་ཡ་དེ་ལ་ཡིན་གཅིག་མིན་གཅིག་གི་ང་ཚོ་བོད་པ་ཡིན་དགོས་ངེས་པ་གང་ཡོད་མ་རེད། གང་ལྟར་བོད་པ་གི་ཐོག་ལ་ཡ་བཀའ་དྲིན་ཆེན་པོ་ཡིན་མཁན་དེ་འདྲའི་གི་སྐུ་ཕུང་གི་ཐོག་ལ་རྒྱལ་དར་འགེབས་ཡ་གི་བཀའ་ཤག་ལ་བཀའ་འཁྲོལ་ཞུས་ནས་ཐོབ་པ་ཡིན་ན་ཨ་ནི་འགེབས་ཆོག་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཅེས་ནས་ཞུ་ཡ་དང་། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་པ་དེ་གིས་དོན་ཚན་བརྒྱད་པའི་ནང་གསེས་གསུམ་པ། དོན་ཚན་བརྒྱད་པའི་ནང་གསེས་13་རེད། དོན་ཚན་བརྒྱད་པའི་ནང་གསེས་13་ཡ། བོད་མི་སུ་འདྲ་ཞིག་ཨ་ལས་འདི། ད་ད་ལྟ་ང་ཚོའི་གི་བསམ་བློ་འདྲ་བོ་དེ་ད་ལྟ་ང་ཚོའི་ཚོགས་ཆུང་གི་འདི་གཏན་ལ་ཕབ་ཚར་བ་ཡིན་ན། ཨ་ནི་རྒྱལ་དར་གི་མ་དཔེ་དང་ཚང་མ་འཛིན་སྐྱོང་བཀའ་ཤག་ལ་ཕར་ཕུལ་བྱས། ཨ་ནི་མ་འོངས་པ་ད་ལྟ་འདི་གི་ཐོག་ལ་ད་བོད་མི་སུ་འདྲ་ཅིག་གིས་ང་ཚོ་རྒྱལ་དར་ལ་ཡ་ཨ་ནི་འདུག་སུ། ག་རེ་ཟེར་བ་རེད་ད། ཅིག་མཐོང་ཆུང་ཁྱད་གསོད་ཀྱི་དེ་འདྲས་ད་ད་ལྟ་འདི་ན་གསལ་བ་ནི་མེ་ལ་བསྲེགས་པ་དང་ཨ་ནི་བཙོག་པ་བཟོ་བ་རྡོག་རྫིས་བཏང་བ་སོགས་གཏན་ནས་མི་ཆོག་པ། གལ་ཏེ་དེ་ལྟར་བྱས་པ་ཡིན་ན་ཉེས་ཆད་དེ་འཛིན་སྐྱོང་བཀའ་ཤག་ནས་མར་འདུག་སུ་ཕེབས་ཡ་འདྲ་ཅིག་ལ་ང་ཚོའི་བསམ་བློ་འདི་བཏང་ཡོད་ཟེར་ཞུ་ཡིན། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ལེའུ་གསུམ་པ་གི་དོན་ཚན་བརྒྱད་པ་ནང་གསེས་13་དེ་རེད། ནང་གསེས་13་དེ་མར་ཅིག་ཀློག་ཆོག་པ་བྱས། བོད་མི་སུ་འདྲ་ཞིག་གིས་ཀྱང་ཅིག་མི་མང་གི་མདུན་སར་བོད་ཀྱི་རྒྱལ་དར་རམ་ཡང་ན་དེའི་གི་ཆ་ཤས་མེ་བསྲེགས་བཏང་བ། བཙོག་པ་བཟོས་པ། རྡོག་རྫིས་གཏོང་བ་སོགས་གཏན་ནས་མི་ཆོག་གལ་ཏེ་དེ་ལྟར་བྱེད་མཁན་བྱུང་ཚེ་ཉེས་ཆད་ལོ་5་རིང་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་གི་ཡིན། ད་ངའི་དྲི་བ་དེ་ག་རེ་རེད་ལབ་ན། ད་ད་རིང་ང་ཚོ་བོད་ཀྱི་རྒྱལ་དར་ད་གཅིག་གྱུར་བཟོ་ཡ་གི་དེ་གཏན་ལ་ཕབ་ནས་གཏན་འཁེལ་སོང་བ་ཡིན་ན། ད་ང་རང་ཚོ་གྲོས་ཚོགས་ཀྱི་རྒྱལ་དར་ནས་འགོ་བཙུགས་ནས་ད་རྒྱལ་དར་འབུམ་མང་པོ་ཅིག་ད་ང་ཚོ་བོད་ཀྱི་མེད་ཅིག་ཆགས་འགྲོ་གི་རེད། ཨ་ནི་ང་ཚོ་བོད་པ་གི་ལུགས་སྲོལ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྐུ་པར་ཅིག་འཕྲོ་བརླག་འགྲོ་ཡ་ཡིན་རྒྱུ་རེད། རླུང་རྟ་ཡིན་ན་རེད། རྒྱལ་དར་ཡིན་ན་རེད། ཨ་ནི་བོད་ཡིག་ཡིན་ན་རེད། དེ་ཚོ་ཚང་མ་ མེ་སྲེག་བཏང་ཡ་དེ་ཡག་བརྩིས་ནས་མེ་སྲེག་བཏང་གི་ཡོད་རེད། ཨ་ནི་མ་འོངས་པ་དེ་འདྲ་མེ་སྲེག་བཏང་ག་བྱས་མི་ཁ་ཤས་ཀྱིས་མཐོང་པར་རྒྱབ། ཨ་ནི་ང་ཚོ་བོད་པ་མང་པོ་ཅིག་ལ་འདམ་བྱ་འདི་ཅིག་འཕྲོག་དགོས་བྱེད་ས་མ་རེད་པས་ཟེར། དེ་ཚོགས་ཆུང་གིས་བསམ་བློ་ག་རེ་བཏང་ཡོད། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་ལེའུ་གསུམ་པའི་ནང་གསེས་བཞི་པའི་ནང་ལ་ཡང་འདྲ་སྐུ་སོགས་དབུ་འབྱེད་མཛད་སྒོའི་སྐབས་རྒྱལ་དར་བེད་སྤྱོད་བྱས་ཚེ་རྒྱལ་དར་ལོགས་སུ་མངོན་གསལ་བྱེད་པའི་སར་སྒྲེང་འཛུགས་དགོས་པ་ལས་འདྲ་སྐུ་དང་ཁང་པ་སོགས་ལ་རྒྱལ་དར་གྱི་ཁེའུ་བྱེད་མི་ཆོག་གསུངས་འདུག་བ། ངས་དོགས་འདྲི་ཞུ་ཡ་ལ་དེ་སྐབས་ལ་མཛད་སྒོ་སྐབས་ལ་ཡང་རྒྱལ་དར་ཚུར་གྱོན་ནས་སླེབས་བསྡད་མཁན་དེ་འདྲ་ཡོང་གི་རེད། དེ་ནས་དཔེར་ན་ཁུ་ནུ་གི་ད་ལྟ་ཅིག་གྱོན་གྱི་འདུག་འོ་དེ་ཚོ་ཕྱོགས་ལ་སོགས་འདྲ་བོ་དེ་འདྲའི་རྒྱལ་དར་རྒྱབ་སོང་། དེ་སྐབས་ལ་མཛད་སྒོ་སྐབས་ལ་ཚོགས་བཅར་བ་མི་དེ་འདྲ་གི་རྒྱལ་ཚུར་རྒྱ་གོས་འདྲ་བོ་ཅིག་གྱོན་ནས་དེ་འདྲ་སླེབས་འོང་ན་འགྲིག་གི་རེད་མ་རེད། གྱོན་ཆོག་གི་རེད་མ་རེད། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གི་དྲི་བ་འདི་དོན་ཚན་13པ་རྒྱལ་དར་འདུག་སུ། འདི་ནང་ལ་ག་རེ་ལབ་ཡོད་རེད། བོད་མི་སུ་འདྲ་ཞིག་གིས་ཀྱང་མི་མང་གི་མདུན་སར་ཨ་ནི་བོད་ཀྱི་རྒྱལ་དར་དེ་ལ་ཨ་ནི་མེ་ལ་བསྲེགས་པ་རྡོག་རྫིས་བཏང་བ་ཨ་ནི་སོགས་ཆོག་གི་མ་རེད་ཟེར་ཏེ། དེ་འདྲ་བྱས་པ་ཡིན་ན་ཨ་ནི་མི་དེ་ལ་གདམ་བྱ་གདམ་བྱེད་ཀྱི་ཐོབ་ཐང་དེ་འཕྲོག་དགོས་རེད་ལབ་དུས་མི་དེ་གདམ་བྱ་གདམ་བྱེད་ཀྱི་ཐོབ་ཐང་ཡོད་རྒྱུ་ཅིག་དགོས་ཀྱི་ཡོད་རེད། དེ་ནས་གཞན་པ་དེ་ཁྱེད་གང་ལ་གཟིགས་པ་ཡིན་ན་དོན་ཚན་དགུ་པ་འདི་ནང་ལོགས་ལ། ཁྱེད་ཀྱིས་གསུངས་པ་ནང་བཞིན་ད་ལྟ་ང་ཚོས་རྒྱལ་དར་འདི་གཏན་འབེབས་བྱས་ཚར་བའི་རྗེས་ལ་རྒྱལ་དར་འདི་ད་རྒྱལ་དར་གཞན་པ་གང་ག་ལོ་དེ་རང་བཞིན་གྱིས་ད་མཚམས་འཇོག་བྱེད་དགོས་ཀྱི་ཡོད་དུས། རྒྱལ་དར་སྐྱོན་ཅན་རིགས་སྒྲེང་འཛུགས་མི་ཆོག་བྱེད་མི་ཆོག་དོན་ཚན་བརྒྱད་པ་དགུ་པ་དེ་ལ་རྒྱལ་དར་སྐྱོན་ཅན་རིགས་རྒྱལ་དར་གྱི་ཆེ་མཐོང་ལ་མི་གནོད་པའི་ཐབས་ལམ་བརྒྱུད་མེད་པ་བཟོ་དགོས་ཟེར་དེ་རེད། ད་རྒྱལ་དར་གྱི་ཆེ་མཐོང་ལ་མི་གནོད་པའི་ཐབས་ལམ་ཟེར་དུས་མི་མང་གི་འདུ་ས་འདྲ་བོ་དེ་འདྲའི་དཔེ་དཔེ་འདྲ་བ་མ་ཡིན་པ་བྱས། དངོས་གནས་བྱས་ན་རྒྱལ་ཁབ་གཞན་དག་གི་དེ་འདྲའི་ནང་ལོགས་ལ་ཁུ་སིམ་སིམ་ས་ཆ་སྟོང་པ་ནས་མེ་ལ་བཏགས་པའམ་ཆུ་ལ་བཀྲུ་བ་ཟེར་དེ་ལ་ཞིག་ཁྱེད་ཀྱི་ཕལ་ཆེར་དེ་ཡིན་ས་རེད། ཡིན་ན་ང་ཚོས་དེ་ལ་ཡང་མེ་ལ་བཏགས་པ་རང་མ་བྱས་བྱས་ཨ་ནི་རྒྱལ་དར་གྱི་ཆེ་མཐོང་ལ་མི་གནོད་པའི་ཐོག་ནས་མེད་པ་བཟོ་དགོས་ཟེར་དེ་དེ་ནང་ལ་ཞུ་བཞག་ཡོད་ཟེར་ནས་ཞུ་གཅིག་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་པ་ཞིག་གིས། ད་ལྟ་ང་ཚོས་དེ་ལ་ཡ་ད་ལྟ་ནམ་རྒྱུན་འདི་འདྲས་བྱེད་ཀྱི་འདུག་ད་ལྟ་གསུང་བཤད་གནང་མཁན་གྱི་མདུན་ཅོག་སྒང་ལ་རྒྱལ་དར་བཀབ་ཡ་འདྲ་བོ་དང་། ཡང་གཅིག་ཁང་པ་དང་དེ་འདྲས་ད་གང་ལྟར་མོ་ཊ་འདྲ་བོ་དེ་འདྲས་ད་ཅིག་ག་རེ་ཟེར་བ་ད་དེ་ལ་མཛད་སྒོ་འདྲ་ཟེར་བ་དེ་འདྲས་སྐབས་སུ་མོ་ཊ་དང་ཁང་པ་དང་དེ་ནས་གསེར་སྐུ་འདྲ་ཡིན་ན་དེ་ཚོའི་སྒང་ལ་རྒྱལ་དར་པ་དེ་སྒང་ལ་བཀབ་ནས་དེ་འདྲས་བཞག་ཡ་དེ་མི་ཆོག་ཟེར་ཡ་དེ་རེད། ཁོ་རྒྱལ་དར་དེ་ཟུར་ལ་ཡ་ནས་སྒྲེང་འཛུགས་བྱེད་དགོས་རེད་ཟེར་ཡ་དེ་རེད། ད་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་དྲི་བ་གནང་ཡ་གི་ལས་འགུལ་སྐབས་སུ་རྒྱལ་དར་འདུག་སེ་གོན་འགྲོ་ཡ་དང་དེ་འདྲའི་སྐོར་ལ་ཡ་རྒྱལ་ཁབ་གཞན་དག་ལ་ཡང་ཁྲིམས་སྒྲིག་གཞི་མང་པོ་འདུག་ཡིན་ན་ཡང་ང་རང་ཚོ་དེ་ནས་ཀྱི་ལས་འགུལ་གྱི་སྐབས་སུ་ད་ང་ཚོ་གི་ཁྲིམས་སྒྲིག་གཞི་འདི་ཏོག་ཙམ་ཅིག་ཡང་ཆ་ཚང་ཅིག་བཟོས་པ་ཡིན་ན་ང་ཚོ་ལག་བསྟར་ཅིག་ག་དུས་ཐུབ་ཀྱི་རེད་ཟེར་གྱི་ཡོད་ར། བྱས་ཙང་དེ་འདྲ་ལ་བསམ་བློ་བཏང་ནས་ང་ཚོས་འདིའི་ནང་ལོགས་ལ་ཏོག་ཙམ་ཅིག་གང་བསྡུས་བསྡུས་འདྲ་བོ་ཅིག་དེ་ཚོ་ལ་དམིགས་བསལ་གྱི་ཅིག་རྒྱལ་དར་གོན་ནས་མི་ཆོག་པ་དང་འདུག་སེ་དེ་མི་ཆོག་ཟེར་ཡ་དེ་ང་ཚོས་འདིའི་ནང་ལ་བཀོད་མེད་ཟེར་ནས་ཞུ་ཡ་ཡིན། དེ་ནས་སྐུ་ངོ་ཚོགས་གཙོ་མཆོག་ལ་སྙན་སེང་ཞུ་བ་གཅིག་ལ། ཨ་ནི་ངེད་ཀྱི་ཕྱག་བྲིས་ཀྱི་སྐབས་སྐབས་ལ་ལན་ཕུལ་གྱི་རེད་ལ། ད་ནང་བཞིན་བཀུར་འོས་སྤྱི་འཐུས་ཀྱི་དྲི་བ་བཏང་དུས་ང་ལ་རེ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 ་ལ་ལན་ཕུལ་བཞག་ན་ཡག་གི་བཟོ་འདྲ་ཞིག་འདུག་ངས་འདི་ཚིག་ཐོ་དེ་ཡག་པོ་རྒྱག་ཐུབ་ཀྱི་མེད་དུས་ཡང་ལན་ལྷག་འགྲོ་གི་འདུག་སྤྱི་འཐུས་ཀརྨ་དགེ་ལེགས་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཚོགས་ཆུང་གི་ཚོགས་གཙོའི་ཐོག་ནས་ད་ལྟ་གདམ་བྱ་འདེམས་བྱེད་འཕྲོག་ཡས་འདི་བཀའ་ཤག་གིས་གནང་གི་རེད་ཅེས་གསུངས་སོང་། བྱས་ཙང་འདི་དེ་འདྲའི་འདི་སྤྱིར་བཏང་གི་འོས་བསྡུ་དང་འབྲེལ་བ་ཆགས་ཡོད་དུས་སྒང་ལ་འདི་འདྲའི་གི་བཀའ་ཤག་ལ་ཡ་གནང་ཡས་ཀྱི་སྐུ་དབང་དེ་ཡོད་རེད་ཡོད་མ་རེད། འདི་ག་ཚོད་འོས་བསྡུ་ལྷན་ཁང་གི་སྐུ་དབང་ཅིག་ཡིན་དུས་སྒང་ལ་འདི་བཀའ་ཤག་ལ་འདི་འདྲའི་གདམ་བྱ་འདེམས་བྱེད་འཕྲོག་ཡས་ཀྱི་སྐུ་དབང་ཅིག་ཡོད་རེད་ཡོད་མ་རེད་ཞུ་བས། ད་ལྟ་དེ་ཚོགས་ཆུང་གི་ཐོག་ནས་འབོད་སྐུལ་ཞུ་བ་གཞིར་བཟུང་གིས་ད་སྤྱི་འཐུས་རེ་རེ་ལ་དྲི་བ་དང་ལན་ཕུལ་ཡ་ཡིན། ཡིན་ན་རྩ་བའི་ཚོགས་གཙོས་ཁ་ཤས་འདྲ་བོ་འདྲ་བོ་ཡོང་འདི་ཨ་ནི་མཉམ་དུ་འདྲ་བོ་ཕུལ་ན་ཆད་པ་མི་འདུག་བསམ་ཡ་དགོངས་པ་བསམ་བློ་དེ་བཏང་རེད། ཡིན་ན་ད་རེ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 ་གོ་སྐབས་ཕུལ་ཡ་བྱས། ཨ་ནི་དྲི་བ་དང་ལན་གྱི་ཐོག་ནས་གསལ་པོ་ཆགས་སོང་ན་འོང་བསྐྱར་དུ་ཞུ་མ་དགོས་པ་བྱས་ན། དེ་བྱས་ཨ་ནི་ཚོགས་ཆུང་གི་ཚོགས་མི་ད་ཚོགས་དྲུང་གཉིས་ཡོད་རེད། གཉིས་ཀྱི་ཐོག་ནས་ང་ལ་བརྡ་ཅིག་བསྟན་གནང་རོགས་གནང་། དེ་ལན་འཇོག་དགོས་ཡ་འདྲ་བོ་དེ་འདྲ་ཆགས་ཀྱི་འདུག་ན་ནི་གོ་སྐབས་ཕུལ་ཡ་ཡིན་ཟེར་ཞུ་ཡ་ཡིན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། ང་ཚོགས་གཙོ་མཆོག་ཤག་སྐྱོང་དགོས་རེད། སྔོན་དེ་ཚར་ཚར་བ་རེད་ད། ད་ལྟ་ལེའུ་གསུམ་པ་ཐོག་ལ་འགྲོ་དང་བརྒྱད་པ་སྟོང་པ། ལག་པ་བརྐྱངས་ན་འགྲིག་རེད། ཨ་ནི་ངས་དེ་ཐོ་རྒྱག་དགོས་རེད་བ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་ལེའུ་གསུམ་པ། བོད་ཀྱི་རྒྱལ་དར་བེད་སྤྱོད་བྱ་ཕྱོགས་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུ་ཡ་ཡིན། ད་ལྟ་ཚོགས་ཆུང་ངོས་ནས་འདི་དགོངས་པ་བཞེས་ཡོད་པ་ཡིན་ན། ང་རང་ཚོ་བོད་རྒྱལ་དར་སྤྱི་བཏང་ནས་སྒྲེང་ཡ་དང་འབྲེལ་བའི་ཐོག་ནས་སྐུ་ངལ་ཞེ་དྲག་ཅིག་ཡོད་རེད་བསམ་གྱི་མི་འདུག་དེ་ཡིན་པ་ཡིན་ནའི། གལ་ཏེ་ང་རང་ཚོ་གྱང་ལ་སྦྱར་ཡ་དང་དེ་ཚོ་དང་འབྲེལ་བའི་ཐོག་ནས་བོད་རྒྱལ་དར་གྱི་དཀའ་ངལ་ཆེ་ཤོས་དེ་ང་ཚོ་གཡས་དང་གཡོན་འཁྲུག་འགྲོ་ཡ་གི་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེའི་རྐྱེན་པས་རྒྱལ་དར་གྱི་ངོ་བོ་དེ་མ་འདྲ་ཆགས་ཡ་གི་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད། འདི་དང་འབྲེལ་བའི་ཐོག་ནས་དེ་གནང་ཕྱོགས་དེ་འདྲ་ཡིན་ཞེས་བྱས་རྒྱལ་ཁབ་གཞན་པ་འདྲ་བོ་ཡིན་པ་ཡིན་ན། ད་ལྟ་སྐབས་སུ་བབ་པའི་རྣམ་པ་ཚོ་གཟིགས་ཡས་དེ་རྒྱ་གར་ལ། རྒྱ་གར་དང་ཨ་རི་ལ་གཟིགས་ཡིན་གསུངས་ཤག་བྱས་ཙང་དེ་འདྲ་ཡོད་དུས་རྒྱ་གར་དང་ཨ་རི་ལ་གཟིགས་ཡོད་ན། རྒྱ་གར་ནང་ལོགས་ལ་དཔེ་ཁ་གསལ་པོ་བྱས་བྱས་རྒྱ་གར་རྒྱལ་དར་བཅིངས་སྟངས་དེ་ལི་པང་དེ་ཐོག་ལ་ཡོད་པ་དང་ལྗང་ཁུ་དེ་འོག་ལ་ཡོད་པའི་གི་ཁ་གསལ་ཞེ་པོ་ཅིག་བཀོད་གནང་ཡོད་རེད། དེ་འདྲའི་འདྲ་བོ་ཅིག་རྣམ་པ་ཚོའི་ངོས་ནས་བཀོད་གནང་ཡ་དགོངས་པ་བཞེས་མེད་པ་ཡིན་ན། ག་འདྲ་ཡིན་ན། ཡང་ན་གནད་འགག་གཟིགས་མེད་ན་ཞེས་བྱས་བཀའ་འདྲི་ཞུ་ཡ་ཅིག་ཡིན། གཉིས་པ་ཅིག་ལ་ཕྱག་སྦྲེལ་གཅིག་གིས་བཀའ་འདྲི་ཞུ་ཡ་ཞུས་སོང་། ཡིན་པ་ཡིན་ནའི་ད་ལྟ་ང་རང་ཚོའི་རྒྱལ་དར་དང་འབྲེལ་བའི་ཐོག་ནས་ད་རྒྱ་གར་གྱི་སྒྲིག་གཞི་ནང་ལོགས་ནས་གཙོ་བོ་དེ་རྒྱལ་ཁབ་ཀྱི་ཆེ་མཐོང་དེ་དམའ་འབེབས་མ་འགྲོ། དམའ་འབེབས་སྔོན་འགོག་བྱེད་ཡ་དང་འབྲེལ་བའི་ཐོག་ནས་སྒྲིག་གཞི་ནང་ལོགས་ལ་ཁ་གསལ་བཟོ་ཡ་གཅིག་དེ་རྒྱལ་དར་གྱོན་ཡ་དང་འབྲེལ་བའི་ཐོག་ནས་གནས་ཚུལ་ལོགས་ཀ་ཆགས་ཏེ། ཡིན་པ་ཡིན་ནའི་རྒྱལ་དར་དེ་གང་ལྟར་གཟུགས་པོ་སྨད་ཀྱི་འོག་ལ་གྱོན་ཆོག་གི་མེད་ཞུ་ཡ་ཡོད་རེད་པ། དེ་ཡང་ཆེ་མཐོང་སྲུང་སྐྱོབ་གནང་ཡ་དང་འབྲེལ་བའི་ཐོག་ནས་དེ་འདྲའི་བཀའ་མོལ་བྱས་ཡོད་རེད། དེ་ནང་ལོགས་ལ་དེ་འདྲའི་གི་སྔོན་འགོག་ཅིག་དང་བཀག་སྡོམ་དེ་འདྲ་བྱེད་སྲིད་གནང་མི་འདུག་དེ་ཡང་ཚོགས་ཆུང་ངོས་ནས་དགོངས་པ་ག་འདྲ་བཞེས་ན་ཞེས་བཀའ་འདྲི་ཞུ་ཡ་ཡིན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ང་ཚོ་དོན་ཚན་13པ་གི་ནང་ལོགས་ལ་ཡ་དམ་བཅའ་དམ་ཞུ་འཕྲོག་སྟངས་དེ་བཀའ་ཤག་ལ་བཞག་པ་དེ་ཨ་ནི་འགྲིག་གི་མ་རེད། འོས་བསྡུ་དང་འགྲོ་དགོས་མ་རེད་པས་གསུང་ཡ་དེ་རེད། སྤྱིར་བཏང་ང་ཚོ་སྒྲིག་གཞི་དེ་གཏན་འབེབས་བྱས་ནས་ད་ད་ལྟ་རྒྱབ་ལྗོངས་འགྲེལ་བཤད་དེ་ཕུལ་ཚར་བ་ཡིན་ཙང་། གཏན་འབེབས་བྱས་ཚར་བ་ཡིན་ན་ཨ་ནི་འཛིན་སྐྱོང་བཀའ་ཤག་ནས་གནང་བ་ཡིན་ན་དེ་མ་འགྲིག་པ་གང་ཡང་ཡོད་མ་རེད་ཟེར། དམ་བཅའ་དམ་ཞུ་གི་ཐོབ་ཐང་འཕྲོག་ཡ་ཟེར་ཡ་དེ་ཡིན་གཅིག་མིན་གཅིག་འོས་བསྡུ་ལས་ཁུངས་གཅིག་པུ་ལ་མ་གཏོགས་མེད་པའི་སྐུ་དབང་ཅིག་མིན་པ་དེ་ང་ཚོ་ཚང་མས་གསལ་པོ་ཤེས་ཀྱི་རེད་བསམ་གྱི་འདུག་ར། བྱས་ཙང་དེ་གཅིག་ཡིན། ཨ་ནི་བཀུར་འོས་སྤྱི་འཐུས་གཞན་པ་དེ་གིས་ད་ལྟ་རྒྱལ་དར་གྱི་གཡས་གཡོན་གྱི་བཀའ་མོལ་ཅིག་གསུངས་སོང་། ད་ལྟ་ང་ཚོ་རྒྱལ་དར་གྱི་གཡས་གཡོན་སྐོར་ལ་སྤྱིར་བཏང་གི་ཆ་ནས་ད་ལྟ་ཁྱེད་རྣམ་པ་ཚོ་གཟིགས་པ་ཡིན་ན་འདིའི་ནང་ལོགས་ལ་གཅིག་བྲིས་ཡོད་རེད། གཡས་ལ་མཐའ་ཆག་མེད་པ་ཟེར་ཏེ། འདི་གཡས་ལ་བརྩི་ཡ་དེ། འདི་གཡས་ལ་བརྩི་ཡ་དེ་ཡང་ད་ལྟ་འདུག་སེ་བེད་སྤྱོད་བཏང་མཁན་མི་དེ་གིས་ད་ང་འདྲ་བོ་ཡིན་ན་ངས་དེ་གཡས་ཏག་ཏག་དེ་ལ་ཆགས་ཀྱི་འདུག་དེ་གི་ཁ་ཕྱོགས་ཅིག་བཏོན་ཡོད་རེད་མ་གཏོགས་གཞན་ང་ཚོ་ཞིབ་ཚགས་པོ་བྱས་ནས་བྲིས་མེད། དེ་ག་རེ་བྱས་ནས་བྲིས་མེད་ལབ་ན། བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། རྒྱ་གར་གྱི་རྒྱལ་དར་འདྲ་བོ་ཆ་བཞག་ན་དེ་གི་ལག་ལེན་བེད་སྤྱོད་བྱེད་ཕྱོགས་དེ་ང་ཚོ་མ་སོང་ན་དམ་ཤོས་དང་ཡང་ཞེ་ས་འདྲ་མ་ཤེས་ན་གུ་དོག་ཤོས་དེ་རེད་ཤག་ཡང་ཨ་རི་གི་རྒྱལ་དར་ལྟ་བུ་ལ་མཚོན་པ་ཡིན་ན་དེ་ལ་ཡང་ཏོག་ཙམ་གུ་ཡངས་པ་དང་ཁ་གསལ་བ་འདྲ་བོ་ཅིག་དེ་འདྲ་ཅིག་རེད་ཤག་དེ་ཡིན་དུས་ང་ཚོས་གི་བེད་སྤྱོད་བཏང་ཕྱོགས་དེ་ནང་ལོགས་ལ་དཔེ་ཆ་བཞག་ན་ཨ་ནི་ཅ་ལག་འཁྱེར་ས་འདྲ་བོ་དང་བེ་ལ་འདྲ་བོ་དང་དེ་འདྲའི་སྒང་ལ་རྒྱལ་དར་བཞག་ཆོག་དང་མི་ཆོག་ཟེར་ཡ་དེ་རྒྱ་གར་རྒྱལ་དར་ཡིན་ན་དེ་བཞག་ཆོག་གི་མི་འདུག་ཡང་རྒྱལ་ཁབ་གཞན་དག་གིས་བཞག་ཆོག་གི་འདུག་ད་ང་ཚོས་དེ་ལ་བསམ་བློ་མང་པོ་ཅིག་བཏང་ནས་དེ་གུ་སུ་དོག་པོ་དེ་ལམ་ལུགས་དེ་སྒང་ལ་མ་འགྲོ་བ་བྱས། ག་ལབ་ན་ང་ཚོ་གི་ད་ལྟའི་དུས་ཚོད་ལ་ང་ཚོ་རྒྱལ་དར་དེ་ས་ཆ་ག་ས་ག་ནས་རྣམ་པ་ག་འདྲ་ཅིག་གི་ཐོག་ནས་ན་ག་དུས་མཐོང་ཐུབ་ན་ཡག་ག་འདྲ་ཅིག་ལ་བསམ་བློ་བཏང་ནས་ང་ཚོས་དེའི་ཐོག་ལ་དེ་འདྲའི་གི་ཞིབ་ཚགས་པོ་བྱས་ནས་བྲིས་མེད་བྱས་ནས་དེ་ཞུ་བ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཚོགས་ཆུང་ནས་དོགས་འདྲི་ཁ་ཤས་ཅིག་ཕུལ་ཆོག་པ་ཅིག་དང་པོ་དེ་དོན་ཚན་བརྒྱད་པ་གི་ལྔ་པ་དེ། སྡིངས་ཆར་རྒྱལ་དར་གྱི་ཁེབས་གཡོགས་བྱེད་མི་ཆོག་ཟེར་ཏེ་ཚད་གཞི་ག་འདྲ་ཞིག་གསུང་གི་ཡོད་རེད། གཏམ་བཤད་བྱེད་པའི་སྐབས་སུ་ཁ་ཤས་སྡིངས་ཆ་གི་ང་ཚོ་བོད་དོན་དྲིལ་བསྒྲགས་བྱེད་པའི་སྐབས་སུ་མདུན་ཅོག་གི་སྟེང་ནས་ཨ་ནི་དར་ཆ་མར་བཏང་ཡ་ཅིག་ཡོང་གི་ཡོད་རེད་བ། ཨ་ནི་དར་ཆ་གི་སྡིངས་ཆ་གི་རྒྱབ་ལོགས་ལ་ཡང་དར་ཆ་བཏང་ཡ་ཅིག་ཡོང་གི་ཡོད་རེད་བ། བྱས་ཙང་ཁེབས་གཡོགས་བྱེད་མི་ཆོག་ཟེར་ཏེ་ཚད་ག་འདྲ་ཞིག་ཟིན་གྱི་རེད་ཟེར་དེ་དྲི་བ་ཡིན། གཉིས་པ་དེ། དྲི་བ་བརྒྱད། ནང་གསེས་བརྒྱད་པ་དེ་རྒྱལ་དར་སྐྱོན་ཅན་རིགས་ཀྱི་སྒྲེང་འཛུགས་བྱེད་མི་ཆོག་ཟེར་གཅིག་དང་། དེ་ནི་དེ་འདྲ་དོན་ཚན་དེ་12དེ་ཡང་དེ་ཁ་དོག་ལ་སོགས་པ་གི་ད་སྐྱོན་ཡོད་རྒྱུ་དེ་ཚོ་མི་དེ་བེད་སྤྱོད་བྱེད་མི་ཆོག་དེ་གཉིས་ཨ་ནི་ཟློས་སྐྱོན་འདྲ་བོ་ཅིག་ཆགས་ཀྱི་མེད་ན། དེ་བྱས། དེ་ནི་དོགས་འདྲི་གཅིག་དེ་ད་ལྟ་འོག་དེ་ལ་རང་དབང་སྒེར་ལངས་ལབ་དེ་ཨ་ནི་བོད་མི་རང་དབང་སྒེར་ལངས་ཟེར་བཅུག་གི། དེ་རང་དབང་སྒེར་ལངས་ཟེར་དེ་ལ་བོད་མི་རང་དབང་སྒེར་ལངས་ཟེར་བཅུག་དགོས་ཀྱི་མེད་ན། དེ་ནི་དོན་ཚན་13དེ། 13དེའི་ནང་ལོགས་ལ་རྡོག་རྫིས་གཏོང་བ་སོགས་གཏན་ནས་བྱེད་མི་ཆོག་ཟེར། སོགས་སྒྲ་འདི་ནང་ལོགས་ལ་ད་འདི་གི་ཏག་ཏག་ཅིག་གཏན་འཁེལ་གྱི་རེད། གང་ཡིན་ཟེར་ན་སོགས་སྒྲ་འདི་ནང་ལོགས་ལ་ད་ག་རེ་བཙུགས་བཙུགས་བཟོ་འགྲོ་གི་རེད་བ། བྱས་ཙང་ཡང་སོགས་སྒྲ་འདི་ནང་ལ་ངེས་པའི་སོགས་སྒྲ་ཡོད་རེད་བ། དེ་གྲངས་ངེས་ཅན་གྱིས་བསྡུས་བྱས་ཕར་ཕྱིན་དྲུག་ཡིན་ན་ཨ་ནི་ཕར་ཕྱིན་ཤེས་རབ་ཀྱི་སྦྱིན་པའི་ཕར་ཕྱིན་ལ་སོགས་པ་ཟེར། ཨ་ནི་ཁོ་དྲུག་ངེས་རེད་དེ་དྲུག་དེ་སྐྱོར་དགོས་མེད་པ་བྱས་སོག་སྒྲ་འདི་རེད་བ། ད་དེ་འདྲ་འདི་ཁ་སྐོང་ཟུར་དུ་ཡིན་ན་རེད། ཡང་ན་སོག་སྒྲ་དེ་སྒོ་ཕྱེ་བའི་བཟོ་འདྲ་ཡིན་དུས་ཨ་ནི་རྡོག་རྫིས་བཏང་བ་ལ་སོགས་པ་ཟེར་དེ་གི་གཏན་ངེས་པ་ཅིག་ཡོང་གི་རེད་ཞུ་ཡ་ཡིན། དེ་ནས་དོན་ཚན་དགུ་པ་གི་ཀ་པ་དེ་ནང་ལོགས་ལས། ཨ་ནི་ད་འདི་བོད་རྒྱལ་ཁབ་ཆེན་པོ་མཛད་རྗེས་བླ་མེད་བཞག་པའི་མི་སྣ་དང་འཛམ་གླིང་ཞི་བདེའམ་མིའི་རིགས་ཀྱི་སྤྱི་ཚོགས་ཡར་རྒྱས་ཀྱི་ལས་དོན་བོད་ཀྱི་རྩ་དོན་འཐབ་རྩོད་ལ་མཛད་རྗེས་བླ་མེད་བཞག་པའི་མི་སྣ་བཅས་སྐུ་གྲོངས་མཛད་ཟེར་དུས། ཨ་ནི་དེའི་ནང་ལོགས་ལས་ད་འཛམ་གླིང་ཞི་བདེ་ཐོག་ལས་རེད། ཨ་ནི་ད་ནང་མིའི་རིགས་ཀྱི་སྤྱི་ཚོགས་ཡར་རྒྱས་ཟེར་དུས། ཨ་ནི་དེ་ཚད་ག་འདྲས་ཅིག་ཟིན་དགོས་རེད། ད་ག་ནང་བཞིན་གྱི་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་མཛད་རྗེས་བླ་མེད་བཞག་མཁན་ཟེར་དུས་ཙམ་པ་ད་ཡང་དེ་ཚད་ག་འདྲས་ཟིན་དགོས་རེད། ཨ་ནི་དེའི་ནང་ལོགས་ལ་ཡང་དེ་སྤྱི་ཚོགས་ཡར་རྒྱས་ཟེར་དེའི་ནང་ལོགས་ལ་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་མཛད་རྗེས་རླབས་ཆེན་བཞག་མཁན་དེ་ཚོ་སྤྱི་ཚོགས་ཡར་རྒྱས་ཀྱི་ཨ་ནི་ཅིག་གི་དེའི་ནང་ལོགས་ད་ཚུད་ཀྱི་རེད་ཚུད་ཀྱི་མ་རེད། འོ་དེ་དོགས་འདྲི་ཞུ་གི་ཡོད། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ནི་ཏག་ཏག་རེ་གསུང་ཐུབ་ཡོད་མེད་ཧ་གོ་མ་སོང་། དོན་ཚན་བརྒྱད་པའི་ནང་གསེས་ལྔ་པ། ཨ་ནི་དེ་ལ་ཡ་ད་ལྟ་ཁེབས་གཡོགས་ཟེར་ཡ་དེ་རེད། དེ་ད་ལྟ་འདི་ནང་ལོགས་འདི་ལ་ཡོད་ར། བཀའ་སློབ་གནང་མཁན་གྱི་མདུན་ཅོག་མདུན་ཅོག་མདུན་ལ་ཅོག་ཙེ་བྱས། དེ་གི་སྡིངས་ཆ་ཅིག་ཡོད་ར། ད་དཔེར་ན་མི་མང་གི་སྒང་ལ་ནམ་རྒྱུན་སྡིངས་ཆ་ཅིག་བཟོ་གི་འདུག་སྡིངས་ཆ་དང་མདུན་ཅོག་ལ་ཡ་རྒྱལ་དར་གྱི་ཁེབས་གཡོགས་བྱས་པ་ཡིན་ན་རྒྱལ་དར་ལ་དམའ་འབེབས་ཆོག་གི་འདུག་ཟེར་ཡ་མ་གཏོགས། རྒྱབ་ལོགས་ཀྱི་གྱང་ལ་དེ་ནས་རྒྱལ་དར་སྦྱར་ཡ་དང་དེ་ཚོ་ལ་འདི་གོ་གི་ཡོད་མ་རེད། ཕལ་ཆེར་དེ་གི་འགྲིག་ས་རེད་བསམ་གི་འདུག་དེ་ནས་བརྒྱད་པའི་ནང་གསེས་བརྒྱད་པ། བརྒྱད་པའི་ནང་གསེས་བརྒྱད་པ་དང་ཨ་ནི་བརྒྱད་པའི་ནང་གསེས་12་གཉིས་དེ་ཟློས་སྐྱོན་ཆགས་ཀྱི་མི་འདུག་གསུང་ཡ་དེ་རེད། དེ་ཟློས་སྐྱོན་ཆགས་ཀྱི་མ་རེད། བརྒྱད་པའི་ནང་གསེས་བརྒྱད་པ་དེ། བརྒྱད་པའི་ནང་གསེས། བརྒྱད་པའི་ནང་གསེས་བརྒྱད་པ་དེ་འདི་རེད། རྒྱལ་དར་སྐྱོན་ཅན་རིགས་སྒྲེང་འཛུགས་བྱེད་མི་ཆོག་ལབ་ཡ་དེ་ང་རང་ཚོ་རྒྱལ་དར་གཏན་ལ་ཕབ་བཞག་པའི་རྒྱལ་དར་འདི་ཡིན་པ་གང་ཞིག་ལ་ཨ་ནི་ཕྱེད་ཀ་ཨ་ནི་ཚིག་དེ་ཡོད་རྒྱུ་འདྲ་བོ། མེ་དེ་ཡོད་རྒྱུ་འདྲ་བོ། རུལ་དེ་ཡོད་རྒྱུ་འདྲ་བོ། ནག་པོ་ཆགས་དེ་ཡོད་རྒྱུ་འདྲ་བོ། དེའི་རིགས་དེ་ཟེར་གི་ཡོད་རེད། དེའི་རིགས་དེ་བེད་སྤྱོད་མི་ཆོག་ཟེར་གི་ཡོད་རེད། མ་གཞི་ནང་གསེས་12་པ་དེ་ག་རེ་ལབ་དགོས་རེད་ལབ་དུས་སྒང་ལ་ང་ཚོས་གཏན་ལ་ཕབ་བཞག་པའི་གི་ཚོན་མདོག་དང་དེ་ཚོ་མི་འདྲ་བ་དེ་དང་རྦད་དེ་ཚོན་ཁྲ་མི་འདྲ་རྒྱུ་རིགས་དེ་བེད་སྤྱོད་བྱེད་མི་ཆོག་ཟེར་དུས་དེ་གཉིས་ཀྱི་ནང་དོན་དེ་ཕལ་ཆེར་ལོགས་ཀ་ཆགས་བསྡད་ཡོད་རེད་བསམ་གི་འདུག་དེ་ནས་བརྒྱད་པའི་ནང་གསེས་13། རྡོག་རྫིས་བཏང་བ་སོགས་ཟེར་ཡ་འདི་ད་དེ་ལ་རིགས་འགྲེ་འདྲ་ཅིག་སྦྱར་དགོས་པའི་སྐད་ཆ་རེད་མ་གཏོགས་སོག་སྒྲ་འདི་ནང་ལོགས་ང་ཚོ་འདི་ཡོད་ཟེར་ནས་ཚད་བཀག་གང་ཡང་མེད། མདོར་བསྡུས་ན། རྒྱལ་དར་ལ་མཐོང་ཆུང་འགྲོ་གཞི་མི་མང་གི་འདུ་ས་ལ་ང་ཚོས་རྒྱལ་དར་ལ་དམའ་འབེབས་དང་མཐོང་ཆུང་རྡོག་རྫིས་བཏང་ཡ་མེ་ལ་བསྲེགས་པ་ཨ་ནི་ག་རེ་ཟེར་དགོས་རེད། བཙོག་པ་བཟོ་ཡ་གི་མཚོན་པའི་ཁ་ཤས་ཆུ་ལ་གཡུག་པ་དང་དེ་འདྲས་ད་འདི་མང་པོ་ཅིག་བྲི་དགོས་ན་ཡང་མང་པོ་ཅིག་འདུག་བྱས་ཙང་དེ་ཡིན་དུས་སྒང་ལ་ད་འདི། འགན་དབང་དེ་བཀའ་ཤག་ལ་ཕུལ་བཞག་ཡོད་ཡིན་ཙང་བབ་གཟིགས་གནང་རྒྱུ་འདྲ་བོ་བྱས། མདོར་བསྡུས་ན། མི་མང་གི་མདུན་སྲོལ་ལ་རྒྱལ་དར་ལ་དམའ་འབེབས་དང་མཐོང་ཆུང་གི་ལས་ཀ་བྱས་ནས་དེ་འདྲས་བྱས་ཡ་དེ་ལ་གོ་དགོས་ཡ་འདྲ་བོ་ཅིག་སོག་སྒྲ་ནང་ལ་དེ་འདྲས་འདྲ་ཅིག་ཡོད་ཟེར་བྱས་ནས་ཞུ་ཡ་ཡིན། དེ་ནས་ད་ལྟ་དོན་ཚན་དགུ་པའི་ཀ་པ་འདི་ནང་ལ་བོད་རྒྱལ་ཁབ་ཆེན་པོར་མཛད་རྗེས་བླ་མེད་བཞག་པའི་མི་སྣ་དང་འཛམ་གླིང་ཞི་བདེ་ལ་མིའི་རིགས་ཀྱི་སྤྱི་ཚོགས་ལ་ཡར་རྒྱས་ཟེར་ཡ་དེ་རེད། ད་ལྟ་ང་ཚོ་བོད་རྒྱལ་ཁབ་ཆེན་པོར་མཛད་རྗེས་བླ་མེད་བཞག་པའི་མི་སྣ་ཟེར་ཡ་དེ། ད་ད་ལྟ་ང་ཚོ་ག་རེ་ཟེར་བ་ད་ང་ཚོ་བོད་ལ་ཡ་བོད་ཀྱི་རྒྱལ་ཁབ་ཨ་ནི་གི་ཆེད་དུ་དཀའ་ལས་བརྒྱབ་བཞག་རྒྱུ་དང་། གཞན་པ་འཛམ་གླིང་ཞི་བདེའམ་མིའི་རིགས་ཀྱི་སྤྱི་ཚོགས་ཟེར་ཡ་དེ་བོད་པ་མ་ཡིན་པ་ཡིན་ན་ཡང་འཛམ་གླིང་གི་ཞི་བདེ་གི་ཐོག་ལ་ཕྱག་ལས་གནང་རྒྱུ་དང་སྤྱིར་བཏང་མིའི་གི་རིགས་ལ་ཡ་ཨ་ནི་དཔེ་བྱས་རྗེས་བླ་མེད་བཞག་འཛམ་གླིང་ཡོངས་གཅིག་གྱུར་ཁས་ལེན་དེ་ཉིད་ཀྱི་མི་སྣ་སྐད་གྲགས་ཆེན་པོ་དེ་འདྲས་ཁོ་འཛམ་གླིང་མང་པོ་གི་དེ་ལ་ཡང་མྱ་ངན་གུས་འདུད་ཞུ་ཡག་ལུགས་སྲོལ་ཡོད་རྒྱུ་གི་དེ་འདྲས་ཀྱི་མི་སྣ། དེ་ལ་གོ་དགོས་ཡ་དང་དེ་ནས་ཡང་བོད་རྩ་དོན་འཐབ་རྩོད་ཀྱི་ཆེད་དུ། ཟེར་དུས་སྒང་ལ་ཡང་གཅིག་དཔེ་ཆབ་སྲིད་བཙོན་པ་ད་ཆབ་སྲིད་བཙོན་པ་གྲགས་ཆེན་གྱིས་མཚོན་པའི་ཡང་དེ་འདྲས་ཀྱི་ཐོག་ལ་ཡ་འོ་དེ་འདྲས་ཀྱི་ད་མི་སྣ་དེ་ཚོ་ལ་གོ་དགོས་ཡ་འདྲ་བོ་ཅིག་ལ་བསམ་བློ་བཏང་ཡིན་ཞེས་ཞུ་ཡ་ཡིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་དོགས་འདྲི་ཆུང་ཆུང་ཞིག་ཡོད། དོན་ཚན་དགུ་པ་ད་རྒྱལ་དར་ཆེད་ཕབ་ལ་ཞུ་བ་དེའི་ནང་ནས་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་དཔལ་ལྡན་སྲིད་སྐྱོང་སྐུ་གྲོངས་ཚེ་རྒྱལ་དར་ཆེད་ཕབ་ཀྱི་མྱ་ངན་གུས་འདུད་ཞུ་དགོས་ལབ་ཡ་དེ་ལུས་ཐོག་རང་ལ་མ་གཏོགས་ཟུར་པ་ལ་གོ་ཡ་ཡོད་རེད་པས་ཡོད་མ་རེད། དེ་ལུས་ཐོག་རང་ལ་གོ་དགོས་ཡོད་རེད་པས་ཟེར་དེ་གསལ་ཁ་ཞིག་གནང་རོགས་གནང་ཞུ་ཡིན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་འདི་ལས་ཐོག་རང་གསུམ་དེ་ལ་གོ་ཡ་ཡིན་ཞེས། སྤྱི་འཐུས་དགེ་རྒན་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་བརྒྱད་པའི་ནང་གསེས་བཞི་པ། འགྲེལ་བཤད་མང་པོ་བསྐྱོན་སོང་། འདྲ་སྐུ་སོགས་དབུ་འབྱེད་མཛད་སྒོའི་སྐབས་རྒྱལ་དར་བེད་སྤྱོད་བྱེད་ཆེད། རྒྱལ་དར་ལོགས་སུ་མངོན་གསལ་ཆེ་བའི་སར་སྒྲེང་འཛུགས་དགོས་པ་ལས། འདྲ་སྐུ་དང་ཁང་པ་སོགས་ལ་རྒྱལ་དར་གྱི་ཁེབས་གཡོགས་བྱེད་མི་ཆོག་ལབ་དུས། ད་སྐུ་འདྲ་དེ་ལ་ད་རྒྱལ་དར་བཀབ་ཆོག་གི་མ་རེད་ལབ། ཁང་པ་སོགས་ལ་ལབ་དུས། ཨ་ནི་ཁང་པ་གི་ཕྱི་ལོགས་ནས་བཀབ་པ་ལབ་དགོས་རེད། ནང་ག་འདྲ་འདྲ་བོ་ཅིག་ངོས་འཛིན་བྱེད་དགོས་རེད་དེ་བྱས། ཨ་ནི་དེ་དང་མཉམ་དུ་ད་རྗེས་གཅིག་ནས་འཕྲོས་སོང་བ། ལས་འགུལ་སྐབས་སུ་མི་གོན་ཆོག་མ་ཆོག་དང་། ཨ་ནི་དེ་ནང་ལ་དགག་བྱ་མེད་སོང་། ད་གསལ་པོ་དགོས་ཀྱི་འདུག་དྲན། དེང་དཔེར་ན་བོད་ཀྱི་རྒྱལ་དར་དེ་སྟོད་ཐུང་ཁ་ལ་བཞག་མཁན་ཡོད་རེད། འདྲ་མི་འདྲ་ད་དེ་འདྲ་འདྲ་བོ་བཟོ་ལྟ་གོར་གོར་བཟོ་མཁན་ཡོད་རེད། ནར་ནར་བཟོ་མཁན་ཡོད་རེད། དེ་ཚོ་རིགས་བྱས་པ། ཨ་ནི་ཁོ་ཁ་དོག་དང་དེ་ཚོ་གནས་སྟངས་འདྲ་བོ་གཅིག་པ་ཆགས་ན་ཨ་ནི་འགྲིག་གི་ཡོད་རེད་བས་དེ་གཅིག་བྱས། འདི་དང་མཉམ་དུ་ད་ལྟ་ང་ཚོ་གི་མཐོང་བསྡད་ས་ལ་ཨ་ནི་རྡ་རམ་ས་ལ་གཙུག་ལག་ཁང་ལ་མཛད་སྒོ་ཆེ་ཁག་དེ་ཚོ་ག་དུས་ཚུགས་པ་ཡིན་ན། བོད་ཀྱི་ཟློས་གར་ཚོགས་པ་གི་རྒྱལ་དར་ཅིག་ཁུར་ནས་ལབ་ཡོང་དུས་ཡིན་གཅིག་མིན་གཉིས་དེ་རྩེ་ཡིན་ན་ཁ་བཏགས་ཅིག་བསྐོན་གི་འདུག་ཨ། འོ་དེ་བསྐོན་ཆོག་གི་རེད་བསྐོན་ཆོག་གི་མ་རེད། རྒྱལ་དར་གི་རྩེ་ལ་ཁ་བཏགས་ཅིག་ཡིན་གཅིག་མིན་གཉིས་ག་དེ་གི་འདུག་ག་དུས་ཡིན་ན། སྔོན་མ་དེ་ག་ནས་ཏག་ཏག་བསྡད་གི་མི་འདུག་ཟེར་མཁན་དེ་འདྲ་བྱུང་སོང་རེད། ད་ད་ཅི་མིང་བོས་པ་ནས་སྐུ་ངོ་སྣ་གཅིག་ལགས་ཀྱིས་གསུངས་ཡོད་རེད་དེ། ཡིན་ན་ཁོ་ཚོ་ཨུ་ཚུགས་རྒྱག་ནས་དེ་གར་དགོས་འདུག་འོ་དེ་རིགས་བྱས་པ་ལ་དགོངས་བཞེས་གནང་ཡོད་རེད་ཡོད་མ་རེད། འདི་ནང་བཞིན་ད་ལྟ་དོན་ཚན་13ནང་ལ་མང་པོ་ཅིག་གསུངས་སོང་། ད་སོ་སྒྲ་དེ་སྒྲིག་གཞི་ནང་ལ་ཁྱད་མཚར་ཅིག་ཆགས་ཀྱི་ཡོད་རེད། ད་མེ་ལ་བསྲེགས་པ་དེ་ལབ་དུས་ཆུ་ལ་གོ་གཡུག་པ་དེ་རང་བཞིན་གྱི་དོན་ཡོང་གི་འདུག་ད་དེ་འདྲའི་བསམ་བློ་བཏང་བསྡད་ན་མང་པོ་དོན་ཡོང་གི་རེད། ད་མི་45ལ་མ་འདྲ་བ་རེ་རེ་བཏོན་ན་རེ་རེ་དོན་ཡོང་གི་རེད། ཡིན་ན་དེའི་ནང་ལ་ད་གནད་འགག་ཆེ་ཤོས་དེ། འདེམས་བྱ་འདེམས་བྱེད་ཀྱི་ཐོབ་ཐང་ལོ་5་འཕྲོག་གི་ཡིན་ལབ་ཡ་བརྗོད་རོགས། དེ་བཀའ་ཤག་གིས་འཕྲོག་གི་རེད་གསུངས་པ་རེད་བ། དེ་ཡིན་དུས་རྣམ་པ་ཚོའི་དགོངས་བཞེད་ནང་ལ། དཔེར་ན། བོད་པ་གི་མི་གཅིག་གིས་ད་བོད་པ་དང་ཡིན་དགོས་ཀྱི་རེད་མི་ཚེ་གཞན་པ་ལ་ད་ང་ཚོ་ལག་པ་སྙེབ་ས་ཡོད་མ་རེད་བ། ཕ་གིའི་མི་མང་པོ་ནང་ལ་འཕྲོག་འདོད་ལབ་དུས་བཀའ་ཤག་ཕར་འགྲོ་ནས་ཁོ་ལ་འདེམས་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་དགོས་རེད་བས། མི་གཞན་པ་གཅིག་གིས་ཞུ་གཏུག་བྱས་ནས་འདེམས་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་དགོས་རེད་བས། ག་འདྲ་བྱས་ནས་འཕྲོག་ཡ་བསམ་བློ་བཏང་ཡོད་རེད་འཕྲོག་སྟངས་དེ། ཨོ་དེ་འདྲ་ཅིག་གོ་སོང་དེ་ཡིན་ས་རེད་ཟེར་ནས་ཐོབ་ཐང་འཕྲོག་དགོས་རེད་བས། འཕྲོག་སྟངས་དེ་ག་འདྲ་བྱས་ནས་འཕྲོག་དགོས་ཀྱི་རེད། ཨ་ནི་དེ་ནང་བཞིན་གྱི་ཅིག་དེ་གི་གནས་སྟངས་དེ་ནང་ལ་ད་བོད་པ་ཡ་མེད་ཅིག་སླེབས་པ་ཡིན་ན། ཁོ་ནམ་རྒྱུན་ང་ཚོ་སྒྲིག་འཛུགས་ལ་ཞེ་དྲག་བརྩི་སྲུང་མ་བྱེད་མཁན་ཅིག་དང་དོ་སྣང་མ་བྱེད་མཁན་དང་བླངས་དཔྱ་དངུལ་གྱི་ལག་དེབ་ཡང་མེད་མཁན་ཅིག་ཡིན་ན་ཁོ་ལ་ག་རེ་བྱེད་དགོས་རེད་ད། འདེམས་བྱ་འདེམས་བྱེད་ཐོབ་ཐང་འཕྲོག་ལབ་དུས་དང་བླངས་དཔྱ་དངུལ་ལག་དེབ་ཡོད་མཁན་ཅིག་ངོས་འཛིན་བྱེད་དགོས་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མི་བརྩི་མཁན་དང་དེ་ནང་བཞིན་གྱི་སྤྱི་ཚོགས་ནང་ལ་བསྡད་མཁན་མང་པོ་ཡོད་རེད་བ། དེ་ཚོ་ལ་ག་རེ་བྱེད་དགོས་རེད། འོ་དེ་འདྲའི་གི་རིགས་སུ་གྱུར་པ་དེ་ཚོ་གནས་སྟངས་དེ་ག་འདྲ་འདྲ་བོ་ཆགས་ཀྱི་ཡོད་ན་བསམ་བསམ་དྲན་སོང་། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ། དོན་ཚན་བརྒྱད་པའི་ནང་གསེས་བཞི་པ་གི་དེ་ནས་འདྲ་སྐུ་སོགས་ལ་འཚལ་ཏེ་ད་འདྲ་སྐུ་བྱས་དེ་མ་ཡིན་པ་ད་ལྟ་ཁང་པ་ཁང་སྟོན་བྱེད་དུས་སྒང་ལ་ཡང་དེ་ཅིག་རྡོ་འདྲ་གྲུ་བཞི་ཅིག་བཞག་གི་འདུག་དེའི་སྒང་ལ་ཡང་རྒྱལ་དར་ཁེབས་གཡོགས་བྱེད་ཡ་འདྲ་བོ་དང་མོ་ཊ་ཡང་ཁོ་རང་ཚོ་གི་ཅིག་སྒོ་འབྱེད་ཀྱི་བཟོ་འདྲ་བོ་བྱེད་དུས་མོ་ཊ་སྒང་ལ་བཀབ་ཡ་གི་བཟོ་འདྲ་བོ། ད་དེའི་རིགས་ལ་ང་ཚོས་གོ་བ་དེ་འདྲ་འདྲ་ཅིག་ལེན་ནས་བྱས་བཞག་ཡོད། སྤྱིར་བཏང་མ་གཞི་ནས་འཛམ་གླིང་གི་རྒྱལ་ཁབ་སོ་སོའི་རྒྱལ་དར་གྱི་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞིའི་ནང་ལོགས་ལ་དེ་ཚོ་ཡོད་བསྡད་པ་ཅིག་རེད་ཤག་དེ་བྱེད་དུས་སྒང་ལ་ང་ཚོའི་གོ་བ་ལེན་ཕྱོགས་འདི་བྱས་ཙང་དེ་འདྲ་ཅིག་ལ་ཡ་གོ་བ་ལེན་ནས་བྲིས་བཞག་ཡོད། ད་ག་ནང་བཞིན་པའི་ད་ད་གིན་དེ་རེད། ང་ཚོ་གི་རྒྱལ་དར་གྱི་བེད་སྤྱོད་བཏང་ཕྱོགས་དེ་གུ་དོག་ཤོས་ལ་ཟིན་མེད་པ་ཡིན་ཙང་། ཨ་ནི་གཙོ་བོ་ང་ཚོ་གུ་དོག་ཤོས་ལ་མ་ཟིན་པའི་རྒྱུ་མཚན་དེ་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོའི་རྒྱལ་དར་དེ་འཛམ་གླིང་ག་ས་ག་ནས་མཐོང་ཐུབ་ཡག་གི་ཆེད་དུ་ཨ་ནི་ཅིག་ལུས་ལ་གབ་ཡག་དང་ད་ཅིག་སྟོད་ཐུང་དང་དེ་འདྲའི་གི་ཐོག་ལ་བཟོ་ཡག་དང་དེ་འདྲའི་གི་རིགས་དེ་ང་ཚོས་འདི་ནང་ལ་ཡ་ད་ལྟའི་ཆ་ལ་ང་ཚོ་དུས་སུ་དགག་བཞག་གི་ནང་ལ་ལས་བྲིས་མེད། ཡིན་པ་ཡིན་ན་ཡང་ང་ཚོ་གི་འདི་ནང་ལོགས་ལ་ཡ་ག་འདྲས་ཅིག་ཡིན་པ་ཡིན་ན་ང་ཚོ་གཏན་ལ་ཕབ་བཞག་པའི་གི་ཚོན་མདོག་དང་བཟོ་དབྱིབས་དང་དེ་ཚོ་འགྱུར་བ་མེད་པ་ཅིག་དགོས་ཡ་དེ་ཁོ་ཕབ་བཞག་ཡོད་དུས་དེའི་ཐོག་ནས་གོ་བ་ཅིག་རག་གི་རེད་བསམ་བསམ་འདྲ་བོ་ཅིག་ཡིན། དེ་ནས་13པ་གདམ་བྱ་གདམ་བྱེད་ཀྱི་ཐོབ་ཐང་འཕྲོག་ཡ་ཟེར་ཡ་དེ་རེད། ད་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་སུ་འདྲ་ཅིག་གིས་མི་མང་གི་མདུན་སར། ཨ་ནི་ང་ཚོ་ལ་དམའ་འབེབས་དང་མཐོང་ཆུང་རང་བྱས་ནས་རྒྱལ་ཁབ་རྒྱལ་དར་རལ་ཡ་དང་མེ་ལ་བསྲེག་ཡ་དང་དེ་འདྲ་བྱས་པ་ཡིན་ན། ཨ་ནི་བཀའ་ཤག་གི་ངོས་ནས་དེ་བཀའ་ཤག་ཁོ་རང་གི་དམིགས་སུ་མཐོང་ན་རེད། མི་མང་གི་ ཁོ་དངོས་ར་འཕྲོད་པ་ཅིག་གི་ཐོག་ནས་སྙན་སེང་ཞུས་ན་རེད། གང་ལྟར་དེ་འདྲའི་ཅིག་གི་གནད་དོན་དེ་བརྒྱུད་ལམ་ག་འདྲའི་ཅིག་གི་ཐོག་ནས་དངོས་ར་འཕྲོད་པ་ཅིག་བྱུང་བའི་སྐབས་སུ་བཀའ་ཤག་གི་གདམ་བྱ་གདམ་བྱེད་ཀྱི་ཐོབ་ཐང་འཕྲོག་ཡ་བཀོད་ཁྱབ་ཕུལ་དགོས་ཡ་དེ་ང་ཚོའི་བསམ་བློ་དེ་འདྲའི་འདྲ་ཅིག་བཏང་ཡོད་ཟེར་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་ཀ་དམ་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་སྤྱིར་བཏང་དྲི་བ་འདྲ་བོ་འདྲ་བོ་ན་རེད་དེ། ང་རང་དེ་དྲི་ཐེངས་དེ་དྲི་ཚར་སོང་ངས། དེ་འདི་ངས་ཅིག་དྲི་ཡ་དེ་དེ་ཡིན། ད་ལྟ་འདི་དོན་ཚན་ལྔ་པ་ནང་ལ་ཚོགས་འདུ་སོགས་ཀྱི་སྐབས་བཀའ་སློབ་གནང་མཁན་གྱི་མདུན་ཅོག་དང་སྡིངས་ཆར་རྒྱ་གར་གྱི་ཁ་ས་རྒྱལ་དར་གྱི་ཁེབས་གཡོགས་བྱེད་མ་བཅུག་ཟེར་བའི་ཚོགས་འདུ་སོགས་ཟེར་གྱི་དེ་ཚོགས་འདུ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་འདུ་གང་ཞིག་ལ་ངོས་འཛིན་བྱེད་དགོས་འདི། ཚོགས་འདུ་ཟེར་གྱི་དེ་སྤྱི་བྱེ་བྲག་གང་ཞིག་ལ་ངོས་འཛིན་བྱེད་དེ་རྩིས་གསལ་པོ་བཟོ་དགོས་འདུག་དྲན་འདུག་དེ་ནས་མདུན་ཅོག་དང་སྡིངས་ཆར་ཟེར། མདུན་ཅོག་ཟེར་གྱི་དེ་མདུན་གྱི་འདི་ནས་ཕར་གང་འདི་ནས་ཕར་གཡུག་མི་ཆོག་ཟེར་དགོས་རེད་དམ་མདུན་ལ་གཡུག་མི་ཆོག་ཟེར་དགོས་རེད། དེ་གསལ་པོ་གཅིག་བཟོ་དགོས་འདུག་སྡིངས་ཆ་ཟེར་གྱི་དེ་ཡིན་གཅིག་མིན་གཅིག་འདི་མ་རེད། སྡིངས་ཆ་ཟེར་དེ་རྒྱབ་ལོགས་དུ་གཏམ་བཤད་བྱེད་མཁན་གྱི་གང་ལ་ཚང་མ་སྡིངས་ཆ་ལ་གོ་དགོས་རེད། ང་རང་ནས་ད་རེས་གོ་ལ་ཡང་དུ་སྡིངས་ཆ་ཟེར་རྒྱབ་ལོགས་དེར་གོ་བསྡད་དགོས། ད་ལྟ་ད་རེས་ཚོགས་ཆུང་ཚོགས་གཙོ་གི་འགྲེལ་བཤད་རྒྱག་རིང་སྡིངས་ཆ་ཟེར་གྱི་པའི་འུར་ན་སོང་ལ་གཏོང་སོང་། ད་དེ་ཡང་རྫོང་ན་ཚིག་འདི་ལ་ཏོག་ཙམ་འཐད་པ་གནས་དགོས་ས་རེད་མ་གཏོགས། སྡིངས་ཆ་ཟེར་རེད་གཏམ་བཤད་བྱེད་མཁན་ཚང་མ་ཡིན་དུས་དེ་སྡིངས་ཆ་དེ་ལ་གཡུག་མི་ཆོག་ཟེར་ཏེ་གཡུག་ཟེར་ག་འདྲ་རེད། དེ་དང་མཉམ་དུ་ད་འདི་གི་མདུན་ཅོག་གཡུག་མདུན་ཅོག་དང་སྡིངས་ཆ་ལ་ག་ཟེར་ནས་ཁེབས་གཡོགས་བྱེད་མི་ཆོག་ཟེར་གྱི་དེ་མདུན་དུ་འདི་ཅོག་ཙེ་གང་ནས་ཕར་དང་མདུན་གྱི་ངོས་དེ་ལ་ག་ཚོད་བསམ་བློ་གཏོང་གི་ཡོད་ན། དེ་ཡིན་ན་མི་ནི་ལས་འགུལ་ལྔ་པ་གི་དོན་ཚན་ལྔ་པའི་ནང་ལོགས་ལ་དབུས་དང་ས་གནས་ཀྱི་གཞུང་འབྲེལ་ཚོགས་འདུ་དང་མཛད་སྒོ་སྐབས། གྲོས་འབུལ་གང་རུང་ལས་གྲུབ་པའི་རྒྱལ་དར་བཀའ་སློབ་གནང་མཁན་གྱི་མདུན་ཅོག་ཐོག་བཤད་ཅོག་འདུ་ཡོང་བྱེད་ཆོག་པ་དགག་བྱ་མེད་ཀྱང་ཟེར་བྲིས་བཞག་འདུག་དེ་ལ། དེ་དུས་ད་དེ་ལ་ཡང་རྒྱལ་དར་དང་བོད་ཀྱི་རྒྱལ་དར་སྐོར་གསལ་བཤད་བྱེད་མཁན་དང་དེ་འདྲའི་སྐོར་ཡིན་ན་ཡང་མདུན་ཅོག་སྐོར་ལ་གཡུག་ཆོག་པ་མདུན་ཟེར་རེད། ད་ཡང་མདུན་ངོས་རེད་དང་གང་ལ་གཡུག་གི་རེད། དེ་ལ་མདུན་ཅོག་གཡུག་ཆོག་ལ་དགག་བྱ་མི་འདུག་ལ། བཤད་ཅོག་ལ་བཤད་པའི་ཅོག་ད་འདི་སྐད་ཆ་ཅོག་ཙེ་བཤད་ས་དང་ཚང་མ་གོ་རེད། དེ་ཚོ་ལ་ཡང་མདུན་དུ་གཡུག་ཆོག་ཟེར་ནས་ལབ་བྱུང་། ད་དེ་གཉིས་ཀ་འགལ་བ་འགྲོ་གི་མ་རེད་པས། དྲི་བ་དེ་ཡིན། ད་ནང་བཞིན་གྱི་ད་ད་རེས་གཅིག་ཏུ་དྲི་ཚར་སོང་། 13་དེ་ཡིན། བོད་མི་སུ་འདྲ་ཞིག་གིས་མི་མང་གི་འདུ་སར་ལབ་ཟེར་དུས། མི་མང་གི་འདུ་ས་དང་མང་ཚོགས་ཡོད་ས་ལ་བོད་ཀྱི་རྒྱལ་དར་རྡོག་རྫིས་གཏོང་བ་ཡིན་ན་རེད། མེ་སྒྲ་དང་དེ་ལ་ད་གདམ་བྱ་འདེམས་བྱེད་ཅིག་འཁྲུངས་ཡ་རེད་འདུག་ད་མི་མང་རྩ་ནས་མེད་ས་རི་སུལ་འདྲ་བོ་དང་ཁུག་ཀྱོག་འདྲ་བོ་གི་མེ་རྫས་གཏོང་དེ་བརྙན་ཐུང་རྒྱག་བཀྲམ་སོང་ན་དེ་ལ་གདམ་བྱ་འདེམས་བྱེད་འཁྲུངས་གི་རེད་འཁྲུངས་གི་མ་རེད། གང་ཡིན་ཟེར་སྒྲིག་གཞི་ནང་དེ་ད་མ་འོངས་པ་གཏན་འབེབས་འགྲོ་དུས་མི་མང་གི་འདུ་ས་ལ་བཞག་རོགས། ཁོ་མི་མང་གི་འདུ་ས་མ་རེད། ཁུག་ཀྱོག་ཅིག་ལ་མེ་སྒྲ་བཏང་གི་རེད། དེ་ལ་གདམ་བྱ་འདེམས་བྱེད་འཁྲུངས་གི་རེད་འཁྲུངས་གི་མ་རེད། ད་ད་རེས་གོང་ལ་སྤྱི་འཐུས་དེ་གི་བཀའ་འདྲི་ཞུ་བ་ནང་བཞིན་རེད། གདམ་བྱ་འདེམས་བྱེད་མེད་མཁན་ལ་རྩ་ནས་མེད་མཁན་ཞིག་ལ་ད་གང་ག་ནས་ཚུར་འཁྲུངས་དགོས། མི་མང་འདུ་ས་ལ་མེ་སྒྲ་གཏོང་ན་རེད། མི་མང་གི་འདུ་ས་ལ་རྡོག་རྫིས་གཏོང་ན་རེད། ད་དེ་ལ་དེ་ནི་གདམ་བྱ་འདེམས་བྱེད་མ་ཡིན་པའི་གི་ག་རེ་བྱེད་དགོས་རེད། དེ་དེ་ཡིན། དེ་ནི་དེའི་འོག་དེ་སྤྱིར་བཏང་དྲི་བ་དེ་དྲི་ཚར་དེ་དཔེར་ན། དོན་ཚན་དགུ་པ་དེ། རྒྱལ་དར་ཤེལ་ཕབ་ཟེར་མཁན་དེ། ད་འདི་ལས་ཐོག་ཡིག་ཚང་དེ་ཚོགས་གཙོ། ཚོགས་ཆུང་གི་ཚོགས་གཙོ་ཟེར་ན་ད་འདི་གསུམ་དེ་ཁྲིམས་ཞིབ་པ་ལས་ཐོག་གྲོངས་སོང་ན། སྲིད་སྐྱོང་ལས་ཐོག་གྲོངས་སོང་ན། ཚོགས་གཙོ་ལས་ཐོག་གྲོངས་སོང་ན་རེད་གི་མ་གཏོགས་དེ་ནི་ཟུར་པ་དེ་ཚོ་རྩ་ནས་རེད་མི་འདུག་དེ་འདི་ཚོ་ཏོག་ཙམ་ཚིག་དེ་འགྱུར་བ་ཏོག་ཙམ་གཏོང་དགོས་མཐོང་མ་སོང་བས། འདི་ཚིག་ཇི་མ་ཇི་བཞིན་དུ་ཏོག་ཙམ་ལེན་པོ་ན་མཐོང་མ་སོང་། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ཁོང་གིས་གསུང་ཡག་གི་མཛད་སྒོ་ད་མཛད་སྒོ་དང་བཀའ་སློབ་གནང་གི་མདུན་ཅོག་ཟེར་ཡ་དེ་སྤྱི་སྒེར་གྱི་གཞུང་འབྲེལ་ཡིན་པ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་གཏམ་བཤད་གནང་བའི་གི་ད་མཛད་སྒོ་ཚོགས་པའི་སྐབས་སུ་གཏམ་བཤད་གནང་མཁན་གྱི་མདུན་ཅོག་དེ་ད་ག་རང་རེད། དེ་གི་སྡིངས་ཆ་དེ་མདུན་ཅོག་འོག་ལ་མར་གོ་ཡ་མ་གཏོགས་རྒྱབ་ལོགས་ཀྱི་རྩིག་སྟངས་དང་དེ་ཚོ་ལ་ང་ཚོ་གོ་ཡ་བསམ་བློ་གི་བཏང་མེད། དེ་གཙོ་བོ་དེ་ག་རེ་ལབ་ན་རྒྱལ་དར་ལ་དམའ་འབེབས་འགྲོ་གཞི་ཆགས་བསྡད་ཡོད་པ་ཡིན་ཙང་དེའི་ཆ་ནས་ཨ་ནི་ང་ཚོ་སྡོད་མི་ཆོག་ཟེར་ཡ་དེ་དེ་རེད། ད་ཁོ་སྡིངས་ཆ་ལ་དེ་ཁོ་མཛད་སྒོ་ཅིག་ཚོགས་ས་ཁང་པ་ཆ་ཚང་ནང་ལ་གོ་དགོས་ཡ་འདྲ་ཅིག་ལ་ངོས་འཛིན་བྱས་མེད་ཟེར་ནས་ཞུ་ཡ་དང་། འོག་གི་རྒྱལ་དར་དང་འོག་གི་དེ་ག་རེ་ཟེར་ན། གཏམ་བཤད་གནང་མཁན་གྱི་བཤད་ཅོག་དང་ཨ་ནི་མདུན་ཅོག་གི་སྟེང་ལབ་ཡོད་རེད། དེ་ལ་ཡང་རྒྱལ་དར་རེད། དེ་རྒྱལ་དར་མ་རེད། རྒྱལ་དར་དེ་དཔེ་ཆ་བཞག་ན་ད་ལྟ་དཔལ་ལྡན་ཚོགས་གཙོ་གི་མདུན་གྱི་མདུན་ཅོག་དེ་གི་སྟེང་ལ་ང་ཚོ་ད་ལྟ་རྒྱལ་དར་དེ་བཞག་ཡོད་རེད། དེ་འདྲ་བོ་ཅིག་ཨ་ནི་གཏམ་བཤད་གནང་མཁན་གྱི་མདུན་ཅོག་གི་སྟེང་ལ་ཡ་ད་ཁོ་དེ་དང་ད་ག་ནང་བཞིན་པའི་གི་གཏམ་བཤད་རྐྱང་གཉིས་དེ་ཚོ་གི་བཤད་ཅོག་འདུག་ཅིག་ཡོད་རྒྱུ་དེའི་རྩ་ལ་ནམ་རྒྱུན་རྒྱལ་དར་དེ་སྒར་ཡག་གི་ཁོ་འཛམ་བུ་གླིང་ཆ་ཚང་ལ་ལུགས་སྲོལ་དེ་ཡོད་རེད། ཡིན་པ་ཡིན་ན་དེའི་མཉམ་དུ་ག་རེ་བྲིས་ཡོད་རེད་ལབ་ནི་དེ་འདྲ་བཤད་ཆོག་འོན་ཀྱང་། ཨ་ནི་རྒྱལ་དར་ལ་རྒྱལ་དར་གྱི་ཆེ་མཐོང་ལ་མི་གནོད་པ་ངེས་པར་དུ་དགོས་ཟེར་ཡ་དེ་དེའི་ནང་ལ་བྲིས་བཞག་ཡོད་རེད། དེ་ཕན་ཆད་ཟེར་ན་འགྲིག་ས་རེད་བསམ་གྱི་འདུག་དེ་ནས་ད་གདམ་བྱ་གདམ་བྱེད་འཕྲོག་ཡ་དེ་ད་ང་ཚོ་སྤྱིར་བཏང་ཁོ་ ད་ག་རང་རེད། ང་ཚོ་ད་ལྟ་འཛམ་གླིང་གི་རྒྱལ་ཁབ་མང་པོ་གིས་བྱེད་འོང་དུས་རང་དབང་རང་བཙན་ཡོད་མཁན་གྱི་རྒྱལ་ཁབ་དེ་ཚོ་གིས་དེའི་རིགས་དེ་ལོ་3་དང་5་ལ་བཙོན་འཇུག་བྱེད་ཀྱི་འདུག་ད་ང་ཚོ་ལ་བཙོན་འཇུག་གང་བྱས་ཡོད་མ་རེད། ང་ཚོ་གི་ཉེས་ཆད་ད་ཆེ་ཤོས་འགྲོ་བ་དེ་གདམ་བྱ་གདམ་བྱེད་ཀྱི་ཐོབ་ཐང་འཕྲོག་ཡ་དེ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་ཚོས་གི་གདམ་བྱ་གདམ་བྱེད་ཀྱི་ཐོབ་ཐང་ལོ་5་ལ་འཕྲོག་ཡ་དེ་སྒང་ལ་བཟོས་པ་ཡིན། ད་གདམ་བྱ་གདམ་བྱེད་ཀྱི་ཐོབ་ཐང་འཕྲོག་ས་གི་མི་དེ་ག་འདྲས་ཅིག་དགོས་རེད་ཟེར་ལབ་པ་ཡིན་ན། བོད་ནང་ལ་ཡོད་རྒྱུ་ལ་གོ་ཡ་ཁོ་ར་ཡོད་མ་རེད། ག་ལབ་ན་བཙན་བྱོལ་ལ་ཡོད་རྒྱུ་བོད་ཀྱི་རྒྱལ་དར་ཁོ་ཤར་ཅིག་བྱེད་ཆོག་ཡ་ཅིག་རེད་བ། དེ་ཡང་ཨ་ནི། ད་ལྟ་ང་ཚོ་ལེའུ་9འི་ནང་ལ་གསལ་བསྡད་ག་དོན་ཚན་9འི་ནང་ལ་གསལ་བསྡད་པ་ནང་བཞིན་རྒྱལ་དར་འདུག་སེ་རྒྱལ་དར་གྱི་ཆེ་མཐོང་ལ་མི་གནོད་པའི་ཐོག་ནས་ཨ་ནི་འདུག་སེ་མེད་པ་བཟོ་དགོས་ཟེར་ནས་དེ་བཟོ་ཡ་དེ་ཁོ་ཤིང་ནགས་ཅིག་གི་སང་ལ་འགྲོ་ན་རེད། གང་ལྟར་ས་དབེན་པ་ཅིག་ལ་འགྲོ་ནས་ཨ་ནི་མེ་ལ་དྲངས་ནས་ཆུ་ལ་གཡུགས་ནས་ཅིག་བྱེད་ཡ་དེ་རེད། ད་ལྟ་འདི་མི་མང་གི་མདུན་སར་ཟེར་ལབ་འོང་དུས་སྒང་ལ་གལ་སྲིད་མི་གཅིག་ཡོང་ནས་ཕ་གི་ཤིང་སྡོང་སང་ལ་རྒྱབ་བསྡད་རྒྱུ་པར་ཅིག་འགེལ་ཡོང་ན་ཡ་དེ་འཛིན་སྐྱོང་བཀའ་ཤག་འདི་ད་མི་མང་གི་མདུན་སར་མ་རེད། ཤིང་སྡོང་ནང་ལ་བསགས་ཤག་དོན་ཚན་9་པ་རེད་ཤག་བསམ་ཡ་གི་དགོངས་པ་དེ་ངས་བཞེས་ཐུབ་ཀྱི་རེད་བསམ་གྱི་འདུག་བྱས་ཏེ་དེ་ཡིན་དུས་དེ་གཉིས་བར་ལ་ནོར་ཡ་གི་ཁྱད་པར་དེ་ཡོད་མ་རེད། ད་ས་མཚམས་ཟིན་ཡ་གི་རྣམ་པ་ཚོ་དགོངས་ཚུལ་གསུང་ཡ་དཀའ་ལས་ཁག་ཤོས་དེ་བཙན་བྱོལ་ལ་ཡོང་བ་བྱས། ཨ་ནི་རང་སྣང་གང་ཤར་བྱས་རང་བཙན་ལག་དེབ་མེད་མཁན་གསུང་ཡ་དེ་རེད། བཙན་བྱོལ་ལ་ཡོད་ཚར་བའི་རྗེས་ལ་ངེས་པར་དུ་རང་བཙན་ལག་དེབ་ངས་ཡོད་དགོས་རེད་བསམ་དགོས་རེད། བཙན་བྱོལ་གྱི་ད་ག་འདི་ང་ཚོ་བཙན་བྱོལ་ལ་ཕེབས་ཚར་མཁན་བོད་པ་ཅིག་ཡིན་ན། ཁོ་རང་ལ་ཡོད་དང་མེད་ཟེར་ཡ་དེ་ཁོ་དོ་བདག་ཁོ་རང་ངོས་ནས་རེད་དེ། ང་རང་ཚོ་བཅའ་ཁྲིམས་རིན་པོ་ཆེ་གཏན་ལ་ཕབ་བཞག་པའི་གི་ལས་འགན་གྱི་ནང་ལོགས་ལ་བོད་ཨ་ནི་རང་བཙན་ལག་དེབ་དེ་ཡོད་དགོས་ཟེར་ལབ་བསྡད་ཡོད་རེད། དེ་ཡིན་ཙང་ཁོ་རང་ལ་རང་བཙན་ལག་དེབ་ཡོད་མེད་ལ་མ་ལྟོས་པར་གང་ལྟར་བཙན་བྱོལ་ལ་ཡོད་མཁན་བཅའ་ཁྲིམས་འདིའི་ཁྱབ་ཁོངས་ལ་ཡོད་མཁན་ཅིག་ཡིན་ཚར་བའི་རྗེས་ལ་དེ་གདམ་བྱ་གདམ་བྱ་ཐོབ་ཡ་གི་འཕྲོག་ཡ་གི་བཀོད་སྐྱོད་དེ་ཕུལ་དགོས་རེད། འདི་ཁར་སེ་བཏང་དགོས་རེད་ཟེར་ནས་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཞེ་ཆེན་མཁན་པོ་བཀའ་དྲུང་དངོས་གྲུབ་བསོད་ནམས་ལགས། གསལ་པོ་བྱུང་མ་སོང་ན་གསུང་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་གསལ་པོ་བྱུང་མ་སོང་། ངའི་དྲི་བ་དེ་ཅིས་ཀྱང་ང་དྲི་སྟངས་ནོར་ཡིན་གྱི་རེད་མ་གཏོགས་འདིའི་ལན་སྤྲད་མཁན་ངའི་དྲི་བ་དེ་ལན་བརྒྱབ་མ་སོང་། ངའི་ལབ་ཡས་ལ་གང་གི་ལེའུ་གསུམ་པ་དང་ལྔ་པ་ནང་ལྔ་པ་ནང་ལོགས་ག་རེ་ཟེར་ན། རྒྱལ་རྟགས་ཟེར་མཁན་ཁ་གསལ་པོ་བཟོ། རྒྱལ་རྟགས་བཀའ་སློབ་གནང་མཁན་གྱི་མདུན་ཅོག་ཐོག་བཤད་ཅོག་ཏུ་འདི་གཡོག་ཟེར་གི་འདི་གཡོག་ཟེར་གི་བྱས་ཙང་ད་ལྟ་ཚོགས་གཙོ་གི་འགྲེལ་བཤད་རྒྱག་ཡ་ལ་ཚོགས་ཆུང་གི་ཚོགས་གཙོ་འགྲེལ་བཤད་རྒྱག་ཡ་ལ་གཏམ་བཤད་བྱེད་མཁན་གྱི་མདུན་ལ་དར་ཆ་བཞག་བསྡད་འདུག་ང་ཚོ་དེ་འདྲས་ཞིག་འདྲས་ཞིག་ངས་དེ་རྩ་ཁྲིམས་གཡོག་ཟེར་འདུག་དེ་ཡིན་དུས་བཤད་ཅོག་ལ་གཡོག་ཡ་དང་མདུན་ཅོག་ལ་གཡོག་ཡ་ཞེས་བཤད་བཞག་འདུག་གང་ནས་བྱེད་མི་ཆོག་ཟེར་ལབ་འདུག་འདི་ནི་གཡོག་ཟེར་ལབ་གི་མ་གཏོགས་མདུན་ཅོག་བཀའ་སློབ་གནང་མཁན་དག་ལ་བོད་ཀྱི་དར་ཆ་དེ་ཚོ་མཉམ་དུ་བཞག་ཡ་དེ་ཚོ་བཀའ་མོལ་རྩ་ནས་ཞུས་མེད། ངས་བཀའ་སློབ་རྩ་ནས་བཀའ་ས་བཀའ་འདྲི་རྩ་ནས་ཞུས་མེད། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་སྤྱིར་བཏང་འདི་རེད་ད། མདུན་ཅོག་ལ་ཁེབས་གཡོག་མི་ཆོག་ཟེར་ཡ་དེ་རྒྱལ་དར་རེད། ད་ལྟ་འོག་ལ་མདུན་ཅོག་གི་སྟེང་དུ་བཞག་པ་དང་བཤད་ཅོག་ལ་གཡོག་པ་ཟེར་ཡ་དེ་རྒྱལ་རྟགས་རེད། དེ་གཉིས་ཀའི་ཐོག་ནས་ནང་འགལ་ཆགས་སྟངས་ཡོད་མ་རེད། གཅིག་དེ་རེད། གཉིས་པ་དེ་ལ་མདུན་ཅོག་གི་སྟེང་དུ་དང་མ་གཏོགས་མདུན་ཅོག་ལ་གཡོག་ལབ་ཡ་དེ་ཚིག་དེ་ཡོད་མ་རེད། བཤད་ཅོག་ལ་གཡོག་པ་ཟེར་དུས། ང་ཚོ་ནམ་རྒྱུན་གཏམ་བཤད་རྒྱག་མཁན་གྱི་ཕ་གི་བཤད་ཅོག་ཡར་འདུག་སེ་ལངས་དུས་སྒང་ལ་བཤད་ཅོག་དེ་ལ་འདུག་སེ། ད་ལྟ་ང་ཚོ་རྒྱལ་རྟགས་ཀྱི་རི་མོ་ཡོད་རྒྱུ་གི་དེ་འདྲའི་གི་པར་རིས་ད་སྦྱར་ཡ་འདྲ་བོ་དང་དེ་འདྲ་ཡོང་གི་འདུག་ཨ། རྒྱལ་དར་དེ་དེ་འདྲ་བྱེད་ཆོག་གི་མ་རེད་ཟེར་བ། རྒྱལ་དར་དེ་དེ་འདྲ་བྱེད་ཆོག་གི་རེད་དེ། ཡིན་ན་ཡང་རྒྱལ་རྟགས་ཀྱི་ཆེ་མཐོང་ལ་མ་གནོད་པ་ངེས་པར་དུ་དགོས་རེད་ཟེར་ནས་དེ་ཞུ་ཡ་ཡིན། ད་བཀུར་འོས་སྤྱི་འཐུས་ཀྱི་དྲི་བ་དེ་ལ་ངས་དངོས་གནས་ལན་འདྲ་ཅིག་ཕོག་གི་མི་འདུག་དེ་ཡིན་ཙང་གྲོགས་པོ་ན་ཚ་སོང་ཙང་དེ་ནི་ད་རྗེས་ནས་དགོས་ན་ངས་ཟུར་དུ་ཞུ་ཆོག་ཅེས་ཞུ། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་རྒྱལ་དར་བེད་སྤྱོད་བྱེད་ཕྱོགས་ཀྱི་དེ་ལ་ད་ང་ཕལ་ཆེར་དོན་ཚན་14་པ་དང་འབྲེལ་བ་ཆགས་ཡོད་ས་རེད་བསམ་འདུག་བོད་ཀྱི་རྒྱལ་དར་ནི་བོད་མི་མང་གི་རེ་བ་དང་བོད་རྒྱལ་ཁབ་ཀྱི་མཚོན་རྟགས་ཡིན་པས། བོད་མི་མི་རེ་ངོ་རེ་ནས་དེ་ལ་བརྩི་འཇོག་ཟེར་གྱི་དང་གཅིག་སྒྲིལ་སྲུང་སྐྱོབ་བྱེད་བརྩི་འཇོག་དང་འབྲེལ་བ་ཆགས་མེད་འགྲོ་བསམ། ད་ལྟ་ཚོགས་ཆུང་གི་ཚོགས་གཙོ་གིས་གསལ་བཤད་བྱེད་སྟངས་བལྟས་པ་ཡིན་ན། རྒྱལ་ཁབ་ཀྱི་དར་ཆ་དེ་བེད་སྤྱོད་གཏོང་ཕྱོགས་ཐོག་ལ་ལྟ་གྲུབ་ཐོག་ན་གཉིས་འདུག་གཅིག་དེ་དེང་སང་རྒྱ་གར་ལྟ་བུ་ཡིན་ན་དེ་སྐུ་སྲོག་གཏོང་མི་འདྲ་ཞིག་ཟེར་གྱི་འདུག་དེ་མ་ཡིན་པའི་ཡང་ད་ལྟ་ཚོགས་ཆུང་གི་ལྟ་གྲུབ་དེ་རྒྱལ་དར་བེད་སྤྱོད་གཏོང་ཕྱོགས་དེ་ལྟ་གྲུབ་དེ་གུ་ཡངས་པའི་སྒང་ལ་ཕེབས་ཀྱི་ཡོད་གསུང་གི་འདུག་ད་གིན་ཕྱག་སྦྲེལ་ཅིག་གིས་དེ་འབྲེལ་གྱི་དྲི་བ་ཞིག་བཏང་ཡང་བཏང་སོང་ཡང་དེ་ལན་དེ་ཏག་ཏག་ཤོར་མ་སོང་། ད་ལྟ་བོད་ཀྱི་རྒྱལ་དར་ཡོད་པའི་གི་ཨ་ནི་ཅ་དངོས་ཚོང་འགྲེམས་ཀྱི་ནང་ན་ད་ག་ཡོད་ཡིན་ན་རེད། ཨ་ནི་བཟོ་ལྟ་གྲུ་བཞི་མ་ཡིན་པ་སྒོར་སྒོར་ཨ་ནི་ཟུར་གསུམ་ཅན་འདྲ་འདྲ་ཅིག་ཐོན་འདུག་གི་འདུག་བ། དེ་གཅིག་བྱས། ཨ་ནི་ཡང་བོད་ཀྱི་རྒྱལ་དར་གྱི་ད་ལྟ་གྲུབ་གུ་ཡངས་མོ་གི་དེ་ལ་གཞི་བཞག་ཡོད་ཙང་བོད་ཀྱི་རྒྱལ་དར་གྱི་གཞི་བཞག་ཅིག་ཞྭ་མོ་བཟོ་མཁན་རིགས་ཤིག་འདུག་བ། སྐེ་དཀྲིས་བཟོ་མཁན་རིགས་ཤིག་ནི་སྟོད་ཐུང་སྒང་ལ་པར་འགྲེམས་བྱེད་མཁན། ད་དེ་ཧ་ལམ་ཚོགས་གཙོ་ངོས་དགག་བྱ་མེད་པ་ཟེར་ངས་གོ་བ་ལེན་སོང་། ཡིན་ན་ཡང་ད་ཁ་ཤས་ཀྱིས་ཡ་ཚོང་ལ་ཧེབ་ལངས་བྱས་ བོད་ཀྱི་རྒྱལ་དར་འདི་ཡང་ལྷམ་གོག་རས་ཀྱི་ལྷམ་གོག་ཕྱོགས་གཉིས་ལ་ཡང་རྒྱལ་དར་ཆ་ཚང་མེད་ན་རྒྱལ་དར་གྱི་རྣམ་པ་ཡོད་རྒྱུ་དེ་འདྲ་མཐོང་གི་འདུག་ཡང་སོ་སོ་ཁོག་སྟོང་གི་ནི་གཡས་གཡོན་དང་། གང་ལྟར་མི་སོ་སོ་གི་རྣམ་དཔྱོད་འདྲ་འདྲ་ཡིན་ཙང་ཙམ་པ་ལ་དར་ཆ་དེ་ཁོག་མ་ལ་དེ་འདྲ་བྱས་འདུག་དེ་དོན་ཚན་14་པའི་གི་བོད་ཀྱི་རྒྱལ་དར་གྱི་བརྩི་འཇོག་དང་གཅེས་སྤྲས་འདི་ལ་དོན་ཚན་འདི་དང་འགལ་གྱི་ཡོད་རེད་ཡོད་མ་རེད། འདི་གསལ་པོ་ཞིག་མ་བྱུང་བ་ཡིན་ན་ཡང་མ་འོངས་པ་ཁ་ཤས་སེམས་ཤུགས་ཡོད་མདོག་མདོག་ཚོགས་ཆུང་གི་ཚོགས་གཙོ་ངོས་ནས་དཔལ་ལྡན་ཚོགས་གཙོ་མཆོག་ཝི་སི་བི་ལི་ཊི་བོད་ཀྱི་རྒྱལ་དར་དེ་ག་ས་ག་ལ་མིག་གིས་མཐོང་ཡག་དང་རྩ་དོན་གྱི་ཁྱབ་བསྒྲགས་ཀྱི་འཐབ་རྩོད་ལ་ཕན་གྱི་རེད་དགོངས་ཀྱི་ཡང་ལྟ་གྲུབ་དེ་ཞེ་དྲག་གུ་ཡངས་མོ་ཡིན་ཙང་ཙམ་པ་ལ་ཡང་ལྷམ་གོག་དང་ག་ས་ག་བྱུང་དུས་ཙམ་པ་དེ་ཐོག་ལ་མ་འོངས་པ་ད་ལྟ་བོད་ཀྱི་རྒྱལ་དར་བེད་སྤྱོད་བྱེད་ཕྱོགས་ཀྱི་ཁྲིམས་ཡིག་གི་དོན་ཚན་14་པ་དེ་དང་འགལ་གྱི་ཡོད་རེད་ཡོད་མ་རེད། དེ་བཀའ་ལན་གསལ་པོ་ཞིག་དགོས་ཀྱི་འདུག་ཞུ་ཡ་ཡིན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་དེའི་སྐོར་ལ་ང་ཚོ་ཚོགས་ཆུང་གི་ངོས་ནས་དེ་ལ་བསམ་བློ་འདྲ་བོ་མང་པོ་ཅིག་བཏང་པ་ཡིན། ད་མཐའ་མའི་ཐག་གཅོད་འདྲ་བོ་དེ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ང་རང་ཚོ་རྒྱལ་དར་དེ་ག་ནས་ཡིན་ན་མཐོང་ཐུབ་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་ཡིན་ཙང་ཨ་ནི་ང་ཚོ་གུ་དོག་པའི་གི་ལམ་ལུགས་དེ་སྒང་ལ་འགྲོ་མེད་ཟེར་ཡ་དེ་རེད། དེ་ནས་ད་ཡིན་པ་ཡིན་ན་ཡང་རེ་རེ་ནས་ཞྭ་མོ་དང་སྟོད་ཐུང་དང་ལྷམ་གོག་དང་གོས་ཐུང་དང་དེ་ཚོ་རིམ་པས་བཞིན་དུ་ཆོག་དང་ཆོག་མ་ཆོག་གི་རྣམ་གཞག་དེ་བཤད་ག་འགྲོ་ན་སྤྱིར་བཏང་དེ་ཡང་རྣམ་གཞག་དེ་ཁག་པོ་འདྲ་ཅིག་འདུག་དེ་ཡིན་ཙང་ང་ཚོས་དེ་སྒང་ལ་ཁ་གསལ་པོ་གང་ཡང་བཀོད་མེད། གཅིག་ནས། གཉིས་ནས་ཡང་རིག་གཞུང་དང་ལམ་ལུགས་མ་འདྲ་བའི་ཐོག་ནས་དཔེར་ན་ང་ཚོ་བོད་པ་འདྲ་བོ་ཡིན་ན་ཞྭ་དང་ལྷམ་གཉིས་དེ་ཏོག་ཙམ་ཅིག་གཙང་བཙོག་འདྲ་བོ་དེ་ཞྭ་ཡག་ག་དང་ལྷམ་སྐྱོ་བ་འདྲ་བོ་བརྩི་ཡག་གི་ལུགས་སྲོལ་ཡོད་རེད་དེ། ཡང་རིག་གཞུང་གཞན་དག་གི་ཐོག་ནས་ཞྭ་དང་ལྷམ་གཉིས་ཀ་ལ་ཆེ་མཐོང་འདྲ་བོ་མ་སོང་ན་ཅིག་ཚད་འདྲ་བོ་ཅིག་དེ་ལ་ཅིག་ཞུ་ཞུ་ཅིག་དབྱེ་བ་ཕྱེ་གི་ཡོད་ཨ་ཡོད་ན་བསམ་སོང་། དེ་འདྲས་ཀྱི་འདུག་དེ་ཡིན་དུས་སྒང་ལ་ང་ཚོའི་ངོས་ནས་ཨ་ནི་གང་ལྟར་ད་ལྟ་དེ་ལ་མི་ཆོག་པ་རིགས་དེ་ཁ་གསལ་པོ་བཞག་བཞག་ཡོད། དེ་ནས་གཞན་པ་དེ་ཚོ་ཆོག་པའི་ཁོངས་ལ་བརྩི་ཡ་འདྲ་བོ་ཅིག་ཡིན་ཞུ་ཡ་ཡིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་དོན་ཚན་10་པ་དེའི་ནང་ལོགས་ལ་ད་ལྟ་དབུས་དང་ས་གནས་ཀྱི་ལས་ཁུངས་ཁག་དང་གཤམ་གསལ་གཞུང་འབྲེལ་མཛད་སྒོ་ཁག་བོད་ཀྱི་རྒྱལ་དར་ངེས་པར་དུ་སྒྲེང་འཛུགས་བྱེད་དགོས་ལབ་མཁན་ཅིག་དང་། ད་ལྟ་མཛད་སྒོ་ཁག་ཕལ་ཆེར་བཞི་ཟེར་གྱི་འདུག་ད་ཁ་ཤས་ལྔ་ཟེར་གྱི་འདུག་གལ་སྲིད་འདི་ཚོ་ལ་སྒྲེང་འཛུགས་མ་བྱས་པ་བྱུང་ཚེ་འདི་ལ་གལ་ཆེ་བ་ནས་ནུས་པ་ནས་གལ་ཡོད་རེད་པས། འདི་དྲི་བ་གཅིག་ཞུ་ཡ་ཡིན། དེ་ནས་དྲི་བ་གཞན་པ་གཅིག་ལ་ད་ལྟ་འདི་ཞིག་འདུག་མཛད་གཙོ་ལས་ཟུར་དང་ད་མི་གྲོངས་པ་ལ་སོགས་འདི་འདྲ་བྱུང་དུས་སྒང་ལ་མཛད་གཙོ་ལས་ཟུར་དང་དེ་ནས་མི་རིགས་དང་རྩ་དོན་འཐབ་རྩོད་ལ་མཛད་རྗེས་བླ་མེད་བཞག་པའི་མི་སྣ་སྐུ་གཤེགས་ཚེ་སྐུ་ཕུང་ལ་རྒྱལ་དར་འགེལ་ཆོག་ཟེར་གྱི་འདུག་དེའི་ནང་ལོགས་ལ་ང་རང་ཚོའི་བོད་གཞུང་བདེ་སྲུང་ལས་ཁུངས་ཀྱིས་ངོས་ལེན་བྱས་པའི་ཨ་ནི་ཨོ་སི་ཁྲུ་ལི་ཡ་ལ་བཏང་བཞག་ཡོད་ཆབ་སྲིད་བཙོན་པ་འདི་ཚོ་གི་སྐུ་ཕུང་ལ་འདི་གཡོག་ཆོག་གི་རེད་དམ་མ་རེད། བཀའ་འཁྲོལ་ཞུ་དགོས་ཀྱི་རེད་དམ་མ་རེད་ཟེར་དེ་ཞུ། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ཁོང་གི་དོན་ཚན་བརྒྱད་པའི་14་པ། བརྒྱད་པའི་14་པ་འདི་ང་ཚོ་དབུས་དང་ས་གནས་ཀྱི་ཨ་ནི་གཤམ་གསལ་ད་ཀ་པ་ཁ་པ་ག་པ་ང་པ་ཅ་པ་དེའི་སྐབས་སུ་རྒྱལ་དར་ངེས་པར་དུ་སྒྲེང་འཛུགས་བྱེད་དགོས་རེད་ཟེར་ནས་ང་ཚོ་དེ་བྲིས་ཡོད། དེ་བྲིས་དགོས་ཡ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ང་ཚོ་ཚོགས་ཆུང་ངོས་ནས་ལྟ་སྟངས་འདྲ་བོ་དེ་རྒྱལ་དར་ག་ཚོད་གཅེས་སྤྲས་བྱས་པ་ཡིན་ན་རྒྱལ་ཁབ་དེ་ལ་ཤ་ཞེན་ཡོད་པ་འདྲ་བོ་ཅིག་དང་། རྒྱལ་དར་དེ་རྒྱལ་ཁབ་དེ་གི་མཚོན་རྟགས་དང་ད་ད་གིན་གོང་དུ་ཞུས་པ་ནང་བཞིན་དེ་འདྲས་ཅིག་ཡིན་ཙང་། ང་ཚོ་མང་མཐའ་ས་དབུས་ས་གཉིས་ཀྱི་ངོས་ནས་དེ་འདྲའི་གི་གལ་ཆེན་པོའི་དུས་ཚོད་འདི་ལོ་གཅིག་གི་ནང་གི་དུས་ཚོད་འདི་ལྔ་དེ་ལ་ད་ངེས་པར་དུ་རྒྱལ་དར་དེ་སྒྲེང་འཛུགས་བྱེད་ཐུབ་དགོས་ཀྱི་འདུག་ལ། ད་འཛིན་སྐྱོང་བཀའ་ཤག་གིས་འདི་གཏན་འབེབས་བྱས་པ་ནས་བཟུང་སྟེ་དབུས་ས་ཡོངས་རྫོགས་ལ་དེ་དགོས་ཡག་གི་ང་ཚོ་ལམ་ལུགས་འདྲ་མ་སོང་ན་སྟོན་ཐུབ་དགོས་ཀྱི་འདུག་ཨ་ནི་ང་ཚོ་གི་རེ་བ་ལ་འདི་ཨ་ནི་མ་བྱས་ཉིན་གཅིག་མ་ཡོང་བ་རང་ལ་ད་ཁོ་འདི་གཏན་འབེབས་བྱས་པའི་ཉིན་མོ་བཟུང་སྟེ་ཚང་མས་ལག་བསྟར་བྱེད་ཡ་རང་གི་ཐོག་ལ་ཡིད་ཆེས་རང་གི་ཐོག་ནས་བཞག་བཞག་ཡོད། དེ་ནི་མ་འོངས་པ་དེ་མེད་པ་འགྲོ་དེ་འདྲས་བྱུང་བ་ཡིན་ན་ཡང་ང་ཚོ་སྐབས་དེ་ལ་བརྟེན་ནས་སྒྲིག་གཞི་བསྐྱར་བཅོས་བྱེད་ཆོག་གི་རེད་བསམ་བསམ་འགྲོ་གཅིག་ཡིན། དེ་ནས་གཉིས་པ་དེ་11་དེ་རོ་ལ། མ་རེད། གཉིས་པ་དེ། ད་ལྟ་ད་འདི་རེད། གཙོ་བོ་རྒྱལ་དར་ཤེད་ཕུབ་ལབ་ཡ་དེ་རོ། རྒྱལ་དར་སྐུ་ཕུང་ལ་འགེབས་པ་ལབ་ཡ་དེ། རྒྱལ་དར་སྐུ་ཕུང་ལ་འགེབས་པ་དེ་བཀའ་ཤག་ལ་བཀའ་འཁྲོལ་ཞུ་མི་དགོས་ཡ་དེ། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ་མ་གཏོགས། མཛད་གཙོ་ལས་ཟུར་རྣམ་པ་གི་སྐུ་ཕུང་ལ་ཁོ་རྒྱལ་དར་འགེབས་ཡ་ལ་བཀའ་ཤག་ལ་བཀའ་འཁྲོལ་ཞུ་དགོས་པ་དེ་ཐོབ་ཐང་དེ་ཡོད་རེད། དེ་ལས་གཞན་པའི་ད་གོང་དུ་ཞུས་པ་ནང་བཞིན་ཀ་དང་ཁ་ཚང་མ་ལོ་ལ་རྒྱལ་དར་སྐུ་ཕུང་འགེབས་ཡ་ལ་བཀའ་ཤག་ལ་ཨ་ནི་བཀའ་འཁྲོལ་ཞུ་དགོས་ཡ་དང་བཀའ་ཤག་བཀའ་འཁྲོལ་མེད་པའི་འགེབས་མི་ཆོག་ཡ། བཀའ་ཤག་གི་བཀའ་འཁྲོལ་གནང་བའི་སྐབས་སུ་ཡིན་པ་ཡིན་ན་ཡང་གོང་དུ་ཞུས་པ་ནང་བཞིན་གནད་དོན་དེ་འདྲའི་དེ་འདྲ་ལ་ངོས་འཛིན་བྱེད་དགོས་ཟེར་ཡ་དེ་ཡིན་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་གོ་སྐོན་གནང་བ་ཐུགས་རྗེ་ཆེ། མི་གི་ད་ལྟ་ཤོག་གྲངས་བཞི་པའི་སྒང་ལ་དར་ཤིང་གཅིག་ལ་རྒྱལ་དར་དང་ག་རེ་རྒྱལ་དར་མཉམ་དུ་རྒྱལ་དར་གཞན་ཟེར་ཞིག་འདུག་འདི་ལ་ཡ་དོགས་པ་ཅིག་ག་རེ་ཡོད་ལབ་པ་ཡིན་ན། ད་ཁོ་རང་རང་དེ་ཁ་ཚིག་གསལ་པོ་རེད་ཤག་ཡིན་པའི་ནས་ལ་ད་ལྟ་དེ་འདྲས་ཞིག་ཡོང་གི་འདུག་མན་ཇུ་ཊི་ལ་ལ་རྣམ་པ་ཚོ་ཕེབས་པ་ཡིན་ན། ཕ་གི་ལ་ཁོང་ཚོ་ཚོང་ཁང་ནང་ལ་དེ་འདྲས་བྱས་པ་རེད། མོ་ཊའི་སྒང་ལ་བཞག་ཡག་བཟོ་ཞིག་འདུག་ཟེར་ཤག་འདི་སྒང་ལ་རྒྱལ་དར་གཉིས་དེ་འདྲས་ཡོད་རྒྱུ་རེད། བོད་ཀྱི་རྒྱལ་དར་དང་རྒྱ་གར་རྒྱལ་དར། བོད་ཀྱི་རྒྱལ་དར་དང་ཨོ་སི་ཀྲི་ལི་ཡའི་རྒྱལ་དར་དེ་འདྲས་ཡོད་རེད། ད་དེ་ཚོའི་གནས་སྟངས་དེ་ག་རེ་ཆགས་ཀྱི་རེད་བས་ཟེར་དེ་ཅིག་ད་རྩ་བའི་གསལ་པོ་འདུག་དེ་ལས་དེ་གཉིས་མཉམ་དུ་ཡོད་རེད་བ། ཨ་ནི་ག་རེ་བྱས་ནས་དེའི་གནས་སྟངས་དེ་རང་འཇགས་བསྡད་ཆོག་བསམ་ངེས་ཤིག་ཡིན། ད་ཡིན་ན་ལས་དེའི་དྲི་བ་ཅིག་བྱས། དེ་ནས་ད་ལྟ་མི་གི་13ཅིག་འདུག་བ། དམ་བཅའ་འདེམས་བྱེད་ཅིག་ཟེར་དེ་ད་རྩ་བའི་དྲི་བ་མང་པོ་ཕུལ་སོང་། ཚོགས་གཙོ་མཆོག་གིས་དེ་ག་རེ་ཚོགས་ཆུང་གི་ཚོགས་གཙོ་མཆོག་གིས་ལན་གང་ཐུབ་ཐུབ་སྐྱོན་གནང་གི་འདུག་ཡིན་ནའི་ད་ཉན་ཉན་གྱི་ཏོག་ཙམ་འདང་གི་ཡོད་ས་མ་རེད། ཀླད་པའི་གནས་ཚད་དེ་ང་རེད། དེབ་ལྗང་ཁུ་མེད་མཁན་ཟེར་སྐད་ཆ་དེ་རེད། དེབ་ལྗང་ཁུ་མེད་མཁན་ཅིག་གིས་དེ་འདྲས་བྱས་པའི་ར་སྤྲོད་བྱུང་ན་འདི་མ་འོངས་པ་དེབ་ལྗང་ཁུ་རག་ཡ་ལོ་ལྔ་བཀག་གི་རེད་བས། རེད་བ། ད་ཁོ་དམ་བཅའ་དེ་ཚོ་ཐོབ་ན་འདུག་སེ་བྱེད་ག་རེད་ཆགས་ཀྱི་རེད་བ། དེའི་ནང་ལ་ལོ་18མ་འདབ་ཡོང་ཆོག་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཡ། དེ་གཅིག་བྱས། ག་རེ་ཟེར་ན་དཔེར་ན་ང་དེབ་ལྗང་ཁུ་དགོས་ཀྱི་ཡོད། ང་ལ་ཡ་ག་རེ་རྒྱབ་གཉེར་སྤྲད་རོགས་བྱེད་ལབ་པ་ཡིན་ན། དུས་ཚོད་དེ་འདྲས་ཅིག་ལ་ཁྱོད་ཀྱིས་དེ་འདྲས་ཅིག་བྱས་ཤག་ཁྱོད་རྒྱབ་གཉེར་ལོ་ལྔ་རག་གི་མ་རེད་ཟེར་ལབ་ཡ་གནས་སྟངས་ཅིག་ཡོང་ཆོག་གི་རེད་བས་མ་རེད་བས། དེ་གཅིག་གསལ་པོ་བཟོ་རོགས་བྱེད། ད་འདི་ཡིན་ན་ཐད་ཀར་བཀའ་ཤག་དང་འབྲེལ་བ་ཆགས་ཀྱི་ཡོད་རེད་བ། བཀའ་དྲུང་ནས་ཡིན། དེ་མིན་དམ་བཅའ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་ཟེར་ཡ་དེ་ཁྲིམས་ཞིབ་པ་ལ་མ་གཏོགས་མེད་འགྲོ་བསམ་པ་ཞིག་ཡོད། ད་དེ་ཁ་གསལ་པོ་ག་ཚོད་གསལ་ཡོད་ངས་མགོ་ཚོས་ཀྱི་མི་འདུག་མཐའ་མ་འདི་ད་ལྟ་མི་སྒེར་ལ་འདི་བྱེད་འདུག་ག་རེ། ཤོག་གྲངས་དྲུག་པའི་སྒང་གི་གཉིས་པ་དོན་རྒྱལ་དར་སྐུ་ཕུང་ལ་འགེབས་པ་ཟེར་དེ་རེད། ད་འདི་ཚད་འཛེམ་ས་མེད་པ་དེ་བཟོས་བཏང་པ་འདི་གིས་ད་གལ་སྲིད་དེ་ན་ཚད་འཛེམ་ས་བཟོས་ཡོད་པ་ཡིན་ན་ནི་ཡང་ཁོ་ཁ་གསལ་པོ་འགྲོ་ཞུ་བ་རེད། མེད་པ་བཟོས་ཚད་འཛེམ་ས་མེད་པ་བཟོས་དུས་ཚད་འཛེམ་ས་བཟོ་ཡས་ཀྱི་དགོངས་པ་འདྲ་བོ་དེ་བཞེས་མ་ཐུབ་པ་རེད་པས། ཡང་འདི་གཅིག་གཞན་དག་ཅིག་གི་སེམས་ཁུར་བསམ་པ་རེད་པས། ག་འདྲས་རེད་པས། ཐུགས་རྗེ་གནང་། ཚོགས་ཆུང་གི་ཚོགས་གཙོ་ཞི་བདེ་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ང་ཚོས་འདི་ནས་བོད་ཀྱི་རྒྱལ་དར་དེ་དར་ཤིང་གཅིག་གི་སྒང་ལ་བོད་ཀྱི་རྒྱལ་དར་གྱི་མཉམ་དུ་རྒྱལ་དར་གཞན་དང་ཨ་ནི་དར་ཆ་སྒྲེང་འཛུགས་མི་ཆོག་ཟེར་ཡ་འདི་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་བཀའ་འདྲི་ཅིག་གནང་ཡ་དེ་ངས་དེ་ལན་དེ་ད་ཁོང་གིས་འདི་གསུངས་དུས་ངས་དྲན་ཡོང་སོང་། རྒྱལ་དར་གྱི་མཉམ་དུ་ཁ་བཏགས་དེ་རྩ་ཉིད་ནས་ད་སྒྲེང་མི་ཆོག་པ་རེད། ད་གང་ལྟར་བོད་ཀྱི་རྒྱལ་དར་གྱི་མཉམ་དུ་འདུག་སེ་རྒྱལ་དར་དང་དར་ཆ་དང་དེ་རིགས་དེ་གཅིག་ལ་ཡ་སྒྲེང་མི་ཆོག་པ་དེ་བཀག་ཡ་དེ་ད་རང་གི་ཚིག་དེ་གིས་དེ་བཀག་ཡོད་པ་དེ་རྒྱལ་ཁབ་གཞན་དག་གིས་ན་དེ་ནན་པོ་བྱས་ནས་བཀག་ཤག་ཨ་ནི་དེ་ཡིན་དུས་གང་ལ་ང་ཚོ་འདི་ད་ག་རང་གི་བཀག་ཡོད་པ་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད། དེ་ནས་ད་ད་ལྟ་འདུག་སེ་རེད། ང་ཚོ་མདུན་ཅོག་དང་དེ་འདྲའི་སྒང་ལ་རྒྱལ་དར་གཉིས་འདུག་སེ་རྒྱལ་ཁབ་སོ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 ་རྒྱལ་དར་འདུག་སེ་བཞག་ཡ་ཅིག་འདུག་དེ་བཞག་ཡ་དེ་ང་ཚོ་འདི་ང་རང་ཚོ་འདི་དར་ཤིང་གཅིག་གི་རྩ་ལ་ཡོད་རེད། ཁོ་རང་ཚོ་འདི་དར་ཤིང་གཅིག་གི་རྩ་ལ་ཡོད་རེད། དེ་རྒྱལ་དར་དར་ཤིང་གཅིག་གི་རྩ་ལ་རྒྱལ་དར་གཉིས་ཡོད་པ་ལ་གོ་གི་མ་རེད། དེ་ཆོག་གི་རེད། ད་དེ་ལས་སྤྲོས་པའི་གི་ཡང་ང་ཚོ་ཞེ་པོ་ཅིག་མ་བཏང་འཛུལ་ག་འགྲོ་ན་ཡང་། ཁྱིམ་མཚེས་རྒྱལ་ཁབ་ཀྱི་རྒྱལ་དར་ལ་སྒྲིག་གཞི་མང་པོ་ཡོད་རེད། བྱས་ཙང་དེ་འདྲའི་གནས་སྟངས་ཐོག་ནས་ད་ཟླ་གམ་གཅིག་གི་ཐོག་ནས་ཡག་ས་རེད་བསམ་བསམ་འདྲ་ཅིག་ཡིན་ཞུ། དེ་གཅིག་བྱས། དེ་ནས་གཉིས་པ་དེ་ལ། ད་གདམ་བྱ་གདམ་བྱེད་འཕྲོག་ཡ་ཟེར་ཡ་དེ་རེད། ད་གདམ་བྱ་གདམ་བྱེད་འཕྲོག་ཚར་ཡི་རྗེས་ལ་ཨ་ནི་རང་བཙན་ལག་དེབ་འཕྲོག་དགོས་ཡ་གནས་སྟངས་དེ་འདྲ་མ་རེད། རང་བཙན་ལག་དེབ་དེ་བཅའ་ཁྲིམས་གཏན་ལ་ཕབ་བཞག་པའི་ང་ཚོ་བོད་ཀྱི་ཡུལ་མི་གཅིག་གི་འགན་དབང་ཡིན་པའི་སོང་ཙང་ཨ་ནི་ཁོ་རང་ལ་རང་བཙན་ལག་དེབ་འཕྲོག་ཡ་གི་ཐོབ་ཐང་དེ་ང་ཚོ་བཀའ་ཤག་ལ་ཕུལ་ཡོད་མ་རེད། དེ་ནི་ཁོང་གི་གདམ་བྱ་གདམ་བྱེད་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་མ་གཏོགས་ཡོད་མ་རེད་གསུངས་སོང་། ད་འདི་དགོངས་པ་ཁྱོན་ནས་མ་བཞེས་ཡ་རེད་མ་གཏོགས་ཉེ་ཆར་རང་གདམ་བྱ་གདམ་བྱེད་འཕྲོག་བཞག་རྒྱུ་ལྷན་ཁང་གཞན་དག་དེ་འདྲའི་བཏང་བཞག་རྒྱུ་གི་གསར་འགོད་མང་པོ་འགྲོ་ཡོད་རེད་བྱས་ནས་དེ་གཅིག་ཤོད་ཡིན། ཨ་ནི་ཕལ་ཆེར་དེ་མེད་འགྲོ། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་དྲི་བ་དེ་ལན་གསལ་པོ་བྱུང་མ་སོང་། ངས་དྲི་བ་ག་རེ་བཀོད་ན་འཕྲོག་ཡ་སྐད་ཆ་བཤད་ཡོད་མ་རེད། འདི་ནང་ལོགས་ལ་ག་རེ་ཞུས་ཡོད་ལབ་ཡིན་ན་མ་འོངས་པ་ལ་ལོ་18མ་ཟིན་མཁན་ཅིག་གིས་དེབ་ལྗང་ཁུ་རེ་བཟོ་དགོས་ཀྱི་ཡོད་པ་ཡིན་ན། ད་ལོ་14བྱེད་མཁན་སྤུ་གུ་ཅིག་ཕྱི་རྒྱལ་ལ་ལོ་14ཡན་སྟབས་ལས་ཀ་བྱེད་ཡ་འགོ་བཙུགས། མི་ཚེ་འགྲོ་སྟངས་བཟོ་ཡ་འགོ་བཙུགས་དགོས་རེད། དེ་ཚོའི་གནས་སྟངས་དེ་ཚོ་འགོ་བཙུགས་མདོག་ཁ་པོ་རེད་བ། དེ་འདྲས་ཅིག་ཨ་ནི་ང་དེབ་ལྗང་ཁུ་བཟོ་དགོས་ཡོད། རྒྱབ་གཉེར་སྤྲད་རོགས་བྱེད་དོན་གཅོད་ལས་ཁུངས་ལ་ལབ་པ་ཡིན་ན། ལོ་14ངས་དཔེ་མཚོན་རེད་ད། ཨ་ནི་སྤུ་གུ་དེ་ལ་སྐབས་གཅིག་ལ་ཨ་ནི་སུས་ཀྱིས་ལན་བྱས་ཡོད་ནའི་རེད། བཀའ་ཤག་གིས་ཧ་གོ་ཡོད་ནའི་རེད། ཨོ་ཁྱེད་རང་གི་གནས་སྟངས་དེ་འདྲས་ཅིག་བྱེད་འདུག་བ། གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་དགོས་ཀྱི་ཡོད་ན་ཨ་ནི་ལག་དེབ་ལྗང་ཁུའི་གནས་སྟངས་དེ་དེ་སླེབས་དགོས་རེད་བ། དེའི་སྐབས་ལ་ཁྱེད་རང་ལ་རྒྱབ་གཉེར་ལོ་ལྔ་རིང་ལ་རག་གི་མ་རེད་ཟེར་སྐད་ཆ་དེ་ཆགས་ཀྱི་རེད་པས་ཆགས་ཀྱི་མ་རེད་པས་དེ་རེད། ཚོགས་ཆུང་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། ད་གསལ་པོ་བྱུང་སོང་། དཔལ་ལྡན་ཚོགས་གཙོ་མཆོག་ཁོང་གིས་ལོ་14ཕྱིན་པ་ཅིག་གིས་ད་18མ་ཡིན་པ་14ནས་ལས་ཀ་བྱེད་ཀྱི་རེད་ཟེར། ད་གདམ་བྱ་གདམ་བྱེད་འཕྲོག་དགོས་ཡ་ལས་ཀ་དེ་འདྲ་བྱས་ན་18སྐབས་སུ་དེབ་ལྗང་ཁུ་ཟེར་ཡ་དེ་རེད། ང་ཚོ་སྤྱིར་བཏང་ཨ་ནི་སྒྲིག་འཛུགས་ལ་ལ་ཆུ་ཡིན་གཅིག་མིན་གཅིག་ལོ་18མ་ལོངས་བར་དུ་རང་བཙན་ལག་དེབ་བཟོ་མི་དགོས་དེ་འདྲ་མ་རེད། རང་བཙན་ལག་དེབ་དེ་སྔོན་ལ་བཟོ་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་གདམ་བྱ་གདམ་བྱེད་འཕྲོག་ལབ་ཡ་དེ་ད་ག་རང་འོས་བླུག་ཡ་གི་གདམ་བྱ་གདམ་བྱེད་འཕྲོག་ཡ་དེ་རེད་མ་གཏོགས། གདམ་བྱ་གདམ་བྱེད་འཕྲོག་ཚར་མཁན་གྱི་མི་གཅིག་ལ་རང་བཙན་ལག་དེབ་མེད་དགོས་ཡ་དེ་འདྲ་རྩ་བ་ཉིད་ནས་མ་རེད། རང་བཙན་ལག་དེབ་ཟེར་ཡ་དེ་ངས་ད་གིན་ནང་བཞིན་བཅའ་ཁྲིམས་རུ་གཏན་ལ་ཕབ་པའི་བཅའ་ཁྲིམས་རིན་པོ་ཆེ་གི་ཨ་ནི་ཡུལ་མིའི་འགན་དབང་གི་ནང་ལ་གསལ་བསྡད་པ་ཅིག་ཡིན་ཙང་དེ་ལ་འབྲེལ་བ་ཆགས་ཀྱི་ཡོད་པ་མ་རེད་ཞུ་ཡ་ཡིན། ཕྱག་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་སྤར་སེང་ཡིན།